བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལ་ཨོ་ཙི་ཉི་མ་མང་པོ་གེབ་ལེན་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་རེད་བ། ཨ་ནི་ཁྱེད་རང་ཚོ་ལ་ངས་ཀྱང་ད་ག་རེ་ལབ་ཡ་ལབ་ན། ད་ང་ཚོ་ག་ལབ་དགོས་རེད། Exile Voice ལབ་ནི་གཅིག་ཡོད་རེད། YouTube Exile Voice ལབ་ནི་ཡུ་ཊུབ་གཅིག་ཡོད་རེད། ད་ག་ནང་བཞིན་ Exile Voice གི་ང་ཚོ་གི་ཡང་ད་རའི་ཊིང་བི་ལོག་གཅིག་ཡོད་རེད། ཨ་ནི་འདི་ལ་ཁྱེད་རང་ཚོ་ཨ་ནི་ངས་ཁ་སང་སྔོན་མ་ནས་ཞུ་བ་ནང་བཞིན་རེད། འདི་ངའི་གཅིག་པོ་གི་མ་རེད། ད་ལས་ཀ་བྱེད་མཁན་འདི་རྒྱབ་ལོགས་ལས་ཀ་བྱེད་མཁན་ཁོ་རང་ཚོ་གཅིག་པོ་གི་མ་རེད། འདི་ང་རང་ཚོ་ཚང་མ་གི་རེད། ང་ཚོ་རྒྱལ་རབས་བྲིས་ཀྱི་ཡོད་དུས་སྒང་ལ་ང་རང་ཚོ་ཚང་མ་རྒྱལ་རབས་ནང་ལ་བཀོད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་རིང་ཁ་སང་མི་ཌི་ཡ་འདྲ་མ་འདྲ་ཡོད་དུས་སྒང་ལ་ཨ་ནི་མི་ཌི་ཡ་གི་ལས་ཀ་ཁོ་རང་ཚོ་གི་ང་རང་ཚོ་ཚང་མ་ལ་འདོད་པ་ཁེངས་ཀྱི་མི་འདུག་བ། ང་རང་ཚོ་འདོད་པ་ཁེངས་ཀྱི་མི་འདུག་བ། མི་ཌི་ཡ་གི་ལས་ཀ་བྱེད་རྒྱུ་དེ་ཚོ་ང་ཚོ་འདོད་པ་ཁེངས་ཀྱི་མི་འདུག་བ། དེ་ཡིན་ཙང་ཨ་ནི་ང་ཚོ་གི་འདུག Exile Voice ལབ་ནི་འདུག་བྱུང་བ་རེད། དེ་བྱུང་རྒྱུ་དེ་ཨ་ནི་དངོས་གནས་ཁ་རི་ཁ་ཐུག་དང་ཨ་ནི་ཡིན་པ་དང་ཨ་ནི་དེང་དུས་ཀྱི་མི་ང་ཚོ་དུས་རབས་21གི་མི་དེ་ཚོ་ང་ཚོ་གང་བྱུང་མང་བྱུང་ལ་ང་ཚོ་གི་བྱེད་བཅུག་མ་རེད་ད། ད་ང་ཚོ་འགྲིག་སོང་། ད་མང་དྲགས་སོང་། ད་ང་ཚོ་ད་ནི་གསུམ་པ་ང་རང་ཚོ་ཅར་ཇི་ལེན་གྱི་ཡིན། ཡིན་དང་མིན་བགྲོ་གླེང་བྱས་ནས་སྐད་ཆ་ག་རེ་ཡག་པོ་རེད་ག་རེ་ཡག་པོ་མ་རེད་ང་རང་ཚོ་བགྲོ་གླེང་བྱས་ནས་ང་རང་ཚོ་ཁས་ལེན་གྱི་ཡིན། ང་ཚོ་ཁས་ལེན་ཐུབ་ཡ་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་87ལ་ཕེབས་ཤག་ད་ག་ནང་བཞིན་ཨ་ནི་སོ་སོ་གི་ནང་གི་པ་ཕ་ཡིན་ན་རེད། ནང་གི་ཨ་མ་ཡིན་ན་རེད། སོ་སོ་བླ་མ་དགེ་རྒན་ཡིན་ན་རེད། སུ་ཡིན་ན་རེད། དེ་གང་ག་རྒྱལ་བ་རིན་པོ་ཆེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་87ལ་ཕེབས་དུས་སྒང་ལ་ང་ཚོ་ཚང་མ་ཛ་དྲག་སྒང་ལ་ཐུག་བསྡད་ཡོད་རེད་ད། འདི་བྱས་ནས་ང་ཚོ་གི་ཛ་དྲག་སྒང་ལ་ཐུག་རེད་ལབ་ནས་ལབ་པ་གཅིག་པུ་མ་ཟད་བྱས་ཨ་ནི་དངོས་གནས་ཀྱི་ཅར་ཇི་ལེན་དགོས་ཡ་སོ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 ་གི་རྐང་པ་ལ་ཧྲ་ཐག་ཐག་ལངས་ནས་ཨ་ནི་ཅར་ཇི་དེ་ལེན་དགོས་ཡ་དེ་གལ་ཆེན་པོ་ཅིག་ངས་མཐོང་གི་འདུག་འདི་ཡིན་ཙང་ང་ཚོ་རྒྱལ་རབས་ནང་ལ་ཚང་མ་ཚུད་དགོས་རེད་མ་གཏོགས་ཁྱོད་རང་ཚོ་ཁ་ཤས་ཅིག་གཅིག་པོ་རྒྱབ་ལོགས་ལྷག་གི་རེད་ད་ལབ་ཡ་ཡིན་ངས། འདི་བྱས་ནས་ཁྱོད་རང་ཚོ་བྲིས་མཁན་ཡོད་ན་བྲིས། བི་ལོག་ཡོད་རེད། Exile Voice ལབ་ནི་བི་ལོག་ཡོད་རེད། བི་ལོག་ཡི་གེ་བྲིས་མཁན་གྱིས་བྲིས། རྩོམ་མཁན་གྱིས་རྩོམ། རི་མོ་བྲིས་མཁན་གྱིས་རི་མོ་ནང་ལ་ཕབ་ནས་ཨར་ཊི་ནང་ལ་ཕབ་ནས་བླུག་བྱེད་ཡ་གི་དུས་ཚོད་དེ་ཤར་ཡོད་རེད་ད། ཁ་ཤས་བི་ཌི་ཡོ་ནང་ལ་བཤད་ཤེས་མཁན་དེ་ཚོ་གིས་བཤད། ཉན་ཤེས་མཁན་དེ་ཚོ་གིས་ཉན། ཤེར་བྱེད་ཐུབ་མཁན་གྱིས་ཤེར་བྱེད། དེ་འདྲས་བྱས་ནས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། འདི་ནི་ང་ཚོ་ལ་ཁེ་སྐུ་ཅིག་རག་གི་མ་རེད། ང་ཚོ་དུས་ཚོད་ཨེ་འདྲས་ཛ་དྲག་ཡིན་ཙང་ང་ཚོ་གི་དུས་ཚོད་བཏོན་ནས་ང་ཚོ་གི་འདི་འདྲས་ཅིག་བྱས་བཞག་དུས་སྒང་ལ་དངོས་གནས། འདི་ག་རེ་ཅེ་ནལ་འདྲ་བོ་དང་བི་ལོག་འདྲ་བོ་དང་བཙུགས་ནས་ང་ཚོ་གི་པེ་ཤ་བཟོས་ནས་ག་ཚོད་སླེབས་ཡོད་མ་རེད་ད་ཚེ་རེད། འདི་ལས་ང་ཚོ་གི་དུས་ཚོད་འདི་བཏང་ནས་ང་ཚོ་གི་ལས་ཀ་བྱས་ནས་དཀའ་ལས་ཅིག་རྒྱག་ཡོད་ན་ང་ཚོ་བཟོས་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་དེ་ལ་ཛ་དྲག་ཡིན་པའི་གི་དུས་ཚོད་འདི་གོ་བཏང་ནས་ཅིག་བགྲོ་གླེང་བྱེད་དགོས་བྱེད་དགོས་ལབ་ནས་ཨ་ནི་དངོས་གནས་ཡིན་པ་དེ་ཡིན་པ་ལ་ཨ་ནི་རྐྱེན་དང་ཀོ་སི་དང་ཀོན་ཌི་ཤན་དང་གང་ག་མ་བཏོན་ནས་སྐད་ཆ་བཤད་ཚར་དུས་སྒང་ལ་འདི་ཛ་དྲག་རེད་དོ་མི་འདུག་ཁྱོད་རང་ཚོ་བསམ་བློ་བཏང་དང་རོ། འདི་བྱས་ནས་དངོས་གནས་ཛ་དྲག་སྒང་ལ་བབས་ཤག་ད་ཁྱོད་རང་ཚོ་ཚང་མ་གི་མི་འདས་ཨ་ནི་ག་ལབ་དགོས་རེད། དངོས་གནས་འདི་ཛ་དྲག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཡིན་ནའི་ད་ཉན་དགོས་ས་ལ་ཉན། གང་བྱུང་མང་བྱུང་མ་བྱེད་པ་བྱས། གང་བྱུང་མང་བྱུང་བྱེད་མཁན་ཅིག་འདུག་ནས་འདི་ལ་བཀག་སྡོམ་བྱས། འདི་ལ་དྲི་བ་བསྐུལ་བྱས་དེ་གི་དུས་ཚོད་ཤར་ཡོད་རེད་ད། ད་ག་རེ་བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་རེད། ག་རེ་སྤྱི་འཐུས་ཡིན་ན་རེད། ཁོ་རང་ཚོ་གི་ལབ་རྐྱང་བྱས་ང་ཚོ་ཉན་རྐྱང་བྱས་མགོ་སྒུར་རྐྱང་བྱས་ཕྱིན་འགྲོ་ཡ་མ་རེད། བགྲོ་གླེང་བྱེད་དགོས་ས་ཞིག་འདུག་ན། བཀར་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་ག་རེ་ཟ་ང་ཚོ་ནང་ཆོས་ནང་ལ་ཡིན་པ་ཡིན་ནའི་དགོན་པ་ཁག་དེ་བ་ལ་ཡིན་ནའི་བཤད་པ་རྒྱག་གི་འདུག་བ། རྩོད་པ་རྒྱག་གི་འདུག་བ། འདི་འདྲ་བོ་བྱས་ནས་ང་ཚོ་སློབ་སྦྱོང་ཡིན་ནའི་སློབ་སྦྱོང་ཟེར་མཁན་དེ་ཕ་གི་དེབ་ནང་ལ་བཀོད་བཀོད་དེ་རྐྱང་རྐྱང་ཀློག་ནས་འགྲིག་གི་མི་འདུག་བ། ང་རང་ཚོའི་གི་བཙན་བྱོལ་གི་གཞུང་ལབ་ན་རེད། བཙན་བྱོལ་ནང་ལ་ཡོད་མཁན་མི་འདི་ཚོ་ལབ་ན་རེད། པ་ཕ་ཨ་མ་ངོས་ནས་ཕ་ཡུལ་གཡུག་ནས་ཡོང་པ་ཡིན་ནའི་རེད། ད་ང་རང་ཚོ་སོ་སོ་གི་སྒང་ལ་རྐང་པ་ལ་ལངས་ནས་ཧྲ་ཐག་ཐག་བྱེད་ཡ་དེ་ཤེས་ཀྱི་མེད་ན་སློབ་སྦྱོང་སྦྱང་ཡ། ཨ་ནི་ཕ་ག་ལ་བསླབ་ཡ། ཨ་ནི་སོ་སོ་གི་དེ་པ་ཕ་ཨ་མ་གཅིག་གི་མ་རེད་མ་གཏོགས་ཤ་ཁྲག་གཅིག་པ་རེད་བ། ཤ་ཁྲག་གཅིག་པ་ཡིན་དུས་སྒང་ལ་ཕར་ཚུར་སྐྱོར་ཡ་རོགས་པ་བྱེད་ཐུབ་ཡ་དེ་འདྲས་བྱེད་དགོས་རེད་ད། ད་ཉམ་ཐག་རྐྱང་རྐྱང་ཟེར་གྱི་ཡིན། ཉམ་ཐག་རྐྱང་རྐྱང་ཟ་གི་ཡིན་ལབ་ནས་དེ་འདྲས་བྱས་ན་ཨ་ནི་ག་རེ་ཡོང་གི་རེད་ལབ་ན་ང་ཚོ་གི་གཉའ་ཆག་འགྲོ་གི་རེད། ཧ་གོ་སོང་ཨ། སྤོབས་པ་ལབ་ཞིག་འདུག་ཨ། སྤོབས་པ་ལབ་དེ་ཡིན་གཅིག་མིན་གཅིག་སྡུག་ག་ཆགས་དགོས་ཡ་ཡོད་མ་རེད། སྤོབས་པ་ལབ་འདི་སྤོབས་པ་ཡག་པོ་ཞུ་དེ་འདྲས་ཡོད་རེད། ཡིན་ནའི་དེ་འདྲས་ཀྱི་སྤོབས་པ་དེ་ཉམས་འགྲོ་གི་ཡོད་རེད། ག་རེ་བྱས་ནས་ཉམས་འགྲོ། ང་ཚོ་རི་མཐོ་བོ་རི་རྒྱུད་ཡིན་ལབ་ཀྱི་ཡོད་རེད། ཕ་མ་བཟང་པོ་ཕྲུ་གུ་ཡིན། བྱུང་བ་ཐམས་ཅད་གཏེར་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་ད་ག་སེ་མི་གཞན་པ་གི་རེ་ཕིའུ་ཇི་དང་ང་ཚོ་འདྲ་གི་མ་རེད་ལབ་དེ་ལ་རྒྱུ་མཚན་ཡོད་རེད་ད། ག་རེ་བྱས་ནས་ལབ་ན་ང་ཚོ་གི་མི་ལ་སྡུག་རིང་ཡོད་རེད། ཧུར་བརྩོན་ཡོད་རེད། འབད་བརྩོན་ཡོད་རེད། འདི་ཡིན་ཙང་སྤོབས་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་སྤོབས་པ་དེ་ད་ག་རྫུན་མ་གི་སྤོབས་པ་དེ་འདྲ་མ་རེད། སྤོབས་པ་ངོ་མ་དེ་འདྲ། དངོས་གནས་ང་ཚོ་ཡིན་ད་ལབ་ཡ་ཅིག་ད་ལྟ་བར་དུ་རྒྱ་མི་གིས་ང་ཚོ་ལ་མནན་མ་ཐུབ་པའི་རྒྱུ་མཚན་ག་རེ་བྱས་ནས་རེད། ང་ཚོ་ལྟ་བ་གཅིག་ནང་བཞིན་བྱས་ནས་མཁྲེགས་པོ་བྱས་ནས་བསྡད་ཀྱི་ཡོད་རེད་བ། ཡིན་ནའི་འདི་ད་ལྟ་བ་མཁྲེགས་པོ་འདྲ་བོ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་གིས་གོ་དགོས་ཡ་གོ་ཚར་རེད། ང་ཚོ་ཡོད་རེད། བོད་པ་ཡ་ཟེར་མཁན་འདི་ཡོད་རེད་ལབ་ནས་ཧ་གོ་ཚར་རེད། ཡིན་ནའི་ཧ་གོ་ཚར་ནས་ད་དུང་ང་ཚོ་ནང་ལོགས་ལ་ནས་ང་རང་ཚོ་སྤུན་ཀྱག་ཁ་ཤས་ད་ཤ་ཁྲག་གཅིག་པ་མ་རེད་མ་གཏོགས་ཤ་ཁྲག་གཅིག་པ་ག་རེ་ཕ་མ་གཅིག་གི་མ་རེད་མ་གཏོགས་ཤ་ཁྲག་གཅིག་པ་གི་སྤུན་ཀྱག་མང་པོ་ཅིག་ཡོད་རེད་བ། ང་རང་ཚོ་ནང་ལོགས་ལ་དཀའ་ངལ་མྱངས་རྒྱུ་ག་ཚད་འདུག་མི་ལྟ་ཐུབ་ཀྱི་འདུག་གས། དངོས་གནས་ཁྱོད་རང་ཚོ་ལ་དྲི་བ་ཡིན་ད། ལྟ་ཐུབ་ཀྱི་འདུག་གས། ད་དེ་ཚོ་ལ་ཡ་ཟིན་ནས་བླང་དགོས་ན་བླང་། སྐྱོར་དགོས་ན་སྐྱོར། ཡིན་གཅིག་མིན་གཅིག་ཌོ་ནེ་ཤན་སྤྲད་དགོས་མ་རེད། ང་ཚོའི་གི་སྤྱི་ཚོགས་འདི་ཌོ་ནེ་ཤན་ཟ་ས་གཉིས་ཀྱི་འཕྲོ་བརླག་འགྲོ་རྒྱུ་རེད། ཌོ་ནེ་ཤན་དགོས་ཡ་མི་འདུག་ཁ་གི་བཤད་ནས་རོགས་པ་ཕན་ཐོགས་ཀྱི་འདུག་ལག་པ་གི་བྱས་ནས་རོགས་པ་ཕན་ཐོགས་ཀྱི་འདུག་གཟུགས་པོ་གི་སྐྱོར་ནས་ཕན་ཐོགས་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་འོ་དེ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ང་ཚོ་དུས་གཅིག་ལ་སླེབས་ཡོད་རེད་ད། འདི་ནང་བཞིན་གྱི་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་སྐུ་ལྷོད་ལྷོད་བཞུགས་གནང་ཨ། སེམས་ཁྲལ་རྩ་བ་ཉིད་ནས་མ་དགོས། We gonna take care of each other. ང་རང་ཚོ་ཕར་ཁ་ཚུར་ཁ་གཅིག་གཅིག་ལ་སྐྱོར་ནས་རོགས་པ་བྱས་ནས་འགྲོ་གི་ཡིན། ཁོ་རེ་སེམས་ཁྲལ་ཅི་ཡང་མ་གནང་ཨ། ལྷོད་ལྷོད་བྱས་ནས་བཞུགས་ཨ་ལབ་ཡ་གི་དུས་ཚོད་རེད་ད། རི་ཊ་ཡར་མེན་ཊི་ལབ་མཁན་ཅིག་ཡོད་རེད་ད། ཁྱོད་རང་ཚོ་ཚང་མ་རེད་བ། ཁ་སང་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་I stand with Dalai Lama, I stand for Dalai Lama ལབ་ནས་མང་པོ་ལབ་ཀྱི་འདུག་བ། ད་ལབ་ཚར་བ་རྗེས་ལ་སོ་སོ་གི་ཚིག་དེ་ཁ་ནས་མར་བཏོན་ཚར་བ་མི་གི་སོ་ཤལ་མི་ཌི་ཡ་ལ་བྲིས་དུས་སྒང་ལ་ཁྱོད་རང་ཚོ་གིས་བྲིས་པ་རེད་དེ། That means ཁྱོད་རང་ཚོ་སོ་སོ་ཕ་གི་ལ་ལངས་ནས་འདོན་པ་རེད་ད། ད་ཁྱོད་རང་ཚོ་ཁ་ནས་འདོན་རྒྱུ་དང་ཁྱོད་རང་ཚོ་སོ་སོ་ལངས་རྒྱུ་གི་ཚིག་ལ་ཟིན་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་ད། ངས་འོང་འདི་ལབ་ཀྱི་ཡོད། ཨ་ནི་མི་བརྟན་པོ་ཟེར་ན་འོང་དེ་འདྲ་ཅིག་རེད་མ་གཏོགས་མི་བརྟན་པོ་ཟེར་ནས་ག་རེ། གང་བྱུང་མང་བྱུང་བྱེད་ནི་དེ་འདྲ་བརྟན་པོ་མ་རེད་བ། འོང་འདི་གཅིག་ལབ་ཡིན། ད་འདི་དང་མཉམ་དུ་རེད་བ། དེ་ནས་ཕྱིན་ནས་འགོ་ཚུགས་ཀྱི་ཡིན། ད་ཁ་སང་ཏ་རིག་སྤྱི་ཟླ་4པའི་གི་ཏ་རིག་25ལ་ལྡི་ལི་གི་ལྡི་ལི་བསམ་ཡས་གླིང་གི་བོད་ཀྱི་བུད་མེད་ཚོགས་པ་ཁོ་རང་ཚོས་ཀྱི་ག་རེ་བྱེད་འདུག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་འདུག་བྱས་ནས་ཅིབ་གེསི་སྒང་ལ་སྐད་བཏང་ནས་ཨ་ནི་ཁོ་རང་ཚོ་གི་ལས་འགུལ་སྤེལ་འདུག་བ། དཔེ་བསམ་བློ་ཆུང་ཆུང་རེད་ལབ་ཡིན། ཡང་མིན་ན་ཁྱོད་རང་ཚོ་གིས་ང་ལ་མཐོང་ཆུང་བཏང་གི་ཡོད་རེད་བ། ང་ལབ་ན་ངས་བོད་པ་བུ་མོ་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད་ད། ངས་བོད་པ་བུ་མོ་རེ་པི་རི་ཛེན་ཊི་བྱེད་དུས་སྒང་ལ་ཡང་མིན་ན་ཁྱོད་རང་ཚོ་གིས་ང་ལ་མཐོང་ཆུང་བཏང་གི་ཡོད་རེད། མཐོང་ཆུང་བཏང་བ་ཡིན་ན་ཡ་ཡ། ཡིན་པ་ཆ། ཡིན་པ་ཆ། ཁྱོད་རང་ཚོ་ལྟ་གི་བྱེད་ཨ། ངས་ག་རེ་བྱེད་ཀྱི་འདུག་ལྟ་གི་བྱེད་ཨ། དེ་དུས་སྒང་ལ་ཁྱོད་རང་ཚོ་ཨ་ཁ་ལབ་དེ་ལས་ཀ་དེ་མ་བྱེད་ཨ་ལབ་ཡིན་གཅིག་རེད་བ། འདི་དང་མཉམ་དུ་ཁྱོད་རང་ཚོ་གི་བྱེད་སྟངས་འདི་ཁྱོད་རང་ཚོ་གི་ག་རེ་བྱེད་ཀྱི་ཡོད་རེད་ཧ་གོ་གི་ཡོད་པས། ཁྱོད་རང་ཚོ་ལྡི་ལི་མ་ཇི་ནུ་ཀ་ཊི་ལ་ནང་ལོགས་ལ་སྒྲུང་ག་ཚོད་ཆགས་ཡོད་ཨ། ཁྱོད་རང་ཚོ་ལྡི་ལི་མ་ཇི་ནུ་ཀ་ཊི་ལ་ནང་ལ་བོད་པ་བུ་མོ་ག་ཚོད་ཐུབ་ཚོད་བཏང་ཡོད། བོད་པ་བུ་མོ་ག་ཚོད་འཕྲོ་བརླག་ཕྱིན་སོང་། བོད་པ་བུ་ག་ཚོད་འཕྲོ་བརླག་ཕྱིན་སོང་། ངས་བོད་པ་བུ་མོ་གི་སྐད་ཆ་གཅིག་པུ་བཤད་ཀྱི་ཡོད་མ་རེད་ད། ངས་བོད་དང་བོད་མི་རིགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་མི་རིགས་འཕྲོ་བརླག་ག་ཚོད་འགྲོ་སོང་མ་ཇི་ནུ་ཀ་ཊི་ལ་ལ། དངོས་གནས་བྱས་ན་མ་ཇི་ནུ་ཀ་ཊི་ལ་ལབ་ཡ་དེ་ག་རེ་རེད་ཨ། མ་ཇི་ནུ་ཀ་ཊི་ལ་ལབ་ཡ་དེ། རྒྱ་གར་གཞུང་གིས་བོད་གཞུང་ལ་སྤྲད་རྒྱུ་གི་ས་ཆ་ཅིག་རེད་ད། ཧ་གོ་སོང་གི་ཧ་གོ་གི་ཡོད་ན། ས་ཆ་འདི་ལ་ཁྱོད་ཚོ་གིས་མེ་ནི་པུ་ལེཊ་བྱེད་ཨེགས་པི་ལོ་ཊི་བྱེད་ག་རེ་བྱས་མེད། ང་2022གི་ཌི་སེམ་བར་ལ། 10་ཌི་སེམ་བར་ལ་ངེད་ཀྱི་ཕ་གི་ལ་ཨི་ཝེན་ཅིག་ཨ་ཊེན་ཌི་བྱས་ཡིན། འདི་ཨི་ཝེན་འདི་ནང་ལ་མ་ཇི་ནུ་ཀ་ཊི་ལ་གི་ཨ་ད་ག་རེ་ག་ལབ་ཀྱི་རེད་འདི་ལ། མ་ཇི་ནུ་ཀ་ཊི་ལ་གི་ཧེཌ་མེན་ལ་ག་ལབ་ཀྱི་རེད་བོད་སྐད་ནི། I'm sorry. Somebody help me. ག་ལབ་ཀྱི་རེད་ད་འདི་ལ། མ་ཇི་ནུ་ཀ་ཊི་ལ་གི་ཧེཌ་མེན་འདི། མ་ཇི་ནུ་ཀ་ཊི་ལ་གི་ཧེཌ་མེན་ཅིག་ཡོད་ད་གང་ལྟར་མ་ད། ཁོ་རང་གི་སྒང་ནས་ཁ་ཚ་བོ་ནས་ལེགས་ཆ་ག་རེ་གནང་སོང་ལབ་ན། མ་ཇི་ནུ་ཀ་ཊི་ལ་འདི་ཡར་རུ་ཡར་ཡར་འགྲོ་དགོས་ཡ་རེད་དེ་སྡུག་རུ་སྡུག་རུ་འགྲོ་གི་འདུག་སྔོན་མ་ཆང་བཙོང་ཡ་ལ་སྐད་གྲགས་ཡོད་རེད། ད་དེ་ནས་ཆང་བཙོང་ཡ་མེད་པ་བཟོས་པ་རེད། ད་དེ་རིང་ཁ་སང་མ་སཱཇ་པར་ལར་དང་དེ་འདྲ་ཕྱེ་གི་ཡོད་རེད་ལབ་སོང་ཨ། ཁྱོད་རང་ཚོ་ཁ་ཤས་ལ་རི་ཀོར་ཌིང་ཡོད་ཀྱི་རེད། ང་ཡིན་ནའི་རྩད་གཅོད་བཏང་གི་ཡིན། རི་ཀོར་ཌིང་དེ་རྩད་གཅོད་བཏང་ནས་ང་ཨེག་ཛལ་ཝོ་ཡིས་ནང་ལ་ང་ཨབ་ལོཌ་བྱེད་ཀྱི་ཡིན། ཌེཊ་དང་མཉམ་དུ། འདི་2022གི་10་ཌི་སེམ་བར་ལ་རེད། དེ་འདྲས་བྱས་ནས་ཁོ་རང་གི་ཁ་ཚ་བོ་ནས་ཡར་མར་ལབ་སོང་། སྔོན་མ་མ་ཇི་ནུ་ཀ་ཊི་ལ་འདི་ཨ་ནི་ག་རེ་ཟ་ཆང་ཁང་གི་སྒང་ལ་དཔེ་སྐད་གྲགས་ཡོད་རེད། རེད་བདེན་པ་རེད། ང་དྲན་གྱི་འདུག་ག་པར་འགྲོ་ན་ཆང་དྲི་མ་ཁ་གི་རེད། འདི་རིག་ཤ་ཝ་ལ་བཏང་མཁན་དེ་ཚོ་གང་ག་རྒྱ་བོད་ལ་ཐེ་ཐུགས་རྗེ་ཆེ། འདི་རིག་ཤ་ཝ་ལ་དེ་ཚོ་གང་ག་དེ་ལ་ཨ་རག་བཏུང་གི་རེད། ག་ཚབ་ཅིག་ལ་བར་སྐབས་ཅིག་ལ་རྒྱ་གར་གཞུང་པད་ཀོ་ར་ཉོབ་ནས། ག་རེ་ཟ་འདི་མ་ཇི་ནུ་ཀ་ཊི་ལ་གི་བོད་པ་དེ་ཚོ་ལ་དཀའ་ལས་ཁག་པོ་བཟོ་གི་ཡས་ཅིག་ལབ་པ་རེད། དེ་འདྲས་ཆང་རྐྱང་རྐྱང་བཙོང་གི་འདུག་པུ་ལིས་མང་པོ་སླེབས་ཀྱི་འདུག་ལབ་ནས་རྙོག་དྲ་ཅིག་བྱུང་པ་རེད། དེ་དུས་སྒང་ལ་དེ་འདྲས་ཀྱི་སྒང་ལ་རྒྱ་དཔོན་ལགས་ཀྱིས་སྐད་ཆ་ཅིག་གསུང་དུས་སྒང་ལ་སྐད་ཆ་ཡག་པོ་ཞེ་པོ་གསུངས་སོང་། ངས་བསམ་སོང་། ཝའོ། མ་ཇི་ནུ་ཀ་ཊི་ལ་ལ་རྒྱ་དཔོན་ལགས་འདི་འདྲས་ཡག་པོ་ཞིག་འདུག་ཨ། 2022གི་10་ཌི་སེམ་བར་ལབ་ཀྱི་ཡོད། དེ་འདྲའི་རྒྱ་དཔོན་ལགས་ཡག་པོ་ཞིག་འདུག་ཨ། དངོས་གནས་རྒྱ་དཔོན་ལགས་ཀྱི་བསམ་བློ་བཏང་སྟངས་འདི་འདྲའི་ཡག་པོ་ཞིག་འདུག་ཨ་ལབ་ནས། ག་རེ་བྱས་ལབ་ན་རྒྱ་དཔོན་ལགས་ཀྱིས་མཐོང་གི་ཡོད་ཀྱི་རེད་བ། ང་འདྲ་པོ་ཅིག་ནས་ལོ་རྒྱབ་བཞག་གི་བཞག་གི་དཀྱིལ་མ་ལ་ལྡི་ལི་ལ་འགྲོ་རེད་བ། ལྡི་ལི་ལ་ག་དུས་ནས་ཅེན་ཇེས་མཐོང་གི་འདུག་ཅེན་ཇེས་ག་རེ་མཐོང་གི་འདུག་ལབ་ན། དངོས་གནས་བྱས་ན་རེད་བ། ལྡི་ལི་གི་མ་ཇནུ་ཀ་ཊི་ལབ་དེ་ག་རེ་རེད་ལབ་ན་རེད་བ། རེ་ཕུ་ཇི་ཀེམ་རེད། རེ་ཕུ་ཇི་ཀེམ་འདི་སྔོན་མ་ཆང་ཨ་རག་བཙོང་ས་ཅིག་བྱས། རྡོ་རིང་ངན་རྫས་གང་ག་ཆགས་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་དེ་ཚོ་སུ་ཡིན་ནའི་ག་བ་ག་ས་ནས་ཊེ་རེ་ཝེལ་བྱེད་དུས་སྒང་ལ་མ་ཇནུ་ཀ་ཊི་ལ་ནི་རང་འགྲོ་གི་ཡོད་རེད། འགྲོ་ཡ་དེ་ག་རེ་བྱས་ནས་རེད་ལབ་ན། གཅིག་ནི་ང་རང་ཚོ་བོད་པ་བསྡད་ས་རེད། བཙོག་པ་རྙོག་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་པ་བསྡད་ས་རེད། བོད་པ་ལ་སྦྱར་ན་བསམ་ནས། བོད་པ་དང་བོད་པ་མཉམ་པོ་ཐུག་འཕྲད་བྱུང་ན། དེ་ལ་འགྲོ་ན་ང་རང་ཚོ་བོད་པ་ས་ཆ་གཞན་པ་ནས་སླེབས་རྒྱུ་བོད་པ་དེ་ཚོས་ཐུག་གི་རེད། སྐད་ཆ་ཡོང་གི་རེད། ཨ་ནི་ང་རང་ཚོ་འདུག་བྱས་ནས་ཨ་ནི་ཀ་ནེག་ཤན་བྱེད་ས་འདྲ་བོ། Connect the dot ལབ་ཀྱི་འདུག་ཨ། འོ་དེ་འདྲའི་ཀ་ནེག་ཤན་བྱེད་ས་འདྲ་བོ་ཅིག་རེད། ལྡི་ལི་ལབ་ན་དཔེ་རྩ་ཆེན་པོ་རེད། ད་ལྡི་ལི་ལབ་དེ་སི་ཊི་ཆེ་ཤོས་ཅིག་རེད། འདི་སྒང་ལ་འཛམ་བུ་གླིང་རྒྱ་གར་ཕྱོགས་ག་བ་ག་ས་ནས་ཡོང་ནས་འཛོམས་ས་དེ་ལྡི་ལི་ཆགས་ཡོད་རེད། ད་ལྡི་ལི་དེ་ཆང་ཨ་རག་བཙོང་ས་ནས་བྱས་ནས་ཚར་ནས་གང་འཚམ་ཅིག་ལ་ག་རེ་ཆགས་པ་རེད། ད་ཡིན་རྒྱུ་དེ་རེ་ཕུ་ཇི་ཀེམ་ལབ་ཡོད་རེད་དེ། དཔེ་དཀྲོག་གཏམ་གང་འཚམ་ཅིག་ལ་ག་རེ་ལབ་རེད། སེ་ཀེན་སིང་ག་པོར་རེད། ཧོང་ཀོང་རེད། རེད། ཁྱེད་རང་ཚོ་གི་དཔེ་རྫིག་པོ་བཟོས་བཞག་ཡོད་རེད། དཔེ་འདྲ་ཆགས་པོ་བཟོས་བཞག་རེད། འགྲིག་གི་ཡོད་རེད། ད་མིག་གིས་མིག་ལ་ཟུག་བཅུག་རྒྱུ་ཡོད་མ་རེད། ད་ཁྱེད་རང་ཚོ་ཧ་གོ་གི་ཡོད་ན། རེ་ཕུ་ཇི་ཀེམ་རེད་བ། རེ་ཕུ་ཇི་ཀེམ་ནང་བཞིན་བསྡད་དགོས་རེད། དངོས་གནས་བྱས་ན། ཡིན་ནའི་ད་འགྲིག་གི་ཡོད་རེད། ཁྱེད་རང་ཚོ་ལ་རྒྱུ་ཡོད་རེད། ཁྱེད་རང་ཚོ་གི་རྒྱུ་དཔལ་འབྱོར་བཏང་ནས་ཁྱེད་རང་ཚོ་གི་རྫིག་པོ་ཞེ་པོ་བཟོས་པ་རེད། འགྲིག་གི་ཡོད་རེད། ད་འདི་ནང་ལོགས་ལ་ཡག་པོ་བྱས་ན་འགྲིག་གི་རེད་བ། ཡོད་མ་རེད། ཌྲག་སི་ཡོད་རེད། སྨད་འཚོང་ཡོད་རེད། རྡོ་རིང་ངན་རྫས་ཚང་མ་ཡོད་རེད། མ་ནི་ལོན་ཌི་རིང་ཡོད་རེད། པོ་ལི་ཊིག་སི་ཡོད་རེད། དཔེ་ངོ་ཚ་ཡ་རེད་མ་རེད། ཁྱོད་རང་ཚོས་བསམ་བློ་བཏང་ད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་བྱུང་མགྱོགས་ཀྱི་གཞིས་ཆགས་ཅིག་རེད་དེ། ཁྱོད་རང་ཚོ་གི་བཙོག་རིང་ངན་རྫས་རྡོ་རིང་ངན་རྫས་ག་ཚོད་བྱེད་ཀྱི་མེད། དེ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད། ད་ངས་འདི་ནས་མ་ལྡི་ལི་གི་མི་དེ་ཚོ་ལ་ངས་སྐད་ཆ་བཤད་ཀྱི་ཡོད་ད་དེ། ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ཁྱོད་རང་ཚོས་ཀྱི་རྒྱ་དཔོན་ལགས་ཀྱི་2022་10་ཌི་སེམ་བར་ལ་མར་ཁ་ཚ་བོ་ནས་མར་གསུངས་སོང་ཨ། ང་ཕ་གི་རང་ལ་ཡོད། ང་ལ་པུ་རུབ་ཡོད་ད། ང་ཡང་ད་བི་ཌི་ཡོ་རྩད་གཅོད་བཏང་ཡ་རེད་མ་གཏོགས་ངེད་ཀྱི་བི་ཌི་ཡོ་དེ་ཚོ་གང་ག་ཤུད་ཕྱིན། དཔེ་ཡག་པོ་གསུངས་སོང་རྒྱ་དཔོན་ལགས་ཀྱིས། ཨོ། ད་དེ་རིང་ཁ་སང་མ་སཱཇ་པར་ལར་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ཧེར་པར་ལར་བྱེད་རེད། སེན་མོ་ནེལ་པར་ལར་བྱེད་རེད། ག་རེ་བྱེད་རེད། འགྲིག་གི་ཡོད་རེད། ཧེལ་ཐི་གི་དོན་དག་ལ་རེད། འགྲིག་གི་ཡོད་རེད། ཁ་ཤས་ཀྱིས་སོ་སོ་ལྟོ་གོས་དོན་དག་ལ་རེད། འགྲིག་གི་ཡོད་རེད། ད་མ་སཱཇ་པར་ལར་འགྲོ་བ་ལབ་ན་ལེན་པོ་འདུག་གས། ད་རྒྱ་དཔོན་ལགས་ཀྱིས་ག་རེ་གསུངས་སོང་ལབ་ན། ནང་ཆོས་བསླབ་ཡ་དང་། ཨ་ནི་ནང་ཆོས་ཀྱི་མེ་ཌི་ཊེ་ཤན་བསླབ་ཡ་དང་དེ་འདྲ་བཟོས་ན་ཡག་པོ་ག་འདྲས་མི་འདུག་ཨེས། མོ་གོ་ད་སེང་ཤན་མ་རག་མ་རག་ནས་ཕ་གི་ལ་སུའི་མིང་པུལ་འདྲ་བོ་བཟོས། ཀེ་ཧྥེ་ཊེ་རི་ཡ་རྫིག་པོ་དེ་འདྲ་བཟོས། མ་གི་མ་ཇུ་ནུ་ཀ་ཊི་ལགས་ཀྱི་རྒྱབ་ཕྱོགས་ལ་ལྟ་ད། ཁྱེད་རང་ཚོ་རྒྱབ་ལོགས་ཕྱོགས་ལ་ལྟ་ད། ག་འདྲས་འདུག་ཀེ་ཧྥེ་ཊེ་རི་ཡ་གཅིག་ལས་གཅིག་རྫིག་ག་ཚོང་ཁང་ནང་ཟ་ཁང་དང་འདི་ཚོ་ལ་མི་འདི་ཚོ་གྲངས་ཀ་བརྒྱབ་པ་ཡིན་ན། ང་སྔོན་མ་ཝེ་ཊར་བྱེད་མྱོང་ད། ང་ཝེ་ཊར་ཡང་བྱེད་མྱོང་། ཨེ་ཀའུན་ཊི་ནང་ལ་བསྡད་མྱོང་། ངས་འདུག་རྩིས་རྒྱག་དུས་སྒང་ལ་འདི་འདྲའི་པེ་ཤ་འདི་འདྲའི་མི་ཟ་ཡ་བཏུང་ཡ་ཅིག་སླེབས་ནས་འདི་འདྲའི་པེ་ཤ་ཅིག་ད་ཐོན་གྱི་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་འདི་རྒྱ་གར་གྱི་ཁྲིམས་ལ་བསྡད་མཁན་མི་འདི་ཚོ་ར་ལྐུགས་པ་མ་རེད་ད། ཁོང་ཚོ་ཡིན་ནའི་ཚོད་དཔག་རྒྱག་ཤེས་ཀྱི་རེད་ད། འདུག་ལྟ་ནི། ཕར་ཟུར་ལ་ལྟ་ནི་ལེབ་ངོ་ཤེས་ཀྱི་རེད་ད། ཚོད་དཔག་རྒྱག་ཤེས་ཀྱི་རེད་ད། མི་འདི་ག་ཟིག་ཡོང་གི་འདུག་ཉི་མ་ལ་མི་འདི་ག་ཟིག་ཡོང་གི་འདུག་མི་འདི་འདྲའི་འདྲ་བོ་ཅིག་ཡོང་གི་འདུག་ཁ་ལག་འདི་འདྲའི་འདྲ་བོ་ཅིག་བཙོང་གི་འདུག་ཡོང་འབབ་འདི་འདྲའི་འདྲ་བོ་ཅིག་འདུག་དེ་ཡིན་ན་ཡང་ཁོང་ཚོ་གི་མེན་ཊེ་ནེན་སི་ཁང་པ་འདི་འདྲ་རྫིག་པོ། དེ་འདྲའི་གི་བྱེད་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་འདུག་བས་ལབ་ཅིག་ཁོ་རང་ཚོ་གི་ཚོད་དཔག་ཅིག་རྒྱག་གི་རེད་ད། དེ་བྱས་ནས་be like a refugee if you are refugee. ངས་རེ་ཕུ་ཇི་རེད་ལབ་དུས་སྒང་ལ་ཁྱོད་རང་གཉའ་ཆག་དགོས་རེད། སྤྲང་པོ་ནང་བཞིན་བསྡད་དགོས་རེད་ལབ་ངས་ལབ་ཀྱི་ཡོད་མ་རེད་ད། ཁྱོད་རང་རེ་ཕུ་ཇི་ནང་བཞིན་བསྡད་དགོས་རེད་ལབ་དུས་སྒང་ལ་ཁྱོད་རང་མིང་ཡར་འཛེག་རྒྱུ་ཡོད་མ་རེད། ཁྱོད་རང་ཚོ་སྡུག་རིང་ངན་རྫས་བཙོག་རིང་ངན་རྫས་གང་ག་བྱེད་ཀྱི་ཡོད་བ། མ་ནི་ལོན་ཌི་རིང་དང་གང་ག་བྱེད་ཀྱི་ཡོད་བ། མ་ཇུ་ནུ་ཀ་ཊི་ལ་ལ། འོ་འདི་བྱེད་ཉན་གྱི་ཡོད་མ་རེད། གུ་ཨ་ངག་དབང་བརྩོན་འགྲུས། I'm not interested right now. Don't join me. འོ་འདི་འདྲའི་བྱེད་དུས་སྒང་ལ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད། ཁྱོད་རང་ཚོ་སོ་སོ་ག་བ་ནོར་གྱི་འདུག་འགྲིག་གི་ཡོད་རེད། ཁྱོད་རང་ཚོ་གི་ལྟོ་གོས་དོན་དག་ལ་རེད། ཡིན་ན་ཡང་ཁྲིམས་དང་འགལ་རྒྱུ་ཡོད་མ་རེད་ད། ཁྲིམས་དང་འགལ་བའི་ལས་ཀ་རྐྱང་རྐྱང་རེད་ད། མ་ཇུ་ནུ་ཀ་ཊི་ལ་ལ་ཧ་གོ་གི་ཡོད་བ། ཁྲིམས་དང་འགལ་བའི། ད་ལྟ་བུ་མོའི་ཚོགས་པ་དང་ད་གུ་ཨ་ང་ད་ལས་ཡིན་ད་འདི་སྒང་ལ། ཁྱེད་རང་ཚོ་ཁ་ཤས་ཅིག་གིས་རོ། བུད་མེད་ཚོགས་པ། གཞོན་ནུ་ཚོགས་པ། གཅིག་གཅིག་ཚོགས་པ། གཉིས་གཉིས་ཚོགས་པ་ལབ་ནས་ལངས་ནས་རོ། ཁྱེད་རང་ཚོ་འདྲ་མ་འདྲ་བྱེད་ཀྱི་རེད་ལབ་ན་ང་ཚོ་དེང་དུས་ཀྱི་སྤུ་གུ་དེ་ཚོ་ང་ཚོ་ཉན་གྱི་ཁོ་རང་མ་རེད། ཁྱེད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནས་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་འཁྲུག་གི་འདུག་སེམས་ཁམས་འཕྲོད་བསྟེན་ལ་གནོད་ཀྱི་འདུག་འདི་ག་གཅིག་པུ་ཚད་ཀྱི་མ་རེད། ཡག་སྡུག་ངོ་ཤེས་ཀྱི་མི་འདུག་འདི་ག་གཅིག་པུ་མ་རེད། མི་གི་འགྲམ་ལ་ཁ་གྲག་དགོས་དུས་སྒང་ལ་ཁ་གྲག་ལོས་ཀྱི་མི་འདུག་སྐད་ཆ་དོན་ངོ་མ་འདི་བཤད་ཕོད་ཀྱི་མི་འདུག་ང་ལ་རྒྱུ་མཚན་དྲང་ཡ་ལ་རྒྱུ་མཚན་དེ་པེ་ཇི་དེ་རྒྱུ་མཚན་དྲང་ཡ་ལ་འདི་ག་རྒྱུ་མཚན་ཡོད། ཧ་གོ་གི་ཡོད་བ། བུད་མེད་ཚོགས་པ། ལྡི་ལི་གི་བསམ་ཡས་གླིང་། བུད་མེད་ཚོགས་པ་ཚོ་ངས་ཁྱེད་རང་ཚོ་ལ་དྲང་དགོས་དེ། ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་ང་ཚོ་ཌི་སི་པོའིན་ཊི་ཆགས་ཀྱི་འདུག་ཌིས་ཀ་རེཇ་ཆགས་ཀྱི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ལ་ངས་ཁ་སང་དེ་ལ་ཨོག་ཊོ་བར་ཏ་རིག་7ལ་ངས་ཀྱི་སྐད་འབོད་བརྒྱབ་ནས་ཁོ་བུ་མོ་ལྡི་ལིའི་ནང་ལོགས་ལ་བུ་མོ་མང་པོ་འཕྲོ་བརླག་བཏང་མཁན། བུ་མོ་དེ་ཚོ་ལུང་པ་ག་བ་ག་ས་ནས་ཕ་མ་གི་བློས་བཀལ་ནས་བཏང་གི་ཡོད་རེད། བུ་མོ་དེ་ཚོ་ཡིན་ནའི་ཡག་པོ་ཅིག་བྱེད་ཀྱི་ཡིན། ང་རང་ཚོ་སོ་སོ་རྐང་པ་ལ་ལངས་པ་མ་ཟད་ང་ཚོ་ད་འདི་ཡག་པོ་བྱུང་སོང་ན་ང་རང་ཚོ་གི་མི་རིགས་ལ་ཕན་པ་བྱེད་ཀྱི་ཡིན། ང་རང་ཚོ་གི་བོད་གཞུང་ལ་ལས་འགུལ་ཅིག་སྤེལ་གྱི་ཡིན་ལབ་ནས་སེམས་ཤུགས་བྱས་ནས་ཡོང་མཁན་དེ་ཚོ་གང་ག་ལོག་ལ། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཕྲོ་བརླག་བཏང་གི་ཡོད་རེད། ད་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་གི་ཡོད་རེད། འདི་འདྲའི་འདྲ་བོ་མི་ཅིག་ཁྱོད་རང་ཚོ་གི་ཅིབ་གེསི་ཊི་ལ་སྐད་བཏང་ན་ངོ་ཚ་ཡ་རེད་མ་རེད་ཨ། ལྡི་ལི་བསམ་ཡས་གླིང་གི་བུད་མེད་ཚོགས་པ་ལབ་ཀྱི་ཡོད་ད། ཁྱོད་རང་ཚོ་བུད་མེད་ཚོགས་པ་གི་མིང་ཅིག་འཁྱེར་ནས་བུད་མེད་ལ་སྡུག་ཅག་བྱེད་མཁན་ཅིག་ལ་ཁྱོད་རང་ཚོ་གི་འདི་འདྲ་བྱས་ནས་སྐད་བཏང་ནས་ད་ཀེསི་དེ་སོལ་བ་ཆགས་ཡོད་མ་རེད་ད། ཁྱོད་རང་ཚོ་ག་རེ་དྲན་སོང་། ཁྱོད་རང་ཚོ་གི་ཨ་ལས་དང་པོ་མ་གོ་བ་ད་ཁྱོན་ནས་མ་རེད། འཛམ་བུ་གླིང་གི་གོ་ཡོད་རེད། ཁྱོད་རང་ཚོ་མ་གོ་བ་ཡོང་ཁོ་ར་སྲིད་ཀྱི་མ་རེད། འོ་འདི་ཡིན་དུས་གང་ལ་ཁྱོད་རང་ཚོ་ང་ལ་ཁ་གཅིག་གྲག་མི་གོ་བ་ལ་ཁྱོད་རང་ཚོ་འདི་འདྲའི་སྐད་ཆ་ཚབས་ཆེན་པོ་ཅིག་བྱེད་དགོས་དེ་ཁྱོད་རང་ཚོ་ངོ་ཚ་མ་སོང་བས་ལབ་ནས་ངས་འོ་འདི་གཅིག་ལབ་ཡིན། འདི་ག་གཅིག་པོ་ཚད་ཀྱི་མ་རེད། དབུས་བུད་མེད་ཚོགས་པ་གི་ང་ལ་ཡི་གེ་ཡོད་ད། ཛི་རོ་ཊོ་ལེ་རན་སི་ཡིན་ལབ་ནས། འདི་ལབ་ཚར་བའི་རྗེས་ལ་དབུས་བུད་མེད་ཚོགས་པ་གི་གཅིག་ལབ། ཁྱོད་རང་ཚོ་གི་ས་གནས་ལྡི་ལི་གི་གཅིག་བྱེད་བྱེད་ན་འདི་ཁྱོད་རང་ཚོ་ནང་ལོགས་ལ་པོ་ལི་ཊིག་སི་ཆགས་ཀྱི་ཡོད་རེད་ད། འདི་ང་ཚོ་ནད་འཁྱོག་གི་མི་འདུག་ད་ལབ་ཡིན་གཅིག་ར། འདི་ག་གཅིག་པོ་ཚད་ཀྱི་མ་རེད། ང་ལ་བོད་གཞུང་རྩ་ནས་ཛི་རོ་ཊོ་ལེ་རན་སི་ཡིན་ལབ་ནས་ཡི་གེ་ཡོད་ད། ཁྱོད་རང་ཚོ་སེམས་པ་ལ་ངས་གལ་ཆེ་ཐུབ་ཀྱི་མ་རེད་བསམ་ན་ངས་བྱེད་ཀྱི་རེད་ད། ངས་གི་ད་ལན་འདི་ངས་བཙུགས་ཀྱི་ཕྱིན་བཞག་གི་མ་རེད། ད་ལན་འདི་ངས་སྐྱེལ་དགོས་ས་ལ་ཏག་ཏག་སྐྱེལ་གྱི་རེད། ད་ང་ལ་ག་ཚོད་ཀྱི་ཉན་གྱི་ཡོད་ན་ཡོད། རྗེས་ལ་ག་ཚོད་ཀྱི་ཉན་གྱི་ཡོད་ན་ཡོད། ངས་ཁྱོད་རང་ཚོ་ཚང་མ་ལ་ལབ་ཀྱི་ཡོད། ཁྱོད་རང་ཚོ་སུ་དང་སུ་ཡིན་ནའི་མི་འདས། མི་དེ་ཚོ་གིས་ལབ་ཀྱི་འདུག་བ། ཆུ་སྐྱིད་ཁྱོད་རང་བེད་སྤྱོད་ནང་ཚུད་ཀྱི་འདུག་བེད་སྤྱོད་ནང་ཚུད་ཀྱི་འདུག་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། ངས་ཁ་སང་ལབ་སོང་བ། ང་ཨ་མ་གཅིག་གི་ངོས་ནས་སྐད་ཆ་བཤད་ཀྱི་ཡོད་ལབ་སོང་བ། ཨ་མ་དེ་རོ་ཨ། བརྟན་པོ་མ་བསྡད་ན་རོ་ཨ། གང་བྱུང་མང་བྱུང་ཆགས་ཀྱི་རེད། ང་འོ་དེ་འདྲས་ཆགས་ཀྱི་མ་རེད། ཧ་གོ་སོང་བ། འདི་ཡིན་ཙང་། ངས་ཀྱི་ཨ་མ་གི་ངོ་ཅིག་འཁྱེར་ཚར་དུས་སྒང་ལ་ངས་ལས་ཀ་འདྲ་མ་འདྲ་ལས་ཀྱི་མ་རེད། ངས་ང་རང་གི་མ་འོངས་པ་གི་སོན་རྩ་གི་ཆེད་དུ་ངས་ག་རེ་ཡིན་ནའི་བྱེད་ཀྱི་རེད། ངས་ད་ལྟ་ཡིན་ནའི་ང་རང་གི་སྤུན་ཀྱག་ག་རེ་ཟ་ཅོ་ཅོ་བའི་ནི་ཨ་ཅག་ཅོ་ཅོ་བའི་གང་ག་ལོག་གི་དོན་དག་ལ་ངས་ག་རེ་ཡིན་ནའི་ངས་བྱེད་ཐུབ་ཀྱི་རེད། ཧ་གོ་སོང་བ། འདི་བྱས་ནས་ཁྱོད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། ཡིད་ཆེས་100%བྱས་ནས་ལྟ་ད། ཁྱོད་རང་ལྟ་ད་དང་པོ། རེད་བ། ད་ལན་འདི་ངས་ལབ་སོང་བ། ཁ་སང་རྒྱལ་རབས་བྲིས་ཀྱི་ཡོད་ལབ་དུས་སྒང་ལ་རྒྱལ་རབས་ནང་ལ་ཚུད་ཐུབ་པ་བྱེད་ཨ། མ་གཏོགས་ཁྱོད་རང་ཚོ་གཅིག་པོ་མ་རྒྱབ་ལ་ལྷག་གི་རེད་ད་ལབ་ཡིན། ཁྱོད་རང་ཚོ་སོ་སོ་གི་བི་ལོག་བྲིས་ན་བྲིས། ཁྱོད་རང་ཚོ་གི་བི་ཌི་ཡོ་བཟོ་ན་བཟོ། ཁྱོད་རང་ཚོ་གི་མིང་བཀོད་ཕ་གིའི་ནང་ལ་བཅུག་རྐྱང་བྱེད་ཡ་ཡིན། བཅུག་རྐྱང་བྱེད་ཡ་རེད། ཧ་གོ་སོང་བ། མ་གི་པེ་ཇི་ངེད་ཀྱི་ཕེ་སི་བུག་གི་ནང་ལོགས་ལ་བ་ལ་བི་ལོག་ཡིན་ན་བི་ལོག་འདི་རེད། ཨ་ནི་དེ་ལ་བྲིས། རི་མོ་བྲིས། ཡི་གེ་བྲིས། རྩོམ་པ་བྲིས། གང་བྱུང་ག་རེ་བྲིས་ཀྱི་ན་བྲིས་ལབ་ངས་བླུགས་ཡོད་རེད། ད་ག་ནང་བཞིན་གྱི་བི་ཌི་ཡོ་བཟོ་གི་ན་བི་ཌི་ཡོ་བཟོ་ད། ངས་རེ་རེ་གཉིས་གཉིས་ལ་ངེད་ཀྱི་ཕ་ག་ལ་རྩད་གཅོད་བཏང་ནས་ཁྱོད་རང་ཚོ་ལ་ཕེ་སི་བུག་ནང་ལོགས་ལ་རྩད་གཅོད་བཏང་ལ་འགྲོ་ན་སྟོང་ཕྲག་མང་པོ་འདུག་ག་བ་རྩད་གཅོད་བཏང་དགོས་རེད། རྩད་གཅོད་ཐེབས་ཀྱི་མི་འདུག་མཚམས་མཚམས་ཚུར་སྒང་ལ་ཨ་ཅག་འདི་བླུགས་ད་ལབ་ནས་ལབ་ད་རོ། ང་ཚོས་ཡང་གང་བྱུང་མང་བྱུང་བླུག་གི་མ་རེད་ད། ངས་དྲང་པོ་བཤད་དགོས་རོ། བླུག་གི་ཡིན་ལབ་དུས་སྒང་ལ་གང་བྱུང་མང་བྱུང་ཚང་མ་བླུག་གི་མ་རེད་ད། ག་རེ་ལབ་ན་ང་ཚོ་ལ་ལའིཀ་སི་དགོས་ཡ་དང་བིའུ་སི་དགོས་ཡ་དང་ཨ་ནི་འདི་གད་སྙིགས་སྤུངས་ས་མ་རེད། ང་ཚོ་གི་སྤྱི་ཚོགས་ལ་ཕན་ཡ་དང་སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་སློབ་སྦྱོང་དང་དེ་འདྲའི་གི་ཀེ་ཊི་གོ་རི་དང་ཨ་ནི་མི་ལ་གོ་བརྡ་སྤེལ་ཡ་དང་དེ་འདྲའི་ཡིན་པ་ཡིན་ན་ང་ཚོ་ཡིན་དང་ཡིན་ང་ཚོ་བླུག་གི་རེད། ཨེག་ཛའིལ་ཝོའི་སི་ནང་ལ་ཧ་གོ་སོང་བ། འོ་འདི་ལ་ཡིན། འདི་བྱས་ནས་ཚུར་འབྲེལ་བ་བྱེད་རོགས་བྱེད། ཕ་ག་ལ་འབྲེལ་བ་བྱེད་སོང་ན་རོ། ཁྱེད་རང་ཚོ་གི་པོ་སི་དེ་རྙིང་པ་ཆགས་རོགས་བྱེད་དུས་སྒང་ལ་ཨ་ནི་གཞི་ནས་ང་ཚོ་ལ་འབྱོར་ཡོང་གི་འདུག་སྐོར་ར་མང་པོ་ཅིག་རྒྱབ་དུས་སྒང་ལ་ང་ཚོ་ལ་བསྙབ་ཀྱི་མི་འདུག་འདི་ཡིན་ཙང་ཚུར་འབྲེལ་བ་བྱེད་རོགས་གྱིས་ལབ་ནས་ལབ་ཡིན། འོ་འདི་ཅིག་ད་བུད་མེད་ཚོགས་པ་ཁྱེད་རང་ཚོ་ལ་ངས་ལབ་དགོས་ན་རོ། ཁྱེད་རང་ཚོ་རོ། བསམ་བློ་ཡག་པོ་བཏང་ད། ལྡི་ལི་གི་ག་རེ་ཟ་བསམ་ཡས་གླིང་བུད་མེད་ཚོགས་པ་ཁྱོད་རང་ཚོ་རོ། བསམ་བློ་ཡག་པོ་བཏང་ད། ཁྱོད་རང་ཚོ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲྭ་ཆས་གྱོན་མཁན་ཅིག་རེད། ཁ་ཅིག་རྒྱལ་བ་རིན་པོ་ཆེ་གི་བའི་རལ་ཆགས་དུས་སྒང་ལ་ཁྱོད་རང་ཚོ་ལྡི་ལི་ལ་མི་ག་ཚོད་ངུ་ཡིན་པས། ཕོ་གསར་མོ་གསར་རྨོ་ཏོ་ག་ཚོད་ག་ཚོད་ངུ་ཡིན་པས། རྨོ་མོ་དེ་ཚོ་ག་ཚོད་ངུ་ཡིན་པས། དེ་ངུ་ཡ་དེ་ཁྱོད་རང་ཚོ་ལྟ་ཐུབ་སོང་བས། ཧ་ཅང་ཆགས་ཀྱི་འདུག་བས་ཁྱོད་ཚོ་ལ། ཆགས་ཀྱི་མི་འདུག་བ། དེ་མི་གི་མཛུབ་གུ་བཙུགས་སོང་བ། སུ་ལ་མཛུབ་གུ་བཙུགས་རེད། ང་ཚོ་གི་ཕ་ལབ་ན་རེད། མ་ལབ་ན་རེད། ང་ཚོ་གི་དགེ་རྒན་ལབ་ན་རེད། བླ་མ་ལབ་ན་རེད། གང་ག་ཚང་མ་ནང་ནས་ཡར་སྒང་ལ་ཡོད་མཁན་དེ་ལ་ང་ཚོ་མཛུབ་གུ་བཙུགས་སོང་བ། མི་ག་ཚོད་ངུ་སོང་། མི་ག་ཚོད་བློ་ཕམ་སོང་། ཁྱོད་རང་ཚོ་འདི་འཇུས་ས་རེད་བས། ཁྱོད་རང་ཚོ་ལ་འཇུས་གི་མ་རེད་ད། འོ་འདིའི་བསམ་བློ་བཏང་ནས་ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་འདི་སྒང་ལ་བཞག་ཡ་རེད་དམ་མི་འདུག་ཁྱོད་རང་ཚོ་མ་འོངས་པ་ལ་ཡག་པོ་བྱེད་མ་གཏོགས། ངས་ཀྱི་ཁྱོད་རང་ཚོ་རྩ་ལ་སོ་ཤ་ལིསི་བཏང་མ་ཐུབ་པ་མ་རེད་ད། སེག་ཤུ་ཨལ་ཨ་སོལ་སྒང་ལ་སོ་ཤ་ལིསི་བཏང་མ་ཐུབ་པ་མ་རེད་ད། ངས་ག་རེ་ལབ་དགོས་ལབ་ན་ཁ་སང་ཉི་མ་དང་པོ་ནས་ངས་ལབ་བསྡད་ཡོད། ང་རང་ཚོ་བོད་པའི་ནང་ལོགས་ལ་རེད། གང་བྱུང་བྱུང་ལ་གོ་བརྡ་འཕྲོད་ནས་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕུད་ཐུབ་ན། ནང་གི་སྐད་ཆ་དེ་ནང་ལ་བསྡད་ན། ཁ་གི་ན་ཚ་དེ་ཁ་ནང་ལ་གསོས་ན་བསམ་ནས་ངས་ཀྱི་སྡུག་རིང་བྱས་ཡིན་མ་གཏོགས། ཁྱོད་རང་ཚོ་གི་སེམས་པ་ལ་སྤྱོད་པ་འདི་འདྲའི་འདྲ་བོ་ཅིག་བྱས་ནས་ང་ཚོ་ལ་ཞེད་སྣང་བསྐུལ་ཐུབ་ཀྱི་རེད། བདེན་པ་བཤད་མཁན་དེ་ཚོ་ལ་ཁ་བཀག་ཐུབ་ཀྱི་རེད། ཁ་བསུབ་ཐུབ་ཀྱི་རེད། ཨ་ནི་བརྙས་བཅོས་བཤད་ཐུབ་ཀྱི་རེད། བརྙས་བཅོས་འགྲོ་གི་རེད་བསམ་ན་འགྲོ་གི་རེད་པས། ལྟ་དང་ཁྱོད་རང་ང་ལ་ཨ། འགྲོ་གི་རེད་པས་འགྲོ་གི་མ་རེད། ཁྱོད་རང་ཚོ་ལྟ་ཨ་ལེ། བཞག་གི་མ་རེད། ད་ངས་བཞག་གི་མ་རེད། འོ་འདི་གཅིག་ལ་ཡིན་ར། འདི་ནས་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་འོངས་པ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་གི་སྒང་ལ་ཁྱོད་རང་ཚོ་ཡིན་ནའི་རྒྱལ་རབས་ནང་ཐོན་གྱི་ཡོད་རེད། ད་ངས་ཀྱི་ངས་འདི་གང་ག་Exile Voice ནང་ལ་ངས་བཀོད་ཀྱི་རེད། རྒྱལ་རབས་ནང་ལ་ངས་བཀོད་ཀྱི་རེད། ང་རང་ཚོ་བཙན་བྱོལ་གཞུང་ནང་ལོགས་ལ་ག་རེ་ག་རེ་བྱུང་བ། སུ་སུ་གིས་ག་རེ་བྱས་པ་གང་ག་བཀོད་ཀྱི་རེད། ཁྱོད་རང་ཚོ་རྒྱལ་རབས་ནང་ཐོན་གྱི་ཡོད་རེད་ད། འོ་འདི་ལ་འདི་སྒང་ལ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་གཅིག་གི་political career ཡར་བཀྱག་ཡ་དང་། ཁོ་དང་ཁོ་དང་འབྲེལ་བ་ཡོད་མཁན་གྱི་political career ཡར་བཀྱག་ཡ་ཆེད་དུ་ཁྱོད་རང་ཚོ་གི་ལས་ཀ་སྡུག་ཅག་འདི་འདྲ་ཅིག་བྱེད་ཀྱི་ཡོད་ན། ཁྱོད་རང་ཚོའི་རྒྱལ་རབས་ནང་ཚུད་ཀྱི་ཡོད་རེད་ད། ངས་འོ་འདི་ལབ་ཡིན། འོ་འདི་གཅིག་བྱེད་རོགས། དེ་ནས་ཁྱོད་རང་མ་འོངས་པ་ལ་ག་འདྲས་ལན་རྒྱག་གི་ཡིན་པས། མ་འོངས་པ་ལ་ཕར་བཞག་སྟེ་ཁྱོད་རང་ནང་ནང་ལོགས་ལ་ག་འདྲས་ལན་རྒྱག་གི་ཡིན་པས། ནང་ནང་ལོགས་ལ་སྤུ་གུ་དེ་ཚོ་ལ་ག་འདྲས་ལན་རྒྱག་གི་ཡིན་པས། སྤུ་གུ་དེ་ཚོ་ལ་ཕར་བཞག་སྟེ་ཁྱོད་རང་སོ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 ་ལ་ཤེལ་སྒོ་ནང་ལ་ལྟ་ནས་ལན་ག་འདྲས་རྒྱག་གི་ཡིན་པས། ངས་འདི་དྲི་བ་བཀོད་ཀྱི་ཡོད་ད། ཁྱོད་རང་ཚོ་གི་བྱེད་སྟངས་ཀྱི་ཆེད་ནས་ང་ཚོ་སྤུ་གུ། ང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལ་confuse བཟོ་གི་འདུག Politics ཆབ་སྲིད་དང་ཆོས་དང་སོ་སོ་གི་རྐུབ་བཀྱག་དང་བྱམས་བརྩེ་དང་ཡག་སྡུག་དང་power དང་values དང་integrity, dignity, respect, disrespect, socialism, groupism, gang up ཁྱོད་ཚོ་བྱེད་སྟངས་དེ་gang up རེད་ད། འོ་འདི་ཚོ་ཨ་ནི་མི་ལ་བརྙས་བཅོས་བཤད། underestimating བྱེད། ཞེད་སྣང་བསྐུལ། harass བྱེད། ཨ་ནི་overact བྱེད། མཐོང་ཆུང་བཏང་། འདི་ཚོ་གང་ག་བྱས་ནས་ཁྱོད་རང་ཚོ་གི་རེ་བ་ཆབ་སྲིད་འཁྲབ་ཀྱི་ཡོད་རེད། བཞག་གི་མེད་ད་ལེ། སྐར་མ་གཅིག་གོ་ཨ། བཞག་གི་མེད་ད། འོ་འདི་གའི་ཚང་མ་ང་ཚོ་བཞག་གི་མ་རེད་ད། བསམ་བློ་ཡག་པོ་བཏང་ཨ་རོ། འདི་ཡིན་ཙང་ཁྱོད་རང་ཚོ་སོ་སོ་གི་selfish སོ་སོ་གི་དོན་དག་ཁ་ཤས་ཅིག་སྒྲུབ་ཡ་ཆེད་དུ་རོ། ཁྱོད་རང་ཚོ་དམངས་གཡང་ལ་གཡུག་ཆོག་གི་མེད་ད། We will check on you. ངས་ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་NGO ཁ་ཤས་ཅིག་ལ་གཅིག་པོ་ལབ་གི་མེད་ད། ངས་བོད་གཞུང་བཀའ་ཤག་ལ་ངས་ལབ་གི་ཡོད། ཧ་གོ་སོང་ཨ། ཁྱོད་ཚོ་ཁ་ཤས་ཅིག་གིས་ང་ལ་ཁ་འཛིང་ལབ་གི་འདུག་ཨ། ཁྱོད་སྤེན་པ་ཚེ་རིང་གི་བཏང་རྒྱུ་གུ་རི་ཡ་རེད་ལབ་གི་འདུག་ཨ། ང་སྤེན་པ་ཚེ་རིང་གི་བཏང་རྒྱུ་གུ་རི་ཡ་མེད་ད། ང་ད་གཉིད་སད་ཡོད་ད། ངས་ད་འདོད་ཡིན་ནའི་ང་རང་གི་མ་འོངས་པའི་གི་གཞོན་སྐྱེས་དང་ང་རང་ཚོ་གི་སྤུན་སྤུན་ཀྱག་དང་ཚང་མ་ལ་ངས་གཉིད་སྤྲོ་གི་རེད་ད། ཧ་གོ་སོང་ཨ། ངེད་ཀྱི་presence གིས་ཁྱོད་རང་ཚོ་ཚང་མ་ལ་གཉིད་སྤྲོ་གི་རེད། འདི་ནང་བཞིན་གྱི་ཁྱོད་རང་ཚོ་སུ་དང་སུ་མང་པོ་ཡིན་ནའི་ཁྱོད་རང་ཚོ་ལ་ཐར་པ་ཅི་ཡང་མེད་ད། ངས་འོང་འདི་ཡི་གཅིག་ལ་རེད་བ། ད་འདི་ནང་ནས་ད་ཁྱོད་རང་ཚོ་ལ་ངས་reason ག་འདྲས་མང་པོ་སྤྲད་དོ། ང་ཚོ་younger generation སྤུ་གུ་འདི་ཚོ་མི་འདས་ང་རང་ཚོ་གི་སྤྱི་ཚོགས་ནང་ལ་མཉམ་ཞུགས་བྱེད་མི་དགོས་ཡ་གི་རྒྱུ་མཚན། ཐག་རིང་པོ་བསྡད་དགོས་ཡ་གི་རྒྱུ་མཚན་ཁྱོད་རང་ཚོ་ཡིན། ང་ཚོ་གི་community ནང་ལོགས་ལ་problem བཟོ་ཡ་མེད་རྒྱུ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་འདི་གང་ག་འགོ་བཙུགས་མཁན་ཁྱོད་རང་ཚོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་གི་སེམས་ཁམས་འཕྲོད་བསྟེན་སྐྱིད་པོ་མེད་མཁན་བཞག་མཁན་དེ་ཚོ་ཁྱོད་རང་ཚོ་ཡིན། འདི་ནང་བཞིན་ང་རང་ཚོ་གི་མི་གི་སེམས་པ་གཏིང་ནང་ལོགས་ལ་ན་ཚ་ཡོད་རྒྱུ་ཁ་ནས་ལབ་མ་ཕོད་མཁན་ལབ་མ་དྲག་མཁན་ན་ཚ་ཡོད་ནས་སྦས་ནས་སྦས་ནས་སྦས་ནས་ཨ་ནི་འཐོར་ས་དེ་ཚོ་ཨ་ནི་ཁ་ཤས་སྨྱོ་ཚུགས་ཚུགས་འདྲ་བོ་བྱས། ཁ་ཤས་སྨད་འཚོང་ཆགས། ཁ་ཤས་ཆང་ཨ་རག་བཏུང་། ཁ་ཤས་རབ་གསལ་ཆགས། ཁ་ཤས་drugs ཟ་མཁན་ཆགས། ཨེ་འདྲ་ཆགས་དགོས་ཀྱི་རྒྱུ་མཚན་ཁྱོད་རང་ཚོ་ཡིན་ད། ཁྱོད་རང་ཚོ་གི་ཨོ་ཀ་ག་རེ་ཧ་གོ་གི་ཡོད་པས། ཡང་མིན་ན་རྩམ་པ་བཙོང་གི་རེད། ཡང་མིན་ན་ཤ་བག་ལེབ་བཙོང་གི་རེད། ཡང་མིན་ན་ཨ་ལུ་མོག་མོག་བཙོང་གི་རེད། ཨ་ལུ་བཙོང་གི་རེད། བག་ལེབ་བཙོང་གི་རེད། འདི་རེད་བ། ཁྱོད་རང་ཚོ་བུད་མེད་ཚོགས་པ་ལབ་ན་འདི་འདྲ་བྱེད་ཡ་རེད་པས། ངོ་ཚ་གི་མི་འདུག་པས། ཁྱོད་ཚོ་བུད་མེད་ཚོགས་པ་ལབ་ན་ཚོགས་པ་སྒང་ལ་ལངས་ཡིན་ལབ་ནས་དངོས་གནས་བྱས་ན་ལམ་སྟོན་བྱེད་དགོས་ཀྱི་ཡོད་རེད། བུ་མོ་ཟེར་ན་སྐྱེ་དམན་བུ་མོ་ཟེར་ན་བོད་པའི་གི་སྐྱེ་དམན་བུ་མོ་ཟེར་ན་ཡག་སྡུག་ག་འདྲས་ཅིག་ཡོད་རེད། མིག་དཔེ་སྟོན་དགོས་ཡ་རེད། ཁྱོད་ཚོ་ཨ་ལུ་མོག་མོག་བཙོང་ནས་བསྡད་ཀྱི་ཡོད་པ། ངོ་ཚ་ཡ་མེད་རྒྱུ་ཁྱོད་རང་ཚོ། ད་ལྟ་ང་ཚོ་ཁྱོད་རང་ཚོ་ལ་རླུང་ལངས་དགོས་ཡ་གི་རྒྱུ་མཚན་ང་རང་ཚོ་གི་སྤུན་ཀྱག་ཕོ་གསར་ཡིན་ན་རེད། མོ་གསར་ཡིན་ན་རེད། ཁོ་རང་ཚོ་གི་བདེན་པ་བཤད་ཐུབ་ཀྱི་ཡོད་མ་རེད། ང་ཚོ་ཁྱོད་རང་ལ་རླུང་ལངས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ཁྱོད་རང་ཚོ་གི་སོ་སོ་གི་ནོར་འཁྲུལ་བྱེད་རྒྱུ་དེ་ཚོ་ལ་བྱེ་མ་བཀབ་ཡ་ཆེད་དུ་ཨ་ནི་ད་འདོད་confidence ཚ་ཉག་ཁ་པོ་ཁ་འཛིན་རང་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ལབ་པ་རེད། ད་འདོད་ཁྱོད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྡིངས་ཆ་སྒང་ལ་ཡ་chief guest ལ་སྐད་བཏང་ནས་འདི་འདྲའི་འདྲ་བོ་confidence གི་བྱས་ནས་ཁྱོད་རང་ཚོ་གི་ང་ཚོ་ལ་ཁ་བསུབ་ཀྱི་འདུག་ཨ། འདི་ང་ཚོ་ངོས་ལེན་མེད་ད། དེ་ང་ཚོ་ཁྱོད་རང་ཚོ་ལ་ཅར་བྱེད་ཀྱི་རེད། ད་ཁྱོད་རང་ཚོ་བོད་གཞུང་གི་འོག་ལ་ཡོད་ན་ཡོད། NGO ཡིན་ན་ཡིན། ཧང་ཅེ་སང་གི་མི་འདུག་བས། འཛམ་བུ་གླིང་འདི་གི་སྦུག་ལ་བསྡད་ཀྱི་ཡོད་རེད་བ། བསྡད་ཚར་བ་རྗེས་ལ་ར་ཁྱོད་ཚོ་ལ་ང་ཚོ་མེ་ཊར་བྱེད་ཀྱི་མི་འདུག་ན། ང་ཚོ་ལ་ཁྱོད་ཚོ་མེ་ཊར་བྱེད་ཀྱི་མི་འདུག་དགོས་ཡ་མི་འདུག་སྒོ་རྒྱབ་བཞག་གི་ཡིན། ཧ་གོ་སོང་བ། བཙུགས་ཀྱི་བསྡད་ན་བསྡད་མ་གཏོགས་བཙུགས་ཀྱི་མ་བསྡད་ན་སྒོ་རྒྱབ་ཀྱི་ཡིན་ད། སྒོ་རྒྱབ་ཐུབ་ཡ་གི་བློ་ཁོག་བཞག་གི་ཡོད་ད། ཧ་གོ་སོང་བ། འདི་བྱས་ནས་ངས་ཀྱི་གང་ལྟར་སྐད་ཆ་འདི་བསམ་ཡས་གླིང་། འདི་གི་ལྡི་ལི་བསམ་ཡས་གླིང་གི་སྐད་ཆ་གཅིག་པོ་བཤད་ཀྱི་མེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་པ་ངོ་མ་ཨ་མ་སེན་ཊྲེག་འདི་ལ་ངས་ཀྱི་དེ་ནས་མ་བོད་སྒྲ་ཡིན་ད། ཡ་ཁྱེད་རང་ཚོ་འགོ་ཁྲིད་མཁན་གྱི་འགོ་ཁྲིད་མ་ཤེས་ནི་ཁྱོད་རང་ཚོ་བ་ལ་ར་ལང་བྱ་ལང་ཆགས་བསྡད་ཡོད་རེད་ད། ཁྱོད་རང་ཚོ་སུ་དང་སུ་མོ་བོ་ཡིན་ནའི་ཡག་པོ་བྱེད་ན་བྱེད་མ་གཏོགས་བྱེད་ཀྱི་མེད་ན་ཏག་ཏག་བཟོ་གི་ཡིན། སྒོ་ཁོ་ར་རྒྱབ་བཞག་གི་ཡིན། ཁྱོད་རང་ཚོ་ཁ་ཤས་ལབ་ཀྱི་འདུག་བ། ང་ཚོ་ད་གླ་ཆ་ཡོད་མ་རེད། ང་ཚོ་ད་ག་ས་ཝོ་ལན་ཊིར་བྱེད་ཀྱི་ཡོད་རེད། བྱེད་དགོས་ཡ་མི་འདུག་བཙུགས་ཀྱི་སྡོད་ནང་ལ། བཙུགས་ཀྱི་སྡོད་ནང་ལ། ཧ་གོ་སོང་བ། བྱེད་དགོས་ཡ་མི་འདུག་ཁྱོད་རང་ཚོ་གི་ཝོ་ལན་ཊིར་བྱེད་མི་དགོས་ས་བྱེད། ཁྱོད་རང་ཚོ་ལ་ཁེ་བཟང་ག་ནས་རག་གི་འདུག་འདི་དེ་ལྟ་ནས་ཝོ་ལན་ཊིར་ཆུང་ཆུང་ཅིག་བྱས་ནས་ཡང་དེ་ཞེ་པོ་ཅིག་བྱས་ཡིན་བསམ་ནས། འདི་གི་ང་ཚོ་གི་མ་འོངས་པ་གི་མི་མང་ལ་གནོད་པ་བྱེད་ཀྱི་འདུག་མ་གཏོགས་ཕན་ཐོགས་ཀྱི་མི་འདུག་ག་རེ་ཕན་ཐོགས་བཞག་ཡོད། སྟོན་དང་། ག་རེ་ཕན་ཐོགས་བཞག་ཡོད། འོ་འདི་བཤད་ཀྱི་ཡོད་ངས། ཧ་གོ་སོང་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་ཨེག་ཛིས་ཊེན་སི། ཁྱོད་རང་ཚོ་གི་པི་རེ་ཛེན་སི་གི་ཕྱིན་ནས་ཁྱོད་ཚོ་གི་སྡུག་རུས་ངན་རྫས། political propaganda, political statement, personal agenda། ཨ་ནི་ཕར་ཚུར་མི་ལ་ཨ་ཊེག་བྱེད་ཡ། རྫུན་མ་བཤད་ཡ། ཨ་ནི་མི་ལ་མཐོང་ཆུང་ཨིན་སལ་ཊི་བྱེད་ཡ། མི་མང་བར་ལ་ཨིན་སི་ཀྱོ་རི་ཊི་འཁྱེར་ཡོང་ཡ། མི་མང་བར་ལ་མཐོང་ཆུང་བཏང་ཡ། ཨ་ནི་མི་མང་བར་ལ་སྐྱིད་པོ་མེད་པ་བཟོ་ཡ། ཌིས་ཧར་མོ་ནི། འདི་ཚོ་གང་ག་བྱེད་མཁན་ཁྱོད་རང་ཚོ་ཡིན་ད། ཁྱོད་དང་ཁྱོད་རང་ཚོ། ད་རིང་ངས་འདི་གི་གླིང་ག་རེ་ཟ། ལྡི་ལི་གི་བསམ་ཡས་གླིང་ལ་ལབ་ཀྱི་ཡོད། བུད་མེད་ཚོགས་པ་དེ། ལྡི་ལི་བསམ་ཡས་གླིང་གི་བུད་མེད་ཚོགས་པ་ལ་ངས་ལབ་ཀྱི་ཡོད། ངས་འདི་དང་མཉམ་དུ་ངས་ཚོགས་པ་ཚོགས་གཙོ་ཁག་གང་ག་ལོ་ལ་ངས་ལབ་ཀྱི་ཡོད། འདི་དང་མཉམ་དུ་ངས་ཀྱི་གཞོན་ནུ་དང་ཚོགས་པ་ཆེ་ཆུང་ཁག་གང་ག་ཨ་ནི་ཨ་ད་སོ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 ་གི་ཁམས་པ་ཚོགས་པ་ཡིན་ན་ཡིན། དབུས་གཙང་ཚོགས་པ་ཡིན་ན་ཡིན། མདོ་སྟོད་མདོ་སྨད་ཚོགས་པ་ཡིན་ན་ཡིན། ཁྱོད་རང་ཚོ་ལ་ངས་ལབ་ཀྱི་ཡོད་ད། ཞར་དང་ཞོར་ལ་ཚང་མ་ལབ་ཀྱི་ཡོད། དགག་པ་བྱེད་ཀྱི་ཡིན་ན་ཤོག་ཨ་མདུན་ལ། ཧ་གོ་སོང་བ། གདོང་དང་གདོང་གཏུག་ནས་ང་རྣམ་འགྱུར་ད་ག་རང་འཁྱེར་ནས། ངས་ཉི་མ་དང་པོ་ནས་ལབ་ཡིན། ང་རྣམ་འགྱུར་ད་ག་རང་འཁྱེར་ནས་ཡོང་གི་ཡིན། ད་ལྟ་ཡིན་ནའི་ངས་ད་ག་རང་འཁྱེར་ཡོང་གི་ཡིན་ལབ་ནས། ང་སུ་གང་གིས་ཚོད་ལྟ་བཏང་གི་མེད་ད། རྒྱལ་བ་བྱམས་པ་ཚེ་རིང་ངས་སུ་གང་གིས་ཚོད་ལྟ་བཏང་གི་མེད། ངས་སྲོག་ལ་ཐེ་ནས་ངས་བཞག་གི་མེད། ངས་ཁ་སང་ལབ་ཚར་ཡིན། ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་ལབ་ཀྱི་འདུག་བ། ངས་བཟོ་གི་ཡིན་ད། ཁྱེད་རང་ཚོ་ད་ཨ་ལས། འདི་ག་གཅིག་པུ་ཚད་ཀྱི་མེད། དོན་ཚན་བདུན་པ་འདི། ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནི་ང་རང་ཚོ་གི་མི་མང་གི་བར་ལ། མི་མང་གི་སྤྱོད་པ་ཅིག་ཡོད་ལ། སྤྱོད་པ་ང་རང་ཚོ་གི་ཀོ་མུ་ནི་ཊི་ནང་ལོགས་ལ། ང་རང་ཚོ་གི་བོད་མི་མང་གི་ཀོ་མུ་ནི་ཊི་ནང་ལོགས་ལ་ང་རང་ཚོ་གི་མི་མང་གི་སྤྱོད་པ་གང་ག་སྤྱོད་པ་ལོག་ཡ་འདི་གང་ག་ཁྱོད་རང་ཚོ་འདྲ་བོ་ཅིག་གི་འགོ་ཁྲིད་མཁན་ཅིག་གི་ཡིན་ལབ་ནི། ཁྱོད་རང་ཚོ་མགོ་མེད་མཁན་ཅིག་གི་འགོ་ཁྲིད་ནི་འགྲོ་ནི་ཨ་ནི་ཨེ་འདྲ་ཆགས་ཀྱི་ཡོད་རེད་ལབ་ནི། ར། དེ་ནས་བྱས་ནི་ཁྱོད་རང་ཚོ་གི་ཨིག་ནོ་རེན་སི་དང་ནེག་ལི་ཇེན་སི། ཁྱོད་རང་ཚོ་གི་ཡ་མེད་དང་ཨ་ནི་མཐོང་ནས་མ་མཐོང་མདོག་མདོག་བྱེད་སྟངས་ཀྱི་བྱས་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ནེ་གེ་ཊི་བི་ཊི་འཕེལ་གྱི་འདུག་སྡུག་རུས་ངན་རྫས་འཕེལ་གྱི་འདུག་ཨ་ནི་ཁྱོད་རང་ཚོ་གི་བུད་མེད་ཚོགས་པ་གི་ཚོགས་གཙོ། བོད་མི་བུད་མེད་ལབ་དགོས་ར། ང་ཚོ་བོད་པ་བུད་མེད་ལབ་དགོས་ར། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མིང་འདི་འཁྱེར་ནི། བོད་ཀྱི་བུད་མེད་ལྷན་ཚོགས་ལབ་ནི་མ་འཁྱེར་ཡ། འདི་ནང་ལ་ང་ཚུད་ཀྱི་ཡོད་ད། ངོ་ཚ་གི་འདུག་ཧ་གོ་སོང་བ། འོ་འདི་ཅི་ལས། ཁྱོད་རང་ཚོ་གི་བྱས་ནས་ང་རང་ཚོ་གི་བུ་མོ་གཞོན་སྐྱེས་འདི་ཚོ་བུད་མེད་ཚོགས་པ་ནང་ལ་འཛུལ་རོགས་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཤ་བག་ལེབ་དང་ཨ་ལུ་མོག་མོག་བཙོང་ཡ་རེད། ང་བྱེད་ཀྱི་མེད་ལབ་དགོས་རེད། འོ་འདི་ག་རེ་བྱས་ནས་ལབ་དགོས་རེད། ཁྱོད་རང་ཚོ་གི་བྱེད་སྟངས་མ་ཤེས་ནི་རེད། ཧ་གོ་སོང་བ། ཁྱོད་རང་ཚོ་ལ་དགོས་ཡ་འདི་པེ་ཤ་རྐྱང་རྐྱང་དགོས་ཀྱི་ཡོད་རེད། ག་རེ་བྱེད་ཀྱི་པེ་ཤ་གི། སུ་ལ་དགོས་ཀྱི་ཡོད་རེད། སུ་ལ་དགོས་ཀྱི་ཡོད་མ་རེད། སོ་སོ་པེ་ཤ་བཟོ་ཡ་ཡིན་ན་སོ་སོ་དཀའ་ལས་རྒྱག་གི་རེད། ང་ལ་པེ་ཤ་དགོས་ཡ་ཡིན་ན་ང་དཀའ་ལས་རྒྱག་འགྲོ་གི་རེད། ཧ་གོ་སོང་བ། ང་འདི་འདྲ་དུས་ཚོད་བཏོན་བཏོན་ནི་ང་ཨེ་འདྲ་བི་ཌི་ཡོ་ནང་ལ་བཤད་ནི་ངས་མི་ལ་གོ་བརྡ་སྤྲད་ཀྱི་མ་རེད། ཧ་གོ་གི་ཡོད་ཨ། འོ་འདི་གཅིག་ལས། དེ་ནས་ཁྱོད་རང་ཚོ་གི་བྱས་ནི་ང་ཚོ་བོད་ཀྱི་བུད་མེད་ལབ་ནི་མིང་ཅིག་འཁྱེར་གི་འདུག་བ། འདི་དང་མཉམ་དུ་ཁྱེད་རང་ཚོ་གི་སོ་སོ་ལ་ཡང་མཐོང་ཆུང་བཏང་གི་ཡོད་རེད། ང་ཚོ་ལ་ད་མཐོང་ཆུང་ཡིན་ག་བྱས། སོ་སོ་ལ་ཡང་མཐོང་ཆུང་བཏང་གི་ཡོད་རེད་ད། ཨ་ལུ་མོག་མོག་དང་ཤ་བག་ལེབ་རྐྱང་རྐྱང་བཙོང་བཙོང་ཉན་གི་སོ་སོ་ལ་ཡང་མཐོང་ཆུང་བཏང་གི་ཡོད་རེད། བོད་ཀྱི་བུད་མེད་ཀྱི་ནུས་པ་ཅིག་དེ་འདྲས་ཅིག་མ་གཏོགས་མི་འདུག་ལབ་ནི། ཧ་གོ་སོང་བ། སོ་སོ་གི་མཐོང་དེ་ད་མཐོང་གི་འདུག་བ་ལས། ཧོ། ཁ་དེ་ངས་བཙུམ་གི་མ་རེད་ད། འདི་ལས་སྡུག་ཟེར་ལབ་ཡ་ཡོད་ད། ངས་ཁ་སང་ལབ་ཡིན་པ། ངས་ཁ་སྡུག་ཅག་ཅིག་བཤད་དུས་སྒང་ལ་ཨིན་ཇི་དེ་ཚོ་ཡིན་ནའི་ཧང་སང་གི་ཡོད་རེད་ལབ་དུས་སྒང་ལ་ངས་ཁྱོད་ཚོ་ལ་ལབ་མ་ཤེས་པ་མ་རེད་ད། ང་དེ་མི་མང་པོ་ལྟ་གི་འདུག་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་གི་འདུག་བསམ་ནས་ངས་གང་གཟབ་གཟབ་བྱེད་ཀྱི་ཡོད་རེད་མ་གཏོགས། ཁྱོད་རང་ཚོ་ལ་ངས་ཀྱི་བཤད་སྒོ་སྟོན་དགོས་ན་ངས་འདི་ལས་སྡུག་ངས་སྟོན་ཡ་ཡོད་ད། ཚོད་ཟིན་ན་ཟིན་ཨ་ད། ཧ་གོ་སོང་ཨ། འོ་འདི་ཅི་ལས་འདི་བྱས་ནས་ཁྱོད་རང་ཚོ་གི་རེད་བ། སོ་སོ་བོད་ཀྱི་བུད་མེད་ལྷན་ཚོགས་ལབ་ནི་ ལངས་ས་གི་སྡིངས་ཆ་བརྗོད་བ་འདི་དེ་ཁྱོད་རང་ཚོ་གི་ཇས་ཊི་ཕའི་བྱེད་གི་མི་འདུག་ད། ང་ཚོ་འདྲ་བོ་ཡིན་ན་ངོ་ཚ་གི་འདུག་ང་ཚོ་གི་མ་འོངས་པ་གི་བུ་མོ་ཆུང་ཆུང་འདི་ཚོ་ཡིན་ན། ཨེ་སོ་ཤི་ཡེཊ་བྱེད་སྙིང་བྲོ་གི་མི་འདུག་ཚུར་གང་ལ་འབྱར་སྙིང་བྲོ་གི་མི་འདུག་ཕར་ཕར་ཕར་ཐལ་བུད་འགྲོ་གི་འདུག་བ། ད་མཐོང་གི་འདུག་པས་ཡུ་ཊུབ་ནང་ལ་ཨ། བོད་པ་བུ་མོ་དེ་ཚོ་ཁ་ཤས་ངུ་ཡོང་གི་འདུག་བ། ཁ་ཤས་དགའ་རོགས་འགྲིག་མ་སོང་། ཁ་ཤས་ཅི་ཅི་འགྲིག་མ་སོང་། ཁ་ཤས་ཁྱོ་ག་དང་ཁ་བྲལ་སོང་ལ་ངུ་བཞག་གི་འདུག་བ། དེ་ཚོ་ཚང་མ་ག་རེ་བྱས་ནས་རེད། སེམས་ཁམས་འཕྲོད་བསྟེན་རེད། ད་ང་ཚོ་སྤྱི་ཚོགས་ནང་ལ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ཙང་རེད། དེའི་སྒང་ལ་སློབ་སྦྱོང་བསླབ་ཡ་ཡོད་ན་བསླབ། ལམ་ཁ་སྟོན་ཡ་ཡོད་ན་སྟོན། མིག་དཔེ་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་ན་ཆགས། མིག་དཔེ་ཡག་པོ་ཅིག་སྟོན་ཐུབ་ཀྱི་ཡོད་ན་སྟོན་མ་གཏོགས། ད་ག་ཟེ་བོད་ཀྱི་བུད་མེད་ལྷན་ཚོགས་མིང་འདི་འདྲ་རྫིག་པོ་ཅིག་འཁྱེར་ནས་ཁྱོད་རང་ཚོ་ལས་ཀ་བྱེད་སྟངས་དེ་བྱབ་ཆུང་འདྲ་བོ་དེ་འདྲ་མ་བྱེད་ཨ་ལས། ཁྱོད་རང་ཚོ་ལ་ངོ་ཚ་གི་འདུག་ད་ངོ་ཧ་གོ་སོང་བ། ཁྱོད་རང་ཚོ་བསམ་པ་ལ་ང་ཚོ་ག་རེ་མེམ་བར་ཤིབ་ཀར་འདི་མེད་ན་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་ཚུད་ཀྱི་མེད་སུས་ལབ་ཀྱི་འདུག་ང་བོད་པ་བུ་མོ་ཅིག་ཡིན། ང་བོད་པ་བུ་མོ་ཅིག་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་ང་ཚུད་ཀྱི་ཡོད། ང་ལ་ཀར་ཡོད་ན་ཡོད་མེད་ན་མེད། ཧ་གོ་སོང་བ། ཡ་ཁྱོད་རང་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མིང་དེ་འཁྱེར་ཡིན་ཙང་ང་འདི་ནང་ཚུད་ཀྱི་ཡོད། ང་ལ་མེམ་བར་ཀར་ཡོད་ན་ཡོད་མེད་ན་མེད། ཧ་གོ་སོང་བ། ངས་འདི་ལབ་ཡ་ཡིན། ཁྱོད་རང་ཚོ་པ་ཁྱོད་རང་ཚོ་སོ་སོ་རང་དོན་སྒྲུབ་ཡ་ཆེད་དུ་མེད་དེ་ཁྱོད་རང་ཚོ་རྫིག་པོ་འདི་འདྲས་མ་བྱེད་ཨ། ངས་ད་རིང་ལབ་ཡ་ད་ང་ད་རིང་དཔེ་སིམ་པལ། ཁྱོད་རང་ཚོ་སེམས་པ་ལ་རྩུབ་པོ་རེད་བསམ་ན་དོ་སྐྱོང་བྱེད། ཧ་གོ་སོང་བ། ཁྱོད་རང་ཚོ་གི་བྱེད་སྒོ་དེ་ངས་ཤེས་ཀྱི་ཡོད། ད་རིང་ངས་འཇམ་ཤོས་ངོས་ནས་བཤད་ཀྱི་ཡོད། ད་འདི་ངས་ཀྱི་དཔེ་འཇམ་པོ་ཡིན་ད། རྩུབ་པོ་ཞེད་སྣང་ཚ་པོ་འགྲོ་དགོས་ན་ངས་འགྲོ་གི་རེད་ད། དེ་བྱས་ནས་ཁྱོད་རང་ཚོ་ཚུགས་ཀྱི་ཚོད་ཟིན་ན་ཟིན་ཨ་ལས་ཡིན། ངས་ཚོགས་པ་ཁག་ཚང་མ་ལབ་ཀྱི་ཡོད་ད། ངས་ང་སྐྲག་གི་མི་འདུག་ད། ངས་ཁ་ཚིག་ལབ་ཚར་ཡིན། སྲོག་ལ་ཐུག་ནས་ངས་བཞག་གི་མེད་ལབ་ནི། དེ་བྱས་ནས་ཁྱེད་རང་ཚོ་རོ་ངས་བུད་མེད་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས་གཅིག་པོ་ལབ་གི་མེད། ཆེ་ཆུང་སུ་དང་སུ་ཡིན་ན་ངས་ཚོགས་པ་གང་ག་ལོག་ལ་ངས་ཁ་ལབ་ཀྱི་ཡོད། དེ་ནས་ངས་ག་རེ་བྲིས་ཤག་དེ་ནས་སྐར་མ་གཅིག་ཀ་འདི་གང་ག་བྱས། ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནི། འདི་ཚོ་རང་རེད་ཤག་སྐར་མ་གཅིག་ཀ་གལ་སྲིད་ཁྱོད་རང་ཚོ་གི་དོན་དག་ལ་ང་ཚོ་བུ་མོ་རེ་རྩ་གཉིས་རྩ་མེ་ཊར་བྱེད་ཀྱི་མི་འདུག་ན་ང་ཚོ་ལ་ཁྱོད་ཚོ་དགོས་ཡ་མི་འདུག་ད། བཞག་ཤོག་མགོ་རྒྱབ། NGO ཁོ་རང་དགོས་ཡ་མི་འདུག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མིང་ལ་ཁྱོད་རང་ཚོ་ཕྱོགས་གཅིག་ནས་མེམ་བར་ཤིབ་ཀར་བཟོས། མེམ་བར་ཡོད་ན་བུད་མེད་ཚོགས་པ་ཡིན། མེམ་བར་མེད་ན་བུད་མེད་ཚོགས་པ་མེད་མདོག་མདོག་ཁྱོད་རང་ཚོ་གི་མགོ་གི་ཊའི་ཊལ་ལ་མཐོང་གི་འདུག་བས། བོད་ཀྱི་བུད་མེད་ལྷན་ཚོགས་ལབ་དུས་ག་ལ་ང་ཚོ་ཚང་མ་ཚུགས་ཀྱི་ཡོད། ང་ཚོ་གི་མིང་འཁྱེར་ནས་ཁྱོད་ཚོ་ཌོ་ནེ་ཤན་སློང་ནས་ཟ་གི་ཡོད་བ། ཚོད་ཟིན་མ། ད་མང་དྲགས་སོང་། ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ང་ཚོ་ཝོ་ལན་ཊིར་བྱེད་ཀྱི་ཡོད། བྱེད་དགོས་མ་རེད། ནང་ལ་བསྡད། ནང་ལ་ཁྱོ་ག་ལྟ། སྤུ་གུ་ལྟ། ཁ་ལག་བཟོས། ལས་ཀ་བྱེད། འདི་ཡག་གི་རེད། ཧ་གོ་སོང་བ། སེམས་ཁམས་འཕྲོད་བསྟེན་དེ་ནས་མ་བཟོས། ཁྱེད་རང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ཀྱི་མིང་ལ་ཁྱོད་རང་ཚོ་སོ་སོ་མགོ་སྐོར་མགོ་འཁོར་ལབ་ཀྱི་འདུག་ངས་ཀྱི་སོ་སོ་གི་མི་ལ་ཕར་མགོ་སྐོར། སོ་སོ་མགོ་སྐོར་ཐེབས། མི་ཚེ་སྡུག་འཁྱོལ་འགྲོ་གི་ཡོད་རེད་ད། མི་ལུས་རིན་ཆེན་གསེར་ལས་དཀོན་ལབ་ནས་ཧ་གོ་གི་འདུག་བས། ཁྱོད་རང་ཚོ་ཧ་གོ་གི་མི་འདུག་ན་ཁྱོད་རང་ཚོ་གི་དོན་དག་ལ་མ་ཏླབ་མི་འདུག་ན་ང་ཡ་མེད། ཡིན་ན་ཡང་འདི་གི་ཕྱིན་ནས་ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་མ་འོངས་པ་གི་ཕོ་གསར་མོ་གསར་མིག་ཡུལ་ལྟ་ས་དེ་ཚོ་སྙིང་རྗེ་མིག་དཔེ་སྟོན་ནས་ལམ་ཁ་སྟོན་དགོས་ས་ལ་ཁྱོད་ཚོ་གི་ལམ་ཁ་གཡེང་གི་འདུག་སྤུ་གུ་དེ་ཚོ་འཕྲོ་བརླག་བཏང་གི་འདུག་ང་ཚོ་མི་སྦ་ར་གང་ལ་ངས་རྟག་པར་ལབ་ཀྱི་འདུག་བ། ངས་མི་སྦ་ར་གང་ལ་ངས་བརྙས་བཅོས་ཤོད་ཀྱི་ཡོད་མ་རེད་ད། ང་ཚོ་མི་སྦ་ར་གང་མ་གཏོགས་མི་འདུག་ཨ་ཙི་ཙི། འདི་ཧྲ་ཏག་ཏག་ཡོང་གི་མི་འདུག་དེ་གང་ག་འཐོར་འགྲོ་གི་འདུག་ཡོད། ཨ་ནི་ཡོད་པ་ལྷག་མ་གྲྭ་ལ་གྲིམ་པོ་ཁ་ཤས་མཛུབ་གུ་སྒང་ལ་བྲན་ཁ་ཐེ་རྒྱུ་དེ་ཚོ་ལ་སེམས་ཁམས་འཕྲོད་བསྟེན་ཡག་པོ་མི་འདུག་ལབ་ནས་ང་སེམས་ཁྲལ་འོ་དེ་ལངས་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། ཁྱོད་ཚོ་བུད་མེད་ཚོགས་པ་ཆགས་ནས་སྐད་ཆ་དེ་འདྲ་བཤད་ཤེས་ཀྱི་ཡོད་པས། བསམ་བློ་ཅིག་བཏང་ཡོད་པས། ཁྱོད་རང་ཚོ་སྦ་ཁུག་དང་ཁྱོད་རང་ཚོ་གནམ་གྲུ་ཡར་མར་འགྲོ་ཡ་དང་ཁྱོད་རང་ཚོ་ཕྱི་རྒྱལ་ཁག་ལ་སྐོར་ར་རྒྱག་ཡ་དང་འདི་ཚོ་མ་གཏོགས་མེད་བ། ག་བ་ལ་ཕན་ཡོད་ཁྱོད་རང་ཚོ། གཞིས་ཆགས་ཁག་ནང་ལོགས་ལ་རེ་རེ་གཉིས་གཉིས་ལ་ལྟ་ཡོད་པས། ཁྱོད་རང་ཚོ་ཊིམ་བཟོས་ནས་རེ་རེ་གཉིས་གཉིས་ཀྱི་ནང་ལ་འགྲོ་ནས་རེ་རེ་གཉིས་གཉིས་ཀྱི་སྐད་ཆ་འདི་ཚོ་གོ་བརྡ་འཕྲོད་ཡོད་པས། ཡིན་པ་ཆ་ཞོག་ཁྱོད་རང་ཚོ་བུད་མེད་ལྷན་ཚོགས་ཚོགས་པ་གི་མི་མེམ་བར་འདི་ཚོ་མི་རེ་རེ་གཉིས་གཉིས་ལ་འགྲོ་ཐུབ་ཀྱི་མ་རེད། གུ་རུབ་བཟོས། ཧ་གོ་སོང་བ། གུ་རུབ་A། གུ་རུབ་B། གུ་རུབ་C བཟོས། གུ་རུབ་A ལ་ཁྱོད་རང་ཚོ་གི་བསླབ་བྱ་བསླབ། གུ་རུབ་A གི་གུ་རུབ་C ལ་ལྟ། གུ་རུབ་B ལ་ང་ཚོ་ཊ੍ེ་ནིང་བྱེད་དགོས། གུ་རུབ་B གི་གུ་རུབ་D ལ་ལྟ་ལབ་ནས་འདི་འདྲ་བྱས་ནས་ཁྱོད་ཚོ་བསླབ་ཐུབ་ཀྱི་མི་འདུག་བས། ག་རེ་ལི་ཌར་ཤིབ་བསྟན་གྱི་ཡོད་ཁྱོད་ཚོ། འདི་ལི་ཌར་ཤིབ་ལི་ཌར་ཤིབ། བོད་ཀྱི་བུད་མེད་ནུས་སྟོབས། བོད་ཀྱི་བུད་མེད་ལྷན་ཚོགས་གཅིག་བོད་ཀྱི་བུད་མེད་ནུས་སྟོབས། བུད་མེད་རང་ག་རེ་ཟ། བུད་མེད་ཧེལཔ་ལའིན། རོགས་པ་བྱེད་དགོས་ས་ལ་བྱེད། ག་བ་གི་རོགས་པ་སློང་སོང་ན་རོ་སྒོར་མོ་1000 2000 5000སྤྲད་ནས་ཁ་ལ་བེན་ཌེཌ་བརྒྱབ་ནས་བཞག་ཡ་མ་རེད། ཨོ་འདི་སྒོར་མོ་5000གིས་ག་རེ་ཡང་ཕན་ཐོགས་གི་མ་རེད། ཁྱོད་རང་ཚོ་སྦ་ཁུག་ནས་འགྲོ་བ་དེ་སྡུག་གྱོང་རེད། ཕར་ཕྱོགས་དེ་ལ་སྒོར་མོ་5000གིས་མི་ཚེ་འཁྱོལ་གི་མ་རེད། དེ་ལས་རྐང་པ་ལ་ཟིན་ནས་མགོ་ལ་ཟིན་ནས་ཡར་ལངས། ལམ་ཁ་སྟོན། འདི་བྱེད་ཕ་བྱེད། འདི་འདྲས་བྱེད་ན་འདི་མ་བྱེད་ན་འདི་བྱེད། འདི་མ་བྱེད་ན་འདི་བྱེད། རིག་པ་བླུག་བསླབ་བྱ་བསླབ། ལམ་ཁ་སྟོན། སྒོར་མོ་500 5000 6000 ཞིག་སྤྲད་ནས་ཁ་ལ་ཁ་བསུབ། ཁྱེད་རང་ཚོ་གི་པེ་ཤ་ཌོ་ནེ་ཤན་འདི་སློང་གི་ཡོད་མ་རེད་ད། ད་དེ་ལ་ཌོ་ནེ་ཤན་སྤྲད་ཡིན་ལབ་ནས་ཡང་ཕྱི་རྒྱལ་ཁབ་ལ་འགྲོ་ནས་ཨ་ནི་ཡང་གནོད་སྐྱོན་ཆེ་ཐག་ཆོད་ཅིག་ཟེར་ནས་ཌོ་ནེ་ཤན་ལེན་གི་རེད། མང་དྲགས་སོང་ད། Enough is enough. ཧ་གོ་སོང་ཨ། མང་དྲགས་སོང་། ད་ང་ཚོ་ནད་ཁྱོག་གི་མི་འདུག་འདི་ང་གོ་བརྡ་ཚང་མ་ལ་ཕུལ་ཡ་ཡིན། ད་རིང་ངས་ད་ག་སེ་གཅིག་པོ་ལབ་ཡིན། སང་ཉིན་གནངས་ཉིན་ངས་ཌི་ཊེལ་ལ་འགྲོ་ནས་ཁྱོད་རང་ཚོ་NGOwork ག་འདྲས་བྱེད་ཀྱི་འདུག NGO་གི་འགྲོ་སྟངས་ག་འདྲས་རེད་འདུག་ཁོང་ཚོ་འགའ་ཤས་ཅིག་གིས་གཅིག་པོ་ཕན་ཐོགས་ནས་མང་པོ་ཅིག་ལ་ག་ཚོད་གནོད་རྒྱག་གི་འདུག་ང་ཚོ་སྤྱི་ཚོགས་ལ་དམིགས་བསལ་གྱི་ག་རེ་བྱས་ནས་གནོད་ཀྱི་འདུག་འོ་འདི་ངས་ཁྱེད་རང་ཚོ་ཚང་མ་ལོ་ལ་ངས་བཤད་གོ་བསྟན་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ས་རེད། འདི་བུ་མོ་འདི་སྐད་རྒྱབ་གཉིས་རྒྱབ་གསུམ་རྒྱབ་ཡ་བྱེད་མཁན་ཡོད་མ་རེད། གལ་ཡོད་མ་རེད། ང་ལ་སྣ་རིང་པོ་ཞུ་གི་ཡོད་ཨ། ང་ལ་ག་རེ་ཟ་patience་ཞུ་གི་ཡོད། ང་ལོ་དང་ལོ་ལོ་དང་ལོ་ཨེ་འདྲས་འགྲོ་གི་རེད། ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། ཧ་གོ་སོང་ཨ། ཉི་མ་རེ་རེ་ལ་རེ་རེ་ལ་ངས་སྐེ་ལ་པགས་པ་བཤུ་བ་ནང་བཞིན་ཁྱོད་རང་ཚོ་པགས་པ་བཤུ་གི་རེད། ཧ་གོ་སོང་ཨ། ཁྱོད་ཚོ་NGO་དེ་ཚོ་ཚོད་ཟིན་ནས་ཡག་པོ་བྱས་ནས་བསྡད་ན་བསྡད་མ་གཏོགས་མ་བསྡད་སོང་ན་ངས་ར། ང་ཚོ་བོད། བཙན་བྱོལ་གྱི་བོད། བཙན་བྱོལ་གཞུང་ཅིག་འདུག་ཨ། བཙན་བྱོལ་གཞུང་ནང་ལ་གཞུང་ཨ་མ་དེ་མ་གཏོགས་གཞན་པ་ཚང་མ་མེད་པ་པོ་ནི་ང་ཚོ་བཟོས་ཐུབ་ཀྱི་རེད་ད། ཁྱོད་ཚོ་གི་ཕྱིན་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་གི་འདུག་ཁྱོད་ཚོ་གི་ཕྱིན་ནས་ང་ཚོ་ལ། ང་ཚོ་ནང་ལོགས་ལ་politics་ཆོས་མེད་སྐྱོ་ཡེ་ལ་མེ་ལ་དེ་ཚོ་ཚང་མ་སྤྲད་སྤྲད་བཏང་ནས་ཨ་ནི་སྐྱིད་པོ་མེད་པ་བཟོ་གི་འདུག་ལབ་ནས་དེ་ཚོ་ཚང་མ་དཀྲུག་ཤིང་རྒྱག་མཁན་དེ་ཚོ་NGO་དེ་ཚོ་རེད། དགོས་ཡ་མི་འདུག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་རེད་ད། ང་ནིའུ་ཡོག་ལ་ཡོད་རེད་ད། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་རེད། ཧ་གོ་སོང་ཨ། དེ་དུས་སྒང་ལ་ཁྱོད་རང་ཚོ་འདི་མ་ལབ། ཨ་ཙི་ཆུ་གི་གི་ཕྱིན་ནས་ང་ཚོ་བོད་པ་ལ་གནོད་བསྐྱལ་སོང་མ་ལབ། ག་ཅི་ལབ་ན། ཁྱོད་རང་ཚོ་ལ་ད་ལྟ་ནས་ངས་warning་སྤྲད་ཀྱི་ཡོད། ཚོད་ཟིན་ཚོད་ཟིན་ལབ་ནས། ཁྱོད་རང་ཚོ་ཚོད་མ་ཟིན། ང་ཉི་མ་རེ་རེ་ལ་ངེད་ཀྱི་video་རེ་རེ་འདི་གང་ག་record་ལ་འགྲོ་གི་ཡོད་རེད་ད། སང་ཉིན་གནངས་ཉིན་ཁྱོད་དང་ང་ཁྲིམས་ལ་ཐུག་སོང་ན་ངེད་ཀྱི་འདི་ཚོ་གང་ག་མར་ཕབ་ཀྱི་རེད་ད། ཧ་གོ་སོང་ཨ། འདི་ཚོ་གང་ག་གི་proof་བྱེད་ཀྱི་རེད། ངེད་ཀྱིས་ཁྱོད་ཚོ་ལ་བཟོད་པ་ག་ཚོད་སྒོམ་དོ། warning་ག་ཚོད་སྤྲད་དོ་ལབ་ནས། ཧ་གོ་སོང་ཨ། དེ་བྱས་ནས་ཁྱོད་རང་ཚོ་སེམས་པ་ལ་ཞེ་པོ་ཅིག་ཡིན་བསམ་ན་ར་བཞག་གི་མ་རེད་ད། ཁྱོད་རང་ཚོ་ག་ཅན་ཅིག་ཡིན་མདོག་མདོག་ཅིག་འགྲོ་གི་ཡོད་རེད་དེ། ཁྱོད་ཚོ་ལ་མ་དགའ་མཁན་བརྒྱ་དང་སྟོང་ཡོད་རེད། ཡོད་དགོས་ཡ་རྒྱུ་མཚན་ཡོད་རེད་ད། ཧ་གོ་སོང་ཨ། ད་འདི་ལབ་དུས་སྒང་ལ་ངེད་ཀྱི་བུད་མེད་ཚོགས་པ་གི་ལས་བྱེད་ཚང་མ་ལོ་ལ་ངས་ཁ་རྡུང་བཏང་གི་ཡོད་མ་རེད་ད། ཡང་བསྐྱར་ཨམ་ཅོག་ཉན་ཤག་བྱེད་ཨ། ཁྱོད་རང་ཚོ་ཡིན་ནས་སྙིང་རྗེ། བོད་ཀྱི་བུད་མེད་ལྷན་ཚོགས་ལ་འདི་སྒང་ལ་སེམས་ཤུགས་སྐྱེད་འགྲོ་གི་ཡོད་བ། འདི་སྒོ་སྒང་ལ་བསྡད་མཁན་འདི་ཚོ་གི་འགོ་ཁྲིད་ཡག་པོ་མ་བྱེད་འདི་སྒང་ལ། ཁྱོད་རང་ཚོ་ཡིན་ནས་མྱང་གི་འདུག་བ། མི་མང་གིས་གཅིག་ལབ། ཁྱོད་རང་ཚོ་ལ་གཅིག་བྱེད་བྱེད་འདི་སྒང་ལ་ཁྱོད་ཚོ་ཡིན་ནས་སེམས་པ་ཕངས་ཀྱི་འདུག་བ། རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། Because there is no clarification. There is a miscommunication. Miscommunication་འདི་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་ཁོང་ཚོ་གིས་རྐང་བཙུགས་ནས་create་བྱེད་ཀྱི་ཡོད་རེད། create་བྱེད་དགོས་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། There are few people. མི་ཁ་ཤས་ཅིག་ཡོད་རེད་འདི་བར་ལ་བར་སྣང་གི་ལ། དེ་ཚོ་གི་འབའ་གི་རྒྱང་ཡག་དང་དེ་རང་ཚོ་ལ་ཕན་ཐོགས་ཡག་དང་དེ་རང་ཚོ་གི་སྤུ་གུ་གི་སྤུ་གུ་དེ་ཚོ་ལ་ཕན་ཐོགས་ཡག་ཆེད་དུ་ཁྱོད་དང་ང་འདྲ་བོ་ང་ཚོ་ཚང་མ་འདི་ནང་ལ་བསྡུས་ནས་འཕྲོ་བརླག་བཏང་གི་ཡོད་རེད་ད། ཧ་གོ་སོང་བ། འདི་ཡིན་ཙང་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཞིག་ཁྱོད་རང་ཚོ་ཡིན་ནས་མི་འདས་ད་སང་ཉིན་གནངས་ཉིན་ཁྱོད་རང་ཚོ་གི་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་འདྲ། ཁྱོད་ཚོ་གི་ག་བ་ལ་འཛོམས་འཛོམས་ཤིག་ཤིག་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་ཡིན་ནས་ཕར་སྒང་ལ་ཁ་རི་ཁ་ཐུག་ལབ་དགོས་རེད། ང་ཚོ་གི་དམིགས་ཡུལ་ག་རེ་རེད། ང་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ལྟ་ངས་notice་བྱེད་ཡ་ལ་ད་ལྟ་ནིའུ་ཡོག་གི་བུད་མེད་ལྷན་ཚོགས་ལྟ་ད། ཁོ་རང་ཚོ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚོགས་གཙོ་ལགས་ཀྱིས་རང་ཤེས་དགོས་ཡ་ཆགས་ཀྱི་མི་འདུག་བ། གཞན་པ་གིས་ཤེས་ཀྱི་འདུག་བ། འདི་བྱེད་དུས་སྒང་ག་རེ་ཡོད་རེད། བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་རེད། NGOs་ནང་ལ་མི་དེ་ཚོ་ག་རེ་བྱས་ནས་འཛུལ་གྱི་ཡོད་རེད། ཕྱོགས་གཅིག་ནས་ཉམས་མྱོང་ཅིག་རག་ན། གཞུང་གི་འགྲོ་སྟངས་ཅིག་ཧ་གོ་ན། ཁྲིམས་ཀྱི་འགྲོ་སྟངས་ཅིག་ཧ་གོ་ན། ཡི་གེ་འདྲ་བོ་ཅིག་ཡིན་ནའི་ཀློག་སྟངས་ཤེས་ན། མི་ལ་སྐད་ཆ་བཤད་སྟངས་ཤེས་ན། བྲིས་ཤེས་ན། སོ་སོ་ལ་ཡོད་པའི་སློབ་སྦྱོང་དེ་བེད་སྤྱོད་གཏོང་ས་ཅིག་རག་ན། སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཅིག་ཞུ་ཡ་ཅིག་རག་ན་བསམ་ནས་དེ་འདྲའི་བྱས་ནས་འཛུལ་མཁན་རྐྱང་ཤ་སྟག་རེད་ད། འདི་ཚོ་ལ་ཁྱོད་རང་ཚོ་མགོ་ལ་བསྡད་མཁན་དེ་ཚོ་གི་མ་འཇོན་ནས་ཁྱོད་རང་ཚོ་གི་མིག་དཔེ་སྡུག་ཅག་སྟོན་གྱི་འདུག་ལབ་ཀྱི་ཡོད་ངེད་ཀྱིས། ཁྱོད་རང་ཚོ་གི་བྱས་ནས་མི་ག་སེམས་ཤུགས་ཡོད་མཁན་དེ་ཚོ། གྲྭ་ལ་ཕྲན་བུ་སེམས་ཤུགས་ཡོད་མཁན་དེ་ཚོ་ལ་ཡང་ཁྱོད་རང་ཚོ་གི་སེམས་ཤུགས་བཅག་གི་འདུག་ཁ་ཤས་ལ་སེམས་ཤུགས་བཅག་པ་མ་ཟད་སེམས་ཤུགས་དེ་བསད་བཞག་གི་འདུག་འདི་གི་ནད་ཁྱོག་གི་མི་འདུག་ད་ལབ་ཀྱི་ཡོད། འོ་འདི་གཅིག་བྱས་ར། ཨ་ནི། འདི་དང་མཉམ་དུ། ཨ་ནི། ད་གཅིག་གིས་ང་གི་Facebook་ལ་ད་ག་རང་comment་ངེད་ཀྱི་post་བྱེད་རྒྱུ་དེ་གི་འོག་ལ་comment་ལ་ག་བྲིས་ཤག་ལབ་ན། Delhi RTWA playing dirty politics, they purposely invite Yeshi Phuntsok to speak ཟེར། ཡིན་ག་རེད་དེ། ཡིན་ག་རེད། ཡེ་ཤེས་ཕུན་ཚོགས་ལ་རྐང་བཙུགས་ནས་སྐད་བཏང་དགོས་ཡ་དེ་རྒྱུ་མཚན་ཡོད་རེད། ཧ་གོ་སོང་བ། འདི་ཁྱོད་རང་ཚོ་གི་དམིགས་ཡུལ་འདི་འགྲུབ་ཀྱི་མ་རེད་ད། ཚེ་རིང་ཡེ་ཤེས་ཕུན་ཚོགས་ད་གཡང་ལ་འགྲོ་གི་རེད་འགྲོ་གི་རེད། ཁྱོད་རང་ཚོའི་མཉམ་དུ་འཐེན་ནས་འགྲོ་གི་རེད་ད། བསམ་བློ་རྒྱག་བཏང་ང་། བསམ་བློ་རྒྱག་བཞག་གི་མེད་ལབ་ཚར་སོང་བ། བཞག་གི་མེད། བཞག་ཐག་ཆོད་བཞག་གི་མེད་ད། ཧ་གོ་སོང་བ། འདི་བྱས་ནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་མ་གཏོགས་ད་རིང་ངས་བཤད་རེད། སང་ཉིན་གཞོན་སྐྱེས་གང་ག་གིས་ཁྱོད་རང་ཚོ་ལ་མཛུབ་གུ་བཙུགས་ས་ཅིག་ཆགས་ཀྱི་རེད་ད། ངས་འདི་ལབ་ཡིན། ཧ་གོ་སོང་བ། དེ་བྱས་ནས་སེམས་ཁྲལ་ཡག་པོ་བྱེད་ཨ། རྒྱལ་བ་རིན་པོ་ཆེ་གིས་རྟག་པར་གསུང་གི་འདུག་བ། གཟབ་གཟབ་བྱེད། གཟབ་གཟབ་བྱེད་དགོས་རེད་ད། འགོ་ཁྲིད་ཚར་རྗེས་ལ་འགོ་ཁྲིད་བྱེད་ཡ་ལས་སླ་པོ་མེད་ད། གཟབ་གཟབ་བྱེད་དགོས་རེད། སོ་སོ་འགོ་ཁྲིད་བྱེད་ཡ་ལ་སོ་སོ་ཡག་པོ་ཡོད་པ་མ་ཟད་མི་མང་པོ་ཅིག་གི་འགན་ཁྱོད་རང་འཁྱེར་དགོས་ཀྱི་ཡོད་རེད། ཁྱོད་རང་གིས་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་ནང་ལོགས་ལ་མི་གཅིག་གིས་ནོར་འཁྲུལ་ཅིག་བྱས་པ་ཡིན་ན་འདི་གི་རི་སི་པོན་སི་བི་ལི་ཊི་ཡན་ཆད་ཁྱོད་རང་གིས་འགན་དེ་འཁྱེར་དགོས་ཀྱི་ཡོད་རེད་ད། ལབ་དུས་སྒང་ལ་འགོ་ཁྲིད་བྱེད་ཡ་ལས་སླ་པོ་ཡོད་མ་རེད་ད། གལ་སྲིད་ཁྱོད་རང་ཤེས་ཀྱི་མི་འདུག་ལབ་ན་རྐུབ་བཀྱག་དེ་གློད། རྐུབ་བཀྱག་དེ་མི་གཞན་པ་ལ་སྤྲད། ཧ་གོ་སོང་བ། ཁྱོད་རང་ཤེས་ཀྱི་མི་འདུག་ལབ་ན་རྐུབ་བཀྱག་དེ་གཞན་པ་ལ་སྤྲད། ད་ཁྱོད་རང་ང་སྦྱང་གི་ཡིན། དཀའ་ལས་ཡོད་ཀྱི་རེད། ང་ཤེས་ཀྱི་མེད། ཡིན་ནའི་ང་སྦྱང་གི་ཡིན་ལབ་ན་འདི་རེད་ལབ། སོ་སོ་ཤེས་ཀྱི་མེད། རྐུབ་བཀྱག་གཅིག་པོ་བཀག་གི་ཡིན་ལབ། འདི་ང་ཚོར་དགོས་ཡ་ཡོད་མ་རེད་ད། འདི་ཁྱོད་རང་ཨ་ཕ་ཨ་མ་གིས་བཟོས་རྒྱུ་རྐུབ་བཀྱག་མ་རེད་ད། ཧ་གོ་སོང་བ། ཁྱོད་རང་ཨ་ཕ་ཨ་མ་གིས་བཟོས་རྒྱུ་རྐུབ་བཀྱག་མ་རེད། འདི་ང་ཚོ་བོད་མི་མང་གིས་ཁྱོད་རང་ལ་འོས་ཤོག་སྤྲད་ནས་ཁྱོད་རང་ཉམ་ཆུང་ཆུང་ཡག་པོ་འདུག་ལབ་ན་འོས་ཤོག་སྤྲད་ནས་ཁྱོད་རང་ལ་རྐུབ་བཀྱག་སྒང་ལ་བླངས་ཡིན་ན། ཁྱོད་རང་གིས་ཤེས་ཀྱི་མི་འདུག་ན་རྐུབ་བཀྱག་འདི་ཁྱོད་རང་ཨ་སིས་ཊེན་ལ་སྤྲད་དགོས་ན་སྤྲད་དང་ཤོས་རེད་བ། ང་ཚོ་དེ་འདྲ་སྡེ་བ་ལ་དེ་འདྲ་རེད། བའི་ཌེན་ག་རེ་ཆགས་སོང་ན་ཀ་མ་ལ་ཧ་རིས་ཡིན་ག་རེད། ཧ་གོ་སོང་བ། ཡང་མིན་ན་སོ་སོ་འཇོན་གྱི་མི་འདུག་ན་གཞན་པ་ལ་སྤྲད། ཡང་མིན་ན་ཨི་ལེག་ཤན་ཕྱིན་ནས་གཞན་པ་ལ་སྤྲད། གཞོན་སྐྱེས་བུ་མོ་ཅིག་ལ་བླངས། ཤེས་མཁན་ཅིག་ལ་བླངས། ཧ་གོ་སོང་བ། སོ་སོ་མ་ཤེས་ཀྱི་མ་ཤེས་ཀྱི་རྐུབ་བཀྱག་སྒང་ལ་བསྡད། ཨ་ནི་བསྡད་པ་མ་ཟད་ཨ་ནི་འདི་ནང་ནས་ཨ་ནི་རྙིང་པ་འདི་ཚོ་གི་ག་རེ་ལབ་ལབ་རེད། ག་རེ་བྲིས་བྲིས་རེད་ལབ་ན་འདི་འགྲིག་གི་མ་རེད་ད། ཧ་གོ་སོང་། འདི་འགྲིག་གི་མ་རེད། ཚ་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 བ་རེད། ད་ནས་གསུམ་པ་ང་ཚོ་འདི་ངོས་ལེན་བྱེད་ཀྱི་མ་རེད། ཁས་ལེན་གྱི་མ་རེད། གཟབ་གཟབ་བྱེད་ན་བྱེད་མ་གཏོགས་ནང་བུ་ལ་རང་ཡོང་ནས་ཨེ་རེས་བྱེད་ཀྱི་རེད་ད། ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་ཕྱིན་ནས་ང་ཚོ་གི་སྤྱི་ཚོགས་འཁྲུག་གི་འདུག་ལབ་དུས་སྒང་ལ་འདི་སྤྱི་ཚོགས་འདི་ད་ང་ཚོ་བོད་པའི་གི་སྤྱི་ཚོགས་གཅིག་པོ་མ་རེད་ད། སྤྱི་ཚོགས་ག་བ་ག་ས་ལ་འཁྲུག་བསྡད་ཡོད་རེད། འདི་གང་ག་བྱེད་མཁན་སུ་རེད། རྒྱ་མི་རེད་ད། དེ་ཡིན་དུས་སྒང་ལ་ལུང་པ་ག་བ་ལ་བསྡད་ཀྱི་འདུག་བ། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་དགོས་རེད་ལབ་ཀྱི་འདུག་བ། ཁྱོད་རང་ཚོ་ལྡི་ལི་ལ་ཡོད་བ། རྒྱ་གར་གཞུང་གིས་རྒྱ་མི་གཞུང་ལ་ཁ་གཏད་རེད་ད། དེ་སྐད་ཆ་དེ་མ་སྐད་རེད་མ་གཏོགས་སྐད་སོང་ན་ཁྱོད་རང་ཚོ་ནང་ནང་ལ་ཡོང་ནས་ཨེ་རེས་ཝ་རན་སླེབས་ཀྱི་རེད་ད། ཚོད་ཟིན་མ་ད། ཚོད་ཟིན། འོང་འདི་ཕྱིན་ལབ་ཀྱི་ཡོད། འོང་འདི་གཅིག་བྱས། རེད་བ། ད་འདི་དང་མཉམ་དུ། འདི་དང་མཉམ་དུ། ངས་ག་རེ་ལབ་ཡོད་ལབ་ན་ཁྱོད་རང་ཚོ་གིས་གལ་སྲིད་གོ་སྐབས་ལེན་ནས་གོ་སྐབས་དེ་ལེན་ཤེས་ན་ཡག་པོ་དཔེ་རེད། རྩེ་གྲ་རེད། ད་འདོད་སོ་སོ་ཡར་རྒྱས་བཏང་བ་མ་ཟད། མ་འོངས་པ་ལ་ལམ་ཁ་སྟོན། འགོ་ཁྲིད། སྐྱོར་བྱེད་ན་ད་བཀྲ་ཤིས་བདེ་ལེགས་ཡོད། ད་འདོད་ཡིན་ནའི་རོགས་པ་བྱེད་ཀྱི་ཡིན། ག་རེ་གང་ཅིའི་ཐོག་ནས་ཡིན་ནའི་བྱེད་ཀྱི་ཡིན་ལབ་ཡ་བྱོས་ཨ། ད་འདི་མ་རེད། པོ་ལི་ཊིགས་འཁྲབ་ཀྱི་ཡིན་ཅི་ཅི་སོ་སོ་མ་ཤེས་ཀྱི་མ་ཤེས་ཀྱི་མགོ་སྒང་ལ་བསྡད། ཨ་ནི་མི་དེ་ཚོ་གི་སྐད་ཆ་ཉན་བྱས་ནས་བྱས་པ་ཡིན་ན་འདི་འགོ་ཁྲིད་འདི་འགོ་ཁྲིད་མ་རེད་ད་ལབ་ཡིན། གཡང་མགྱོགས་རེད་ལབ་ཡིན། ལམ་ཁ་བརླག་མགྱོགས་རེད་ལབ་ཡིན། ཁྱོད་ལམ་ཁ་བརླག་མགྱོགས་ཅིག་འགོ་ཁྲིད་བྱས་ནས་ཚོགས་གཙོ་བྱས་ནས་ག་རེ་བྱེད་ཀྱི་ཡིན་པས་ལབ་ཡིན། ཧ་གོ་སོང་ཨ། ཚོགས་གཙོ་བྱེད་ཤེས་པ་ལ་ཨ་ལས་དང་པོ་རྐུབ་བཀྱག་འདི་ལ་བསྡད་པ་ལ་བསྡད་ཤེས་དགོས་རེད་ད་ལབ་ཡིན། འོ་འདི་གཅིག་ཨ་ནི་འདི་ནས། ད་ངས་ད་ཁ་སང་འདི་ནས་མ་ཏིས་ཐོ་ཅིག་རྒྱག་ཡ། འོ་འདི་ངས་ཀློག་གི་ཡིན་རོ། འདི་ནང་ལོགས་ལ་ག་རེ་རེད་ལབ་ན། ད་ལྟ་ངེད་ཀྱི་བཙན་བྱོལ་བོད་སྒྲ་ལབ་ནས། Exile Voice ལབ་ནས་ཡུ་ཊུབ་ནང་ལོགས་ལ་བི་ཌི་ཡོ་ཅིག་ཡོད། བི་ཌི་ཡོ་ནང་ལ་སྐུ་ཞབས་ལགས་ཅིག་གིས་ག་རེ་གསུང་གི་འདུག་ཁྱོད་རང་ཚོ་ཅིག་ལྟ་དང་རོ། འདི་ངེད་ཀྱི་ད་ཕེས་བུག་ནང་ལོགས་ལ་ཡང་བྲིས། ཕེས་བུག་ནང་ལོགས་ལ་ཡང་བླུགས་ཡོད། འདི་ག་རེ་བྲིས་འདུག་ལྟ་དང་རོ། འདི་ག་རེ་ལབ་ཀྱི་འདུག་ལབ་ན་རྡོ་ཡེང་ལབ་ཀྱི་འདུག་ར། རྡོ་ཡེང་ལབ་ན་འདི་ག་ལབ་དགོས་རེད། རྒྱ་ནག་སྡེ་བ་གི་ཊུའི་ཊར་མ་རེད་པས། བོད་ནང་ལོགས་ལ་ཕེས་བུག་ནི་འགྲོ་གི་མ་རེད། ཨ་ནི་བོད་ནང་ལོགས་ཀྱི་ཊུའི་ཊར་རེད་བ། ཨོ་ད་ཁོ་རང་བོད་ནས་རེད་འདུག་བ། ཁོ་རང་བོད་ནས་ག་རེ་ལབ་ཀྱི་འདུག་རྒན་གོག་གང་ག་མ་ཎི་མ་བགྲང་བ་བྱས། ག་རེ་ཟ། སོ་ཤལ་མི་ཌི་ཡ་ལ་གཡེང་འགྲོ་གི་འདུག་ཡ་སྐུ་ཞབས་གྲྭ་པ་འདི་ཚོ་ཨ་ནི་འདོན་པ་འདོན་ཡ་ལ་བས་འདོན་པ་ག་དུས་མགྱོགས་པོ་ཚར་གི་རེད། ང་ག་དུས་མགྱོགས་པོ་ལག་པ་ལ་མོ་བལ་འདི་འཁྱེར་ནས་རྩེད་མོ་རྩེ་དགོས་དྲན་གི་འདུག་སྤུ་གུ་ཆུང་ཆུང་འདི་ཚོ་ཡིན་ནའི་འདི་འདྲས་རྐྱང་རྐྱང་བྱེད་ཀྱི་འདུག་མི་གང་ག་སོ་ཤལ་མི་ཌི་ཡ་ལ་གཡེང་འགྲོ་གི་འདུག་ལབ་ཀྱི་འདུག་བ། ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཁོ་ལ་སེམས་འཚབ་ཡོད་ཙང་ལབ་ཀྱི་ཡོད་རེད། ཁོ་ག་ནས་ལབ་ཀྱི་ཡོད་རེད། བོད་ནང་ནས་ལབ་ཀྱི་ཡོད་རེད་ད། བོད་ནང་ནས། ད་ངག་དབང་མཁྱེན་རབ། ལུང་རྟོགས། གཏམ་ཟེ། བསྟན་འཛིན་ཡེ་ཤེས། གོ་ཡ། གོ་ཐུབ་པ་བྱེད་ཨ། ཁྱོད་ཚོ་ཞེ་པོ་ཅིག་ལབ་ཀྱི་འདུག་ཨ། བོད་ལ་ཨེ་འདྲ་ཨེ་འདྲ། བོད་ལ་ཕ་འདྲ་ཕ་འདྲ། ངེད་ཀྱིས་བོད་སྡུག་ཅག་རེད་ལབ་ཀྱི་མ་རེད་ད། བོད་ནང་ལ་ཡོད་མཁན་མི་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། བོད་ནང་ལོགས་ཀྱི་མི་དེ་ཚོས་འཁྲུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། ད་ཁོ་རང་ཚོ་གི་ཕ་གི་ནས་སྐད་ཆ་བཤད་ནས། བསླབ་བྱ་བསླབ་ཀྱི་ཡོད་རེད། ང་ཚོ་དེ་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེའི་ཆེད་ནས་ཁྱོད་རང་ཚོ་རེད་བ། ཞེ་དྲག་མེད་ན་སུ་གི་བསྟན་འཛིན་ཡེ་ཤེས་དང་ཁོང་ཚོ་ངོ་ཤེས་ཀྱི་ཡོད་ན་དེ་སྐུ་ཞབས་ལགས་དེ་གི་བི་ཌི་ཡོ་དེ་ཕར་བཏང་ཨ། དེ་བོད་ནས་རེད་ལབ་ནས། ཁོང་ཚོ་ཞེ་པོ་ལབ་ཀྱི་འདུག་ཨ། བོད་ལ་མི་དེ་ཚོ་མྱང་གི་ཡོད་རེད། རྒྱ་མི་གི་སྡུག་པོ་བཏང་བར་བཏང་གི་ཡོད་རེད། བཏང་པ་དེ་སྒང་ལ་ཡོད་པ་ཁ་ཤས་གྲྭ་ལག་ཕྲན་བུ་ཁ་ཤས་ཅིག་ཡོད་རྒྱུ་དེ་ཚོ་ཚང་མ། རྡོ་དབྱིངས་ལབ་ཡ་དེ་ནང་ལ་གཡེང་ནས་ཧང་སང་ནས་བསྡད་ཀྱི་ཡོད་རེད། ང་ཚོ་སྡེ་བ་སྤྱི་ཚོགས་ནང་ལ་ཡོད་རྒྱུ་ནང་བཞིན། དེའི་ཆེད་ནས་ཁྱོད་རང་ཚོ་ཁོ་ཚོ་ལ་སུ་གི་ཊེག་བྱེད་ཐུབ་ཀྱི་འདུག་བྱེད་ཨ། གོ་ཡོད་ལུ་ཨ་ལས། འོང་དེའི་ཆེད་ཨ་ནི་ངག་དབང་མཁྱེན་རབ་འདྲ་བོ་ཡིན་ན་ཁ་སང་བསྟན་འཛིན་བརྩོན་འགྲུས་ལ་བཀར་གྱི་འདུག་ཨ། སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་ལབ་པ་རེད། འདི་ལ་ཁྱོད་ལ་ག་རེ་ལབ་ཡོད་ལབ་ཀྱི་འདུག་ཨ། ཁོ་ལ། མི་འཛབ་ཆེན་མཁན་པོ་ངག་དབང་མཁྱེན་རབ་ལབ་ཡ་ཡིན་ང་ཁོ་ལ། ཁོ་ལ་སྤུ་གུ་གཉིས་ཡིན་ན་ཅིག་ཡོད་ས་ར། ཡིན་ནའི་one time ཁོ་མཁན་པོ་ངག་དབང་མཁྱེན་རབ་རེད། ཕ་ཡུལ་ལ་ཁོ་མཁན་པོ་ཡིན་ལབ་ནས་གྲྭ་ཆས་གྱོན་འགྲོ་ངེས་དྲང་གི་རེད། ངས་ཁ་སང་ལབ་སོང་བ། སྤུ་གུ་ཨ་མ་མི་གི་སྐྱེ་དམན་རུང་ངེས་དེ་འདྲ་རེད། ཧ་གོ་སོང་བ། དེ་འདྲས་ཅིག་གྲྭ་ཆས་གྱོན་འདི་འདྲས་བྱེད་མཁན་མི་ཅིག་རེད་ཁོ་རང་། དེ་ཡིན་དུས་སྒང་ལ་ཁོས་ཀྱིས་བསྟན་འཛིན་བརྩོན་འགྲུས་ལ་བཀར་ནས་དེ་འདྲས་སྐད་ཆ་ཅིག་བཤད་ཡ་དེ་ཁོ་འཛབ་ཆེ་དྲགས་རེད་ལབ་ཡིན། ཁོ་ག་རེ་གི་དབང་ཐང་ནང་ལ་བཤད་ཀྱི་ཡོད་རེད། ག་རེ་གི་དབང་ཐང་སྒང་ལ་ཁོས་སྐད་ཆ་འདི་དྲིས་ཀྱི་ཡོད་རེད། འདི་ཡི་སྐད་ཆ་རྙིང་པ་དེ་འདྲས་ངས་ཨ་ཅཱརྱ་གི་སྐད་ཆ་བཤད་རྒྱུ་འདི་སྤེན་པ་ཚེ་རིང་གི་སྐད་ཆ་གི་རྒྱབ་རྗེས་ལ་རེད་བ། རྗེས་ལ་རེད་བ། ཡིན་ནའི་ཁོ་སྤེན་པ་ཚེ་རིང་གི་སྐད་ཆ་འདི་ལ་ད་ལྟ་ཡང་མནར་དགོས་ཡ་དེ་འདྲས་ག་འདྲས་རེད། སྔོན་མ་འདི་ཡོད་རེད་བ། ཁོ་ག་རེ་རེད་ལབ་ན་རེད་བ། ཁོ་རང་མ་དགའ་ས་ཅིག་ཡོད་ར། འོ་དེ་སེམས་ནང་ལ་འཁྱེར་ཀླད་པ་ནང་ལ་འཁྱེར་ནས་འགྲོ་བསྡད་ཡོད་རེད་ད། དཔེ་ཐེབས་ཆག་རེད་ཁོ། དཔེ་ཐེབས་ཆག་འོ་འདི་གཅིག་ལ། ཨ་ནི། འདི་ག་གཅིག་པོ་ཚད་ཀྱི་མ་རེད། སྤེན་པ་ཚེ་རིང་གིས་འདི་སྒང་ལ་འགྲེལ་བཤད་བརྒྱ་བརྒྱབ་ཚར་རེད། བརྩོན་འགྲུས་ཀྱིས་ཁོ་ལ་ཁ་གདོང་སྒང་ལ་རང་ཁོ་ལ་ལན་བརྒྱབ་སོང་ཨ། སྤེན་པ་ཚེ་རིང་གིས་འདི་སྒང་ལ་ལན་བརྒྱབ་ཚར་རེད་ལབ་ནས། ནི་ང་གོ་བ་གོ་ཚར་སོང་། ད་ལྟ་ཡིན་ན་ང་ཚོ་གི་སྤྱི་ཚོགས་དེ་འཆམ་པོ་ཆགས་ཡ་གལ་ཆེན་པོ་མཐོང་གི་འདུག་ལབ་ནས་ལབ་དུས་སྒང་ལ་ཁོ་ཚོ་གི་འདི་བི་ཌི་ཡོ་འདི་ག་རེ་ཟ་ཆེ་ནལ་ནང་བླུག་དུས་སྒང་ལ་བླུག་སྟངས་ག་འདྲས་བླུག་འདུག་སྐད་ཆ་ཀ་ར་ཀོ་རེ། དྲི་བ་ཀ་ར་ཀོ་རེ། ལན་ཀ་ར་ཀོ་རེ། དྲི་བ། སྐད་ཆ་ག་འདྲས་འདྲ་བོ་ཅིག་དྲིས་འདུག་བ། ད་བསྟན་འཛིན་བརྩོན་འགྲུས་དེ་ད་རེད་འདུག་གདོང་ཐུག་ཤེས་ཀྱི་འདུག་བ། སྐད་ཆ་ངས་ལབ་ཀྱི་འདུག་བ། ཁོང་ཚོ་ཉི་མ་དང་པོ་ངས་ལབ་སོང་བ། ནོར་བུ་ལྷ་མོ་ཡིན་ན་ཡིན། ཆུ་བཞི་སྒང་དྲུག་ཡིན་ན་ཡིན། ཉམས་པ་སླར་གསོ་ཡིན་ན་ཡིན། དེ་ག་ལ་ཌི་ནོར་ཚོང་མཁན་དེ་ཚོ་ཡིན་ན་ཡིན། ཁོང་ཚོ་གི་སྐད་ཆ་དེ་ཁོང་ཚོ་གི་བསམ་པ་ནང་བཞིན་དེ་མ་ལབ་བར་དུ་དེ་སྐད་ཆ་གང་ག་རྫུན་མ་རེད། ཀ་ར་ཀོ་རེ་རེད། ཆོ་མེད་སྐྱོ་རེད་ལབ་ངེས་དྲང་གི་རེད་ད་འདི་ཚོ། ཀླད་པ་མེད་སྐྱོ་འདི་ཚོ་རེད་འདི་ཚོ། འདི་ཚོ་མི་རང་མ་རེད། མི་དང་མི་རེད་བསམ་ནས་སྐད་ཆ་གཅིག་ལ་ལན་གཅིག་རྒྱབ། གཅིག་ལ་སྐད་ཆ་དྲི་བ་གཅིག་ལ་ལན་གཅིག་རྒྱབ་ནས་པུ་ར་སོལ་བྱས་ནས་སྤྲད་ནས་ད་དུང་མ་རེད་ལབ་གི་རེད། ག་རེ་བྱས་ལབ་ན། ཁོང་ཚོ་ག་འདྲས་རེད་ལབ་ན་ཁོ་རང་ཚོ་བུ་ལ་གཅིག་ཡིན་ལབ་ཀྱི་ཡོད་རེད། ད་ག་རང་རེད། ཁོང་ཚོ་ལ་བཟོ་ལྟ་བཟོ་ཡ་མེད་རྒྱུ་དེ་རེད། འོ་དེ་འདྲས་ཡིན་དུས་སྒང་ལ། འོ་སྒོ་ང་རུལ་རྒྱུ་ཡིན་ན་རུལ་རྒྱུ་དེ་ཕར་མཐའ་ལ་བཞག་ལབ་ཀྱི་འདུག་བ། ཡག་པོ་ཉིན་མོ་སྤྲེལ་སྤྲེལ་མ་བཏང་ལབ་ཀྱི་འདུག་བ། ལྡི་ལི་གི་བསམ་ཡས་གླིང་གི་བུད་མེད་ཚོགས་པ། ཁྱེད་རང་ཚོ། སྒོ་ང་འཕྲོ་བརླག་ཆགས་རྒྱུ་དེ་ཟུར་ལ་བཞག་ན་ཡག་གི་རེད་ད། ཞེ་དྲག་ཞེ་དྲག་འཇར་འཇར་སྦོ་སྦོ་མང་པོ་བྱས་པ་ཡིན་ན་ཁྱོད་རང་ཚོ་ཡང་རུ་ཏྲ་བཏང་གི་རེད་ད་ལེ། ནང་ནང་ལོགས་ལ་ཨེ་རེསི་ཝ་རན་བཏང་གི་ཡིན་ད། ཚོད་ཟིན་ན་ཟིན་མ། ཧ་གོ་སོང་ཨ། ཁྱེད་རང་ཚོ་སེམས་པ་ལ་ངས་དེ་ནས་མ་བི་ཌི་ཡོ་ནས་གཅིག་བཤད་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་ས་རེད། སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་བ། ལས་ཀ་གང་ག་པྲོ་སེ་སི་ལ་ཡོད་རེད་ལབ་ནི། ངའི་ལས་ཀ་ཡི་པྲོ་སེ་སི་ལ་ཡོད་རེད་ད། འཛམ་བུ་གླིང་ལྐུགས་ཀྱིན། ཧུ་མེ་ནི་ཊི་སྒང་ལ། ཝེ་མེན་སྒང་ལ། སེམས་ཁམས་འཕྲོད་བསྟེན་སྒང་ལ་འཛམ་བུ་གླིང་ལྐུགས་ཀྱིན་ད། ཧ་གོ་སོང་ཨ། ཚོད་ཟིན་ན་ཟིན་མ་ལེ། འོ་འདི་གཅིག་ལེ། འདི་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི། མི་འགའ་ཤས་རེད་བ། གང་བྱུང་མང་བྱུང་ལ་ལའིཀ་སྤྲད་ཤེར་བྱེད་ཀྱི་འདུག་བ། དོ་སྣང་སྤྲད་རོགས་གྱིས། ཁ་སང་ཡང་ལབ་ཡིན། ད་ལྟ་ཡང་ལབ་ཀྱི་ཡོད། དོ་སྣང་སྤྲད་རོགས་གྱིས། ག་རེ་བྱས་ནས་ལབ་ན་རེད་བ། ཁ་སང་སྐུ་ཞབས་ལགས་ཅིག་གིས། རྡ་རམ་ས་ལ་ནས་ཕལ་ཆེར་རྡོ་རྗེ་གདན་ལ་ཞི་བའི་གོམ་བགྲོད་ལ་འགྲོ་ཡིན་ས་རེད། རྡོ་རྗེ་གདན་ནས་རྡ་རམ་ས་ལ་ལ་ཚུར་ལོག་ཡོང་གི་ཡོད་ས་རེད། ཞི་བའི་གོམ་བགྲོད་ལ། ཁོ་རང་རེད་བ། སྙིང་རྗེ་ཐང་ཆད་ཡོད་རེད། གོམ་པ་བརྒྱབ་ནས་ཡོང་གི་ཡོད་རེད། ཆུ་བཏུང་གི། ནིའུ་སི་ཆེ་ནལ་དེ་ཚོ་ནིའུ་སི་ཆེ་ནལ་དེ་ཚོ་གི་བི་ཌི་ཡོ་སོན་གཅིག་བཀྲམ་བཞག་དུས་ཁྱོད་རང་ཚོ་གི་གཅིག་བཀྲམ་བཞག་གི་འདུག་བ། Don't do that. You are encouraging the news channel. དེ་འདྲའི་བྱས་ནས་འཁྲུག་གི་ཡོད་རེད་ད། ནིའུ་སི་ཆེ་ནལ་ལ་ག་རེ་རག་གི་རེད། TRP རག་གི་རེད། ཁོང་ཚོ་ལ་དགོས་ཡ་ད་ག་རང་རེད། ངེད་ཀྱི་ཁྱེད་རང་ཚོ་ལ་ད་ཁོང་ཚོ་གི་རེད་བ། ནིའུ་སི་ཆེ་ནལ་གི་སྐུ་ཞབས་ལགས་དེ་ལ་ཆུ་སྤྲད་ནས་ཆུ་བཏུང་ལབ་ནས་སྤྲད་པ་ཡིན་ན། ཨ་ནི་བི་ཌི་ཡོ་རྒྱག་གི་ཡོད་ན། Oh, thank you, news channel. ཁྱོད་རང་ཚོ་གིས་ང་ཚོ་གི་སྐུ་ཞབས་ཅིག་ལ་ཨེ་འདྲས་རོགས་པ་བྱས་སོང་ལབ་ནས་དེ་འདྲས་བྲིས་ད། ཨ་ནི་སྙན་ཆ་ཡོད་རེད། གོ་བརྡ་འཕྲོད་ཀྱི་འདུག་པས། ངས་སྡུག་ཅག་རང་། འདི་ལ་སྡུག་ཅག་ཡག་སྡུག་གཉིས་ཀ་ཡོད་རེད། དེ་ང་ཚོ་གི་བོད་པའི་གི། ང་ཚོའི་བོད་པའི་གི་རེད་བ། གནས་སྟངས་དེ་འདྲའི་ཐབས་སྐྱོ་པོ་ཡོད་རེད། སྡུག་ཅག་རེད་ལབ་ན་ཡང་ཡག་པོ་ཡང་མཐོང་མཁན་འདྲ་བོ། ཡག་པོ་རེད་པས་ལབ་ན་ཡང་སྡུག་ཅག་ཡང་མཐོང་མཁན་འདྲ་བོ། དེ་བྱས་ནས་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད། Make a right choice. ག་འདྲས་བྱས་ནས་ལབ་པ་ཡིན་ན། ཀུ་ཅོ་ལ་དེ་འགྲོ་གི་ཡོད་རེད། འགྲོ་གི་ཡོད་རེད། གཅིག་བྱས་ན་ཁོ་མོན་བྷ་རཏ་ལ་ཡོད་ཀྱི་རེད་བ། མོན་བྷ་རཏ་ལབ་ན་ད་ང་ཚོ་ས་ག་ཟླ་བ་ལ་བྱེད་ཀྱི་ཡོད་བ། སྐད་ཆ་མ་བཤད་བསྡད་དེ། ད་ནིའུ་སི་ཆེ་ནལ་གི་ཁ་ནང་ལ་མའིག་བླུགས་བླུགས་ནས། आप कहाँ से आए, कैसे आए, कितना आए འདྲ་ལབ་ཀྱི་ཡོད་རེད། དེ་ཡག་པོ་མ་རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས། He have walked. ཁོ་རང་དེ་འདྲའི་གོམ་པ་མང་པོ་རྒྱག་ནས་སླེབས་ཡོད་རེད། ཁོ་རང་ཐང་ཆད་ཡོད་རེད། ཐང་ཆད་དུས་ལ་ཁོ་སྐད་ཆ་ག་པར་བཤད་ཐུབ་ཀྱི་རེད། ཧོབ་དེ་ཁོ་ལ་ཁོ་དྲན་པ་མི་འཐོར་སྲིད་ཀྱི་རེད་བ། དེ་ཡག་པོ་མ་རེད་ད། འོ་འདི་བྱས་ནས་ད་ནིའུ་སི་ཆེ་ནལ་གི་ཁོ་རང་ལ་ཏིས་དེ་ལ་བཀག་དེ་ལ་ཞུ་ལབ། ཨ་ནི་ཆུ་འདྲ་བོ་སྤྲད་བྱས་ནས། ཨ་ནི་ཨེ་འདྲས་བྱས། ཨ་ནི་སྐུ་ཞབས་ཀྱིས་ཚུར་སྐད་ཆ་བཤད་འདོད་ཡོད་ན། ཨ་ནི་ཁོ་ནིའུ་སི་ཆེ་ནལ་གི་ཕར་སྐད་ཆ་བཤད་ཡ་རེད་མ་གཏོགས། སྐུ་ཞབས་ལ་འགྲོ་གི་འགྲོ་གི་ལ་ནིའུ་སི་ཆེ་ནལ་གི་སྐད་ཆ་བཤད་ཀྱི་འདུག་བ། དེ་ཡག་པོ་མ་རེད་བ། དེ་ལ་ང་ཚོ་གི་ཁྱབ་བསྒྲགས་བཏང་ནས་ང་ཚོ་གི་སྡུག་ག་བྱེད་དགོས་བ་རེད་ད། ད་མཇུག་མ་ནས་ཁྱོད་རང་ཚོ་ཨེ་འདྲས་མཐོང་སོང་ན། ཁྱོད་རང་ཚོ་གི་ནིའུ་སི་ཆེ་ནལ་ལབ་རོགས་གྱིས། ཐུགས་རྗེ་ཆེ། ཁྱེད་རང་ཚོ་གིས་ང་ཚོ་གི་ཀ་བར། ང་ཚོ་གི་སྐུ་ཞབས་ལགས་འདི་ལ་ཀ་བ་རེཇ་དེ་འདྲ་སྤྲད་སོང་རེད་བ། ཞི་བའི་གོམ་བགྲོད་འདི་ལ་ཀ་བ་རེཇ་སྤྲད་སོང་། ཐུགས་རྗེ་ཆེ། ཡིན་ན་ཡང་ཁྱོད་རང་ཚོ་གི་རེད་བ། དང་པོ་ཧིའུ་མེ་ནི་ཊི་འདི་མདུན་ལ་བཞག་ནས། ཨ་ནི་ཁྱོད་རང་ཚོ་ལས་ཀ་བྱེད་མ་གཏོགས། ཁྱོད་རང་ཚོ་གི་ཡང་ག་རེ་ཟ། ཁྱོད་རང་ཚོ་སོ་སོ་གི་ཆེ་ནལ་ལ་ཧྥུ་ཊེཇ་རག་ཡ་ཆེད་དུ། TRP་རག་ཡ་ཆེད་དུ་གཅིག་པོ་འདི་འདྲ་བྱས་པ་ཡིན་ན། ང་ཚོ་དགའ་བ་ལས་གནོད་པ་མང་ང་བྱེད་ཀྱི་འདུག་ད་ལབ་ནས། ཊའིཔ་རྒྱག་ཤེས་དགོས་རེད་ད། ཧ་གོ་སོང་ཨ། ཁ་གིས་ལབ་ཤེས་དགོས་རེད། ཤེར་རྐྱང་རྐྱང་བྱས་ནས་ཕན་ཐོགས་ཀྱི་མ་རེད། ཤེར་རྐྱང་རྐྱང་བྱས་ནས་ཁོང་ཚོ་ནིའུ་སི་ཆེ་ནལ་ལ་གཅིག་པོ་ཕན་ཐོགས་ཀྱི་རེད། You understand? དེ་བྱས་ནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། འོ་དེ་གཅིག་ལ་ཡིན། ཨ་ནི་དེ་འདྲའི་འདྲ་བོ། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་བག་ཐུག་འཁོར་གྱི་ཡོད་རེད། You understand? འོ་དེ་གཅིག་བྱས་ར། དེ་བྱས་ནས་འདི་ཚོ་གང་ག་ལོ་ལ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ནས་ཚེ་རིང་། You know, I really care about our Tibetan people. སུ་དང་སུ་མང་པོ་ཡིན་ན་རེད་ད། མི་ལས་ཀ་ངན་པ་སྡུག་ཅག་བྱེད་མཁན་ཅིག་ཡིན་པ་ཡིན་ན་ང་སྙིང་རྗེ་གི་འདུག་སྙིང་རྗེ། ཁོ་ལས་ཀ་སྡུག་ཅག་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཆགས་ཡིན་ན། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། ལས་ཀ་སྡུག་ཅག་ལས་དགོས་ཡ་གི་རྒྱུ་མཚན་ག་བ་ནས་སླེབས་འདུག་ག་རེ་བྱེད་འདུག་ང་ཚོ་འདི་ལ་ཡར་རྒྱས་བཏང་ཐུབ་ཀྱི་རེད་པས། གཙང་མ་བཟོ་ཐུབ་ཀྱི་རེད་པས། ད་ང་ཚོ་ཡང་བསྐྱར་second chance་ལབ་ཀྱི་འདུག་བ། Life་ལ second chance is very important. མི་ལ་གོ་སྐབས་སྤྲད་དགོས་རེད། སོ་སོ་ཡིན་ནའི་གོ་སྐབས་ལེན་ཤེས་པ་དགོས་རེད། ཧ་གོ་སོང་བ། Second chance་དེ་དཔེ་important་རེད་ད། རྟག་པར་རེ་ཞིག་ཁྱོད་རང་ཚོ་ལ་དེ་འདྲའི་second chance་རག་གི་མ་རེད། མ་རག་དུས་སྒང་ལ་relationship་ལ་ཡིན་ན་ཡིན། Life་ལ་ཡིན་ན་ཡིན། Second chance་ལེན་དགོས་རེད། རག་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། ཧ་གོ་སོང་བ། འོ་དེ་བྱས་ནས་ངས་ལབ་ཀྱི་ཡོད། སྐུ་མཁྱེན། ཁྱོད་རང་ཚོ་འདི་གང་ག་གི་ཕའི་ད་གང་མང་མང་ལེན་རོགས་གྱིས་ལབ་ནས་རོ་ཨ། འོ་འདི་བྱས། ཨ་ནི་འདི་དང་མཉམ་དུ་ད་causing others to, some are taking life to some. ད་ཁ་ཤས་འདྲ་བོ་ཅིག་ཡིན་ན་དཔེ་བོད་སོ་སོ་དཔེ་serious་ཡོད་པ་ནང་བཞིན། བོད་ལ་ཡོད་ངས་བོད་མི་མང་ལ་མྱང་གི་ཡོད་རེད་ལབ་ནས་དཔེ་life་ལ་serious་གླེང་དང་མ་གླེང་མི་འདྲ། སོ་སོའི་བུ་སུ་དོག་པོ། བོད་ནང་ལོགས་ལ་ད་བུ་སུ་དོག་པོ་ཡིན་ག་རེད། འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། དེ་ལ་བསམ་བློ་བཏང་ནས་སོ་སོའི་བུ་སུ་དོག་པོ་གཡས་གཡོན་ལ་ཡོད་མཁན་ལ་བུ་སུ་དོག་པོ་བཟོས་ནས་བོད་ལ་ཨེ་འདྲས་བྱེད་ཀྱི་ཡོད་རེད། བོད་ལ་ཕ་འདྲས་བྱེད་ཀྱི་ཡོད་རེད། འདི་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་འདྲ་བོ་དེ་ཚོ། ཁྱོད་རང་གི་ནང་ལ་ཁྱོད་རང་སྐྱེ་དམན་ལ་ལབ་ད། སྐྱེ་དམན་ཨེ་འདྲས་བྱས་ནས་བསྡད་ནས་ཨ་བེ་བི་ག་ག་ངེ་ངེ་ལབ་ཀྱི་འདུག་ཨ། དེ་ལ་ལབ་ད། བོད་ལ་ཨེ་འདྲས་བྱེད་ཀྱི་ཡོད་རེད་ད་ལབ་ནས། ཁྱེད་རང་བུ་མོ་ཆུང་ཆུང་དེ་ལ་ལབ་ད། བོད་ལ་ཨེ་འདྲས་བྱེད་ཀྱི་ཡོད་རེད་ལབ་ནས། ཨ་ནི་ལྟ་གོ་སེམས་ཁམས་འཕྲོད་བསྟེན་ག་ཚོད་འཕྲོ་བརླག་འགྲོ་གི་འདུག་ལབ་ནས། མོ་གོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ལ་གནོད་སྐྱེལ། བོད་ནང་ལོགས་ལ་འདི་འདྲས་བྱེད་ཀྱི་ཡོད་རེད། བོད་ནང་ལོགས་ལ་ཕ་འདྲས་བྱེད་ཀྱི་ཡོད་རེད། ཅི་ཅི་མ་མ་ཅིག་གིས་འདི་འདྲས་བྱེད་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་གིས་འདི་འདྲས་བྱེད་ཀྱི་ཡོད་རེད། ང་ཚོ་ལ་བརྙས་བཅོས་བྱེད་ཀྱི་ཡོད་རེད། ག་རེ། སྐུ་དྲག་རིང་ལུགས། སྐུ་དྲག་རིང་ལུགས། སྐྱག་པ་སྐུ་དྲག་རིང་ལུགས། སྐུ་དྲག་རིང་ལུགས་ག་རེ་ད་ལྟ་ཡོད་མ་རེད། ཁྱེད་རང་སོ་སོ་རྐང་པ་ལ་ལངས་ནས་ཧྲ་ཐག་ཐག་ལངས་དང་སྐུ་དྲག་རིང་ལུགས་ཡོད་མ་རེད། ཁྱོད་རང་རེད་བ་ག་དུས་ཡིན་ནའི་གཉའ་ཆག་རྒྱུ་ནང་བཞིན། ལག་པ་སློང་ནས་ལག་པ་གཉིས་ཀ་ཟད། རྐང་པ་ཨེ་འདྲས་བསྡད་བྱས་ནས་ཟད། སློང་མ་རྐྱང་རྒྱབ། སློང་མ་རྐྱང་རྒྱབ་ན་སྐུ་དྲག་རིང་ལུགས་ཡོད་ད་ཡོད། སྐུ་དྲག་རིང་ལུགས་ཡོང་དགོས་ཀྱི་རེད་བ། འདི་བྱས་ནས་ཁྱོད་རང་ཚོས་བསམ་བློ་བཏང་ཡ་རེད། སྐུ་དྲག་རིང་ལུགས་བཟོ་མི་དགོས་ཡ་གི་ཐབས་ཤེས་ཁྱོད་རང་ཚོ་ང་ཚོ་བྱེད་ཡ་རེད། ང་ཚོ་དུས་རབས་21་ལ་ཡོད་རེད་ད། ང་ཚོ་གནའ་སྔ་མོ་སྔ་མོ་ལ་ཡོད་མ་རེད། ད་ཡིན་ནའི་སྐུ་དྲག་རིང་ལུགས། སྐུ་དྲག་རིང་ལུགས། སུ་རེད་སྐུ་དྲག་རིང་ལུགས། དེ་རིང་ཁ་སང་གི་སྐུ་དྲག་རིང་ལུགས་གང་ག་politicians་རེད་ད། ཧ་གོ་གི་ཡོད་ན། གལ་སྐུ་ཅིག་ཧ་གོ་གི་མེད་བ། ཁོང་ཚོ་ལ་ལབ་པ། སང་ཉིན་ནི་ངེད་ཀྱི་live་ལྟ་ལ་ངས་རེ་རེ་གཉིས་གཉིས་ངས་ཁྱེད་རང་ཚོ་ལ་NGO་ག་འདྲས་work་བྱེད་ཀྱི་རེད། NGO་གིས་ག་འདྲས་བྱས་ནས་ཁེ་བཟང་སྟོན་གྱི་རེད། མི་མང་ག་འདྲས་མགོ་སྐོར་གཡོག་གི་རེད། མི་མང་གང་ག་NGO་གི་མིང་ལ་ག་འདྲས་བཙོང་གི་རེད། ངས་ལབ་གོ། ཁྱེད་རང་ཚོ་ལ། ས་ལ་དེ་ཚོ་ག་ཚོད་ཡག་པོ་བྱས་ནས་བཙུགས་ཀྱི་བསྡད་ཨ། ད་འགྲིག་སོང་ད་ལབ་ན། པགས་པ་བཤུ་གི་ཡིན་ད། I know everything. གཟབ་གཟབ་བྱེད་ཡ། ངས་ལབ་ཡོད་ད། NGO ཡིན་ན་ཡིན། ཁྱེད་རང་ཚོ་བོད་གཞུང་ལ་ཞབས་ཕྱི་ཞུ་གི་ཡོད་ཀྱི་མིང་ལ་ག་རེ་བྱེད་ཀྱི་ཡོད་བྱེད་ཀྱི་མེད། ཁྱེད་རང་ཚོ་གི་དམིགས་ཡུལ་དེ་ར་ལབ་དགོས་མ་རེད། ང་འདུག་སེ་ལྟ་ནི་ཟུར་ལྟ་ནི་ལེབ་ངོ་ཤེས་མཁན་དེ་ཡིན། ཁྱེད་རང་ཚོ་གཟབ་གཟབ་བྱེད་ན་བྱེད་མ་གཏོགས་པགས་པ་བཤུ་ནི་བཞག་གི་ཡིན་ད། བན་ད་བྱེད་ཀྱི་ཡིན་བྱེད་ཀྱི་ཡིན། མཉམ་དུ་ཨེ་རེ་སི་ཝ་རན་མཉམ་དུ་མ་བཙོན་ཁང་ནང་ལ་བསྡད་ཡག་གི་ལས་ཀ་བྱེད་ཀྱི་ཡིན་ད་ངས། དེ་དུས་སྒང་ལ་ཆུ་སྐྱིད་ཀྱིས་ཨ་ཁ་ཁ། ཆུ་སྐྱིད་ཁྱེད་རང་འདི་འདྲའི་རང་ད་བྱེད་ཡ་མ་རེད་ལབ་ནས་ཡང་ང་ལ་ཀོལ་འདྲ་བོ་བཏང་མེ་སེ་ཇི་འདྲ་བོ་བཏང་མ་བྱེད་ཨ། ཁ་སང་ག་ལ་ཌི་ནར་ལ་རྙོག་དྲ་བཤད་མཁན་མང་པོ་ཅིག་གིས་ང་ལ་མེ་སེ་ཇི་བཏང་ནས་དགོངས་དག་ལབ་ཚར་སོང་ད། དགོངས་དག་ང་ཚོ་ནོར་ཤག་ཁྱེད་རང་ཚོ་བུད་མེད་ཀྱི་སྐད་ཆ་འདི་ལ་ང་ཚོ་རྒྱབ་སྐྱོར་ཡོད། ཁྱེད་རང་པོ་ལི་ཊིག་སི་སྐད་ཆ་མ་བཤད། ད་བཤད་ཀྱི་ཡིན། ངས་རྩ་ཡིན་པ། ད་ཚང་མ་ལངས་པ་དང་ལངས་ཀྱི་ལངས་ཡིན། གཉིད་སད་ཚར་ཡིན། ཀོ་ཧྥི་བཏུང་གི་ཡོད། ད་དེ་ཀོ་ཧྥི་ནག་པོ་ནག་པོ་བཏུང་གི་ཡོད། ད་གཉིད་སད་པ་དང་སད་ཅིང་ཡིན། གཙང་མ་བཟོ་བ་དང་བཟོ་ཅིང་ཚང་མ་མཉམ་དུ་ཆ་མ་རྒྱབ་གཙང་མ་བཟོ་ཡིན། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གཟབ་གཟབ་ཡག་པོ་བྱེད་ཨ་ལས་ཡིན། མ་གཏོགས་བཞག་གི་མེད། རེ་རེ་གཉིས་གཉིས་ལ་པགས་པ་བཤུ་ཡ་ཡིན། ཁྱེད་རང་ཚོ་གི་NGO འདི་ད་སྒོ་རྒྱབ་ཡ་ཡིན། ཁྱེད་རང་ཚོ་རེ་རེ་གཉིས་གཉིས་བཙོན་ཁང་ནང་ལ་བདག་དགོས་ཀྱི་ཡོད་ན་ང་བདག་ཡ་ལ་ང་མགོ་སྒུར་གྱི་མེད་ད། བསམ་བློ་བཏང་གི་མེད། I'm not going to think twice. ཧ་གོ་སོང་ཨ། So be careful. When I say be careful, you better be careful. ཧ་གོ་སོང་ཨ། འོ་འདི་གཅིག་བྱས། ཨ་ནི། འོ་དེ་འདྲ་བྱས། ཨ་ནི་ཁ་ཤས་ཅིག་གིས་རེད་བ། ད་སྐད་ཆ་རྙིང་པ་དེ་ཚོ་གང་ག་ཡང་བསྐྱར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 ་སར་ཀུ་ལེཊ་བྱེད་ཀྱི་འདུག Honestly, སར་ཀུ་ལེཊ་བྱས་པ་ཡིན་ནའི་ཁྱོད་རང་ཚོ་གི་ཌེ་ཊི་འདི་བྲིས་ཡ་དཔེ་གལ་ཆེན་པོ་རེད་ད། Otherwise ཁྱོད་རང་ཚོ་གི་དཀྲུག་ཤིང་རྒྱག་གི་ཡོད་རེད་ད། ག་ལ་འདི་ད་ལྟ་ཆགས་ཀྱི་ཡོད་མ་རེད་བ། སང་སྔ་མ་ཆགས་ཀྱི་ཡོད་རེད་བ། ཁྱོད་རང་ཚོ་གི་ཡིན་གཅིག་མིན་གཅིག་ཌེ་ཊི་བཀོད་ཡ་དེ་དཔེ་གལ་ཆེན་པོ་རེད། ངས་འདི་ལབ་ཡ་ཡིན་ད། ཁྱོད་ཚོ་ཁ་ཤས་ཅིག་གིས་དཔེ་བོད་དོན་ལ་སེམས་ཁྲལ་ཡོད་ཙང་ཨ་ནི་ཁྱོད་རང་ཚོ་གི་སར་ཀུ་ལེཊ་བྱེད་ཀྱི་ཡོད་བསམ་གྱི་ཡོད་ས་རེད། བི་ཌི་ཡོ་དེ་ཚོ་ཀཊ་ཀུཊ་བྱས་ནས་ཡར་སྦྱར་མར་སྦྱར་བཏང་བྱེད་ཀྱི་འདུག་བ། བཏང་པ་ཡིན་ནའི་བཏང་དུས་སྒང་ལ་ཁྱོད་རང་ཚོ་གི་ཌེ་ཊི་མེན་ཤན་བྱེད་ཡ་གལ་ཆེན་པོ་རེད་མ་གཏོགས། ཌེ་ཊི་མེན་ཤན་བྱས་ཚར་ནས་མི་གི་གོ་བརྡ་མ་འཕྲོད་ན་དེ་མི་མང་གི་ལག་པ་ལ་རེད། ཡིན་ནའི་ཁྱོད་རང་ཚོ་གི་ངོས་ནས་ནོར་འཁྲུལ་བྱེད་ཀྱི་ཡོད་མ་རེད་ད། ངས་འདི་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ལ་གོ་བ་བླུག་གི་ཡོད་ངས། ཁ་ཤས་ཅེ་ནལ་ཁ་ཤས་ཨེ་འདྲ་བྱེད་ཀྱི་འདུག་བ། དེ་ཚོ་ལ་ངས་གོ་བ་བླུག་གི་ཡོད་ལབ་ཡིན་རེད་བ། བོད་འདི་དཔེ་གལ་ཆེན་པོ་རེད། ང་ཚོ་ཚང་མ་གི་དོན་དག་ལ་བོད་ཟེར་མཁན་དེ། བོད་མི་གི་ཡིན་པ་དེ་ཡིན་ག་རེད། བོད་འདི་ང་ཚོ་ལ་རྩ་ཆེན་པོ་རེད། ཡིན་ན་ཡང་བོད་འདི་རྩ་ཆེན་པོ་རེད་ལབ་ནས་ང་ཚོ་ལ་གསོད་མ་བཅུག་ཨ། དབུགས་བཏང་མ་བཅུག་སྐྱིད་པོ་མ་བཞག་བྱས་ན་དེ་བདེན་པ་མ་རེད་བ། རེད་བ། ད་འདི་མཉམ་དུ་ང་ཁ་སང་ག་རེ་ལབ་ཀྱི་ལབ་ན་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་ཆགས་དུས་སྒང་ལ་ཊིག་ཊོག་བཟོ་མཁན་དང་ཡུ་ཊུབ་བཟོ་མཁན་དང་། ལིབ་སི་ཊིག་པའུ་ཌར་བཙོང་མཁན་དང་དེ་ཚོ་ཚང་མ་དོན་ནས་ཞེ་པོ་ཅིག་ཁ་ཤས་དང་པོ་ལབ་ན་ལྕེ་ལེ་མར་ནར་ཡ་དེ་ང་ཚོ་གི་ཀལ་ཅར་རེད་ཟེར། ད་གང་འཚམ་ཅིག་ལ་མ་རེད། Eat my tongue ལ་ཨ་ནི་suck my tongue ཆགས་རེད། ཨིན་ཇི་ནོར་བ་རེད། ཨིན་ཇི་ཡག་པོ་ཤེས་ཀྱི་ཡོད་མ་རེད་ལབ་ཡ་འགྲོ། སྐད་ཆ་གང་བྱུང་མང་བྱུང་བཤད་ཡིན་པ། ར་ལང་བྱ་ལང་ཚང་མ་བཤད་ཡིན་པ། ཁ་ཤས་ནི་NDTV གི་མུབ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་NDTV གི་འདི་ལབ་སོང་འདི་ལབ་མ་སོང་། Are you serious? ངས་ཀྱི་ཁྱེད་རང་ཚོ་ལ་ལབ་སོང་བ། CNN ཡིན་ན་ཧང་སང་ཡ་ཡོད་མ་རེད། CNN གི་རྒྱབ་ལོགས་ལ་མི་གཅིག་ཡོད་རེད་མ་གཏོགས་ར་ཅོ་ཡོད་རྒྱུ་ཆེན་པོ་ཅིག་ཡོད་མ་རེད་ལབ་ནས་ངས་ལབ་སོང་བ། ཡིན་ན་ཡང་ཁྱོད་ཚོ་གི་NDTV དང་NDTV CNN དང་ག་ཡ་གི་ཅིག་མ་རེད་ལབ་དུས་སྒང་ལ་NDTV ལ་ཞེ་པོ་ཅིག་མཐོང་སྤྲད་ནས་བྱས་སོང་བ། ད་འགོ་བཙུགས་ཡིན་པ། ད་ཞུ་སྐད་ཨ། ད་ངོ་ཚ་ཡ་ཡོད་ན་ཞུ་སྐད་ཨ། ཁྱོད་རང་ཚོ་NDTV གི་ཨོ་ཕི་ཤལ་དགོངས་དག་དེ་ཞུ་གི་ཞུ་མི་འདུག་ལབ་ནས་ཨ་ད་བསྟན་འཛིན་འཇིགས་མེད་ལགས་ཀྱིས་ཁོ་རང་གི་བི་ཌི་ཡོ་ཅིག་འདུག་ཨ། ད་ངོ་ཚ་གི་མི་འདུག་ཁྱོད་ཚོ་ད་ལྟ་ནས་ནོར་མལ་ཆགས་ནས་ད་ཡང་སོ་སོ་ལིབ་སི་ཊིག་པའུ་ཌར་བཙོང་ཡ་ཐོན་ཚར་བ། ད་ཡང་སོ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 ་གི་འདི་སྟོན་ཡ་ཐོན་ཚར་བ། ངོ་ཚ་གི་རེད་ད། ད་མུ་མཐུད་ནས་ད་འགོ་བཙུགས་ཚར་ཡིན་པ། ད་མུ་མཐུད་ནས་རེབ་ཨབ་བྱེད་ཡ་ཨ། མི་ལ་ལྗིད་ཁོག་ཡོད། མི་ལ་ཟུངས་ཡོད། མི་དེ་བརྟན་པོ་ཡིན་ལབ་ན་ད་བྱེད་ཡ་ཨ། ཧ་གོ་གི་ཡོད་ན། ད་NDTV གི་ཨོ་ཕི་ཤལ་ལི་དགོངས་དག་མ་ཞུ་བར་དུ་དེ་ཁྱོད་རང་ཚོ་དེ་ཨ་ལས། ཧ་གོ་སོང་བ། ང་ག་རེ་བྱེད་དགོས་དེ་ངས་བྱེད་དགོས། ཁྱོད་རང་ཚོ་འགོ་བཙུགས་རྒྱུ་དེ་ལས་ཀ་དེ་ཁྱོད་རང་ཚོ་ཞུ་སྐད་ཨ་ལས། འོ་དེ་བྱེད་བྱེད། ཨ་ནི་ཁྱོད་རང་ཚོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་མཉམ་དུ་ད་ལཱ་སི་དེ་ལ་མཐའ་མ་དེ་ལ་ངས་ག་རེ་ལབ་ཡོད་ལབ་ན། ང་རང་ཚོའི་གི་སྤྱི་ཚོགས་ག་བ་བོད་པའི་གི་སྤྱི་ཚོགས་ནང་ལ་ལུང་པ་ག་བ་དང་ག་བ་ཡིན་ན་ཡང་འདི་ནང་ལོགས་ལ་ང་རང་ཚོ་གི་བོད་པ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཁ་ཤས་ཆང་ཨ་རག་བཏུང་ནས་རབ་གསལ་བཤད་ནས་བསྡད་ཡིན་ན་རེད། ཁོང་ཚོ་དགའ་དྲགས་ནས་བཤད་གི་ཡོད་མ་རེད་ད། སྙིང་རྗེ་བྱས་ཨ། ཨ་ནི་ཁ་ཤས་ཀྱིས་མཐོང་ཆུང་བཏང་གི་འདུག་བ། དེ་ག་ཁོ་ད་རབ་གསལ་རེད་ལབ་ནི། ཁོ་རབ་གསལ་ད་ག་ཆགས་ཡོད་མ་རེད། There is a reason behind. So everybody needs love and compassion. སྙིང་རྗེ་བྱེད་ཐུབ་ཀྱི་འདུག་ན་བྱེད། ཁོང་ཚོ་ལ་ཁྱོད་རང་གི་རེད་བ་སྒོར་མོ་5་10་20་500་1000་དགོས་ཡ་ཡོད་མ་རེད། ཁོང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ཁྱེད་རང་གི་ཨོ་ཐེན་ཊིག་ཇེ་ནུ་ཝིན་བརྩེ་བ་བྱམས་བརྩེ། དངོས་གནས་ཀྱི་སྙིང་རྗེ་དེ་དགོས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་ཌོ་ནེ་ཤན་སྐྱག་པ་ག་རེ་ཧ་ལས་ཡོད་རེད། དེ་འདྲའི་པེ་ཤ་དེ་འདྲའི་དགོས་ཡ་ཡོད་མ་རེད་ད། ཁ་ཤས་ཀྱིས་པེ་ཤ་རང་སློང་གི་འདུག་ན་ཡང་པེ་ཤ་སློང་དགོས་ཡ་གི་རྒྱུ་མཚན་ལ་སླེབས་ཡོད་རེད། དེ་གོས་ཀྱིས་ཁོང་ཚོ་ཨེ་ཌིག་ཊེཌ་ཆགས་ཡོད་རེད། དེ་གོས་ཀྱིས་ཁོང་ཚོ་འུ་ཐུག་པོ་ཆགས་ཡོད་རེད། དེ་མ་ཟ་ན་ཁོང་ཚོ་བསྡད་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་གི་གཟུགས་པོ་དེ་ཕང་ཤན་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་ཁོང་ཚོ་གི་སློང་གི་ཡོད་ཀྱི་རེད། ཡིན་ན་ཡང་ཁྱོད་རང་གི་ཐབས་ཤེས་ག་རེ་ཡག་པོ་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ན་བྱེད་རེད། བྱེད་མ་ཐུབ་ན་ར་པེ་ཤ་སྤྲད་ཀྱི་ཡོད། ད་ལྟ་ད་ང་ཀོ་ལ་པེ་ཤ་སྤྲད་ཀྱི་ཡོད་ལབ་ནས་བི་ཌི་ཡོ་འདྲ་བོ་བཟོས་ནས་བཀྲམ་ཡ་དེ་འདྲའི་ལས་ཀ་མ་བྱེད། ཞབས་འདྲེན་རེད་ད། ངོ་ཚ་གི་རེད་ད། ལོ་ངོ་ཚ་གི་རེད། དེ་འདྲའི་མ་བྱེད་མ་གཏོགས་ཁྱོད་རང་ལ་ཡིན་ནའི་སྐོར་རེད་ད་ལས། བི་ཌི་ཡོ་བཏང་མཁན་དེ་ཚོ་ང་ཚོ་ཡིན་ནའི་བདེ་པོ་མི་འདུག་མིག་ལ། ཧ་གོ་སོང་ཨ། ཁ་སང་ང་ལ་བི་ཌི་ཡོ་ནང་ལ་ངས་སྐད་ཆ་བཤད་ནས་གསུངས་པ་ང་ལ་ར། སྐད་ཆ་ཨེ་འདྲ་ལབ་མཁན་ཅིག་འབྱོར། ཨ་ཅག་ཁྱོད་རང་གི་བི་ཌི་ཡོ་ནང་ལ་ཨེ་འདྲ་ལབ་ཀྱི་འདུག་བ། ང་གཅིག་མ་རེད་ད་གཉིས་ར་ང་ལ་ཨེ་འདྲ། བུ་གཅིག་དང་བུ་མོ་གཅིག་ཨ་ཅག་ཁྱོད་རང་ཨེ་འདྲ་ལབ་ནས་ལབ་ཀྱི་འདུག་འདི་མཉམ་དུ་མཉམ་དུ་ང་ལ་ཞལ་འདེབས་སློང་རོགས་བྱེད་ད་ས། ཞལ་འདེབས་ང་ཨ་གེན་སི་ཡིན་ལ་ཡིན། འདི་དང་མཉམ་དུ་ངས་ཞལ་འདེབས་ལབ་མཁན་དེ་ང་རང་དོན་དག་སློང་གི་མ་རེད། ཁྱོད་རང་དོན་དག་སློང་གི་མ་རེད། ངས་སུ་ལ་ཨེན་ཀ་རེ་ཇི་བྱེད་ཀྱི་མ་རེད་ལ་ཡིན། འདི་ཡུ་ཊུབ་པར་བྱེད་མཁན་དེ་ཚོ་ལ་ཡིན་ནའི་ངས་ལབ་ཀྱི་ཡོད། ཞལ་འདེབས་མ་སློང་ལབ་ནས། ག་རེ་བྱས་ལབ་ན་it's not nice. ད་ལྟ་དེ་མི་གཉིས་ཀྱིས་ང་ལ་རི་ཀུ་ཨེ་སི་བྱས་ལབ་སོང་བ། གཉིས་ནང་ནས་གཅིག་གིས་ང་ལ་ག་རེ་ལབ་ས་དགོས། སྔོན་མ་ང་ལ་གཅིག་གིས་རོགས་པ་བྱས་རེད་རོ། ཞལ་འདེབས་སློང་རོགས་བྱས་རེད་རོ། ཨ་ནི་ང་ལ་ད་བེ་བེ་ལོ་ལེ་འདྲ་བོ་ད་ཏིས་ད་སྤྲད་ག་བྱས་ཟེར་ཏེ། ཡིན་ནའི་དངོས་གནས་ག་ཚོད་རག་སོང་ལབ་ནས་དྲིས་ན་ལབ་ཀྱི་མི་འདུག་ད། ལབ་ན་མོ་ལ་ཨོ་སི་ད་རག་ཡི་གི་ར། ང་ལ་ད་བེ་བེ་ལོ་ལོ་ཨོ་སི་སྤྲད་སོང་། མོ་རང་ཞག་ད་ཡོད་རྐྱང་རེད་བ་ས། ད་སློང་མཁན་ཅིག་རེད་ད། ད་འདོད་བསམ་བློ་བཏང་སྟངས་ག་འདྲས་འདུག་ཕོག་སོང་ན་རྡོག་གྱོང་ཡིན་དགོངས་དག་ག་ལབ་ན་ཁྱོད་རང་གི་སྐད་ཆ་དེ་བཤད་ནས་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཀྱི་འདུག་ན་ང་ལབ་ཀྱི་ཡིན། འོ་དེ་འདྲས་རེད། འདི་བྱས་ནས་ཁྱོད་རང་ཚོ་ཡུ་ཊུབ་པར་ཡིན་ན་ཡིན། ཁྱོད་རང་ཚོ་སུ་དང་སུ་མོ་གོ་ཡིན་ན་ཡིན། ཅེ་ནལ་ཟིན་ནས་ཞལ་འདེབས་སློང་ནས་ཞལ་འདེབས་ཞེ་པོ་ཅིག་སྤྲད་ཀྱི་ཡོད་ལབ་མཁན་དེ་ཚོ་གཟབ་གཟབ་བྱེད་དེ་ཁྱོད་རང་ཚོ་གལ་ཆེན་པོ་རེད་ད་ལབ་ཡིན། ག་ལབ་ན་ངའི་ཨམ་ཅོག་ནང་ལབ་མཁན་དེ་འདྲས་འབྱོར་སོང་། ངེད་ཀྱི། ཁྱོད་ཀྱིས། ཨའོ་ཚེ་རེད། ཨ་ཕ་ཕ་སི་དེ་ད་ང་ད་ལི། འགྲོ། ཨ་དེ་ང་ལ་ད་ལི་ཡོང་། ང་སྐད་ཆ་བཤད་ཀྱི་ཡོད་ཨ། ལོ། ཨ་དེ་འགྲོ། ང་སྐད་ཆ་བཤད་ཀྱི་ཡོད། ང་འཁྲུག་པ་རྒྱག་གི་མེད་ལོ། ང་སྐད་ཆ་བཤད་ཀྱི་ཡོད། ངའི་སྐད་ཤུགས་ཆེན་པོ་རེད་བ། དེ་ཕྱིན། ལོ་ག་ཚོད་རེད་དེ་ཨ། ང་སླེབས། འོ་འདི་འདྲའི་འདྲ་བོ་རེད། འདི་ཡིན་ཙང་ཁྱེད་རང་ཚོ་ག་རེ་ཟ་ཨོན་ལའིན་ལ་སླེབས་ནས་ཨ་ནི་ཞལ་འདེབས་སློང་ཡ་དེ་ཚོ་ཧང་སང་པོ་མཐོང་གི་འདུག་གལ་ཆེན་པོ་མཐོང་གི་འདུག་བསམ་ན་འདི་གལ་ཆེན་པོ་མ་རེད་ད། ངོ་ཚ་བོ་རེད། ཁྱེད་རང་ཚོའི་གི་ཡོན་ཏན་འདི་ག་སང་རེད་བས། ཀེམ་ར་ལ་ཡོང་ནས་ཞལ་འདེབས་ཅིག་སློང་ཡ་ཅིག་ངོ་ཚ་བོ་རེད་ད། ངོ་ཚ་གི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ག་ཚོད་མོ་གོ་ག་ཚོད་ང་གི་དོན་དག་ལ་མ་རེད། མི་གི་དོན་དག་ལ་རེད་ལབ་པ་ཡིན་ནའི་འདི་ལེན་པོ་མི་འདུག་ཧ་གོ་སོང་ཨ། དང་པོ་སོ་སོ་ལྷ་ཏག་ཏག་ལངས། ཁྱོད་རང་གི་བ་གི་ནས་སྤྲད་ཐུབ་ཀྱི་འདུག་ན་སྤྲད། སྤྲད་ཐུབ་ཀྱི་མི་འདུག་ན་མི་རྩ་ནས་སློང་ནས་ཕ་གི་ལ་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་རིང་ཁ་སང་གོ་ཕན་མི་ཡིན་ན་རེད། ག་རེ་གོ་ཕན་ཡིན་ན་རེད། དེ་འདྲས་ཡོད་རེད། ཁོ་རང་ཚོ་སུ་ལ་དགོས་ཀྱི་འདུག་ན་སུ་ཁོ་རང་ཚོ་ཁོ་རང་ཚོ་ཨེ་ཀའུན་ཊི་བཟོས་ནས་ཁོ་རང་ཚོ་ཁོ་རང་ཚོ་སློང་གི་རེད། ཤར་རྐྱང་སློང་ན་ཡག་ཤོས་རེད། ད་ཨ་ད་ངེད་ཀྱི་ལབ་ཀྱི་འགྲོ་གི་རེད། ཨ་ད་དེ་ང་ལ་ལབ་མཁན་འབྱོར་སོང་ལབ་ཀྱི་འདུག་ཨ། ཞལ་འདེབས་ད་ང་ལ་རོགས་པ་ད་བྱས་སོང་། ང་རང་ལ་ཡང་རོགས་པ་བྱས་སོང་། ངའི་བུ་མོ་ལ་ཡག་ཐག་ཆོད་བྱས་སོང་། དེ་ཡིན་ནའི་དངོས་གནས་ཀྱི་ག་ཚོད་རག་སོང་ལབ་ན་ལབ་ཀྱི་མི་འདུག་མང་པོ་ཅིག་རག་ཡོད་ཀྱི་རེད་བ། ཡིན་ནའི་ང་ལ་ཏིས་ད་སྤྲད་ཡིན་གྱི་རེད་མ་གཏོགས་གང་ག་ད་སྤྲད་ཡིན་གྱི་མ་རེད་བ། ད་སུ་སུ་གིས་ག་ཚོད་ག་ཚོད་སྤྲད་སོང་ལབ་ན་ལབ་ཀྱི་མི་འདུག་ལབ་ཡ་འགྲོ་གི་འདུག་སྐད་ཆ་དཔེ་བཙོག་པ་རེད་བ། Very low life. ངས་འདི་ལབ་མཁན་མོ་རང་ལ་ཡང་ལབ་ཀྱི་ཡོད། ཁྱེད་རང་དཔེ་མཐོང་ཆུང་ཆུང་རེད་ལབ་ནི། བསམ་བློ་ཆུང་ཆུང་རེད་ལབ་ནི། རོགས་པ་བྱེད་མཁན་འདི་ལ་ཡང་སྡུག་ཅག་ལབ། སོ་སོ་ཡང་ཚོར་ཐག་ལོག་ཕར་ཕྱོགས་རོགས་པ་བྱེད་མཁན་འདི་ལ་ཡང་ཚོར་ཐག་ལོག་དེ་འདྲའི་འདྲ་བོ་གི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་འཁྲུག་གི་ཡོད་རེད། ཁྱོད་རང་ཌོག་ཊར་ཨེམ་ཆི་སྟོན་ཨེ་ལབ་ཡིན། ཧ་གོ་སོང་ཨ། འོ་དེ་ལབ་ཡིན། ད་ཁྱེད་རང་ཚོ་ད་ལྟ་འདི་ཡུ་ཊུབ་ནང་ནས་སུ་གི་སུ་གི་ལྟ་གི་ཡོད་ན་ཁྱོད་རང་ཚོ་སློང་སྤྲད་དཀོན་མཆོག་དང་གཅིག་བྱས། ཨ་ད་ག་རེ། བེ་རི་གཞིས་ཆགས་ནས་ཁམས་པ་ཕོ་གསར་ཞིག་འདུག་ཨ། ཁོ་དང་གཉིས་བྱས། ཨ་ད་གཞན་པ་སུ་རེད། དེ་འདྲའི་སློང་མ་བརྒྱབ་ནས་རོགས་པ་བྱེད་ཀྱི་ཡོད་ལབ་མཁན་དེ་ཚོ་ཁྱོད་རང་ཚོ་ཡིན་ནའི་གཟབ་གཟབ་བྱེད་ཨ། མི་རྒྱབ་ལོགས་ལ་སྐད་ཆ་བཤད་མཁན་ཡོད་རེད་ད། ཡག་པོ་དང་སྡུག་ཅག་ཡོད་ཡོད་ག་རེད། ངས་ཁྱོད་རང་ཚོ་ལ་ཤ་ཚ་ནས་སྙིང་རྗེ་ནས་ངས་ལབ་གི་ཡོད་རེད་ད། འདི་བྱས་ནས་ལབ་ཀྱི་ཡོད། ང་ལ་ལབ་མཁན་ཨེ་འདྲས་འབྱོར་སོང་། ཁྱོད་རང་ཚོ་ཡང་རྒྱབ་ལོགས་ལ་ལབ་ཀྱི་ཡོད་ཀྱང་། འདི་བྱས་ནས་བྱེད་མི་དགོས་ན་ཡག་གི་རེད་ད། དེ་ལས་སོ་སོ་སྐྱིད་པོ་བཏང་རྒྱུ་དེ་ཚོ་བཏང་ཡག་ཤོས་རེད་ཨ། དེ་འདྲས་མི་རྩ་ནས་སློང་མ་རྒྱབ་རྒྱབ་ནས་དེ་ལ་སྤྲད་སྤྲད་ནས་ཁྱོད་རང་ཡག་ཡག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། As a median person མི་དེ་མི་ཌལ་ལ་བསྡད་ནས་ཡིན་ནའི་མི་ཌལ་ལ་བསྡད་མཁན་མི་དེ་ག་དུས་ཡིན་ནའི་གང་ཅིའི་ཐོག་ནས་དེ་ནས་ཡིན་ནའི་རེད་དེ་ནས་ཡིན་ནའི་རེད་ཡག་པོ་མཐོང་གི་མ་རེད། ལོང་རན་ལ། རྒྱུན་རིང་པོ་ཆགས་དུས་སྒང་ལ་ཡག་པོ་ཕྱིན་མཐོང་གི་མ་རེད། དེ་ཕྱིན་ཁྱོད་རང་ཚོ་བསམ་བློ་བཏང་ཨ་ལས་ཡིན། འདི་སྒང་ལ་ང་ཚོ་གི་སྤྱི་ཚོགས་འདྲ་བོ་ཅིག་རེད་ཨ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་རྐྱང་རྐྱང་ཡོད་རེད། དེ་ཡིན་དུས་སྒང་ལ་མ་འོངས་པར་ག་འདྲས་ཡིན་ན་ལས་ཕན་ཐོགས་ཀྱི་མ་རེད། དེ་ལས་སོ་སོ་སྐྱིད་པོ་བཏང་རྒྱུ་ཌན་སི་འཁྲབ་རྒྱུ་གཞས་བཏང་རྒྱུ་ཊེ་ལེན་ཊི་ཡོད་ན་ཊེ་ལེན་ཊི་སྟོན། དེ་ཡག་གི་རེད་ཚེ་རིང་། ཧ་གོ་སོང་ཨ། འོ་འདི་ཅིག་ལབ་ཡིན། ད་འདི་དང་མཉམ་དུ་ངས་ག་ལབ་དགོས་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལ་བུ་དང་བུ་མོ་ཚང་མ་གནོད་པ་འཁྲུག་བསྡད་ཀྱོག་ཀླད་པ་ཐང་པོ་མེད་ཀྱོག་སྙིང་རྗེ་སེམས་པ་ལ་སྐྱིད་པོ་མེད། བྱེད་སྟངས་མ་ཤེས་སྟོན་སྟངས་མ་ཤེས། ན་ཚ་དེ་ལ་ན་གི་ཡོད་རེད། ན་ཚ་དེ་ན་གི་ཡོད་རེད། ད་ཡིན་ནའི་དེ་ན་སོང་མདོག་མདོག་བྱས་ནས་ཨ་ནི་དེ་ལ་རླུང་སྟོན་བྱེད་བྱེད་བ་དེ་འདྲས་ཁེངས་བསྡད་ཤག་ངས་ཀྱི་མཐོང་ས་ལ། འདི་ཡིན་ཙང་ངས་ཁྱོད་རང་ཚོ་ལ་འབོད་སྐུལ་ཡིན། གཅིག་གིས་གཅིག་ལ་བྱམས་པ་བྱེད་རོགས་བྱེད། གཅིག་གིས་གཅིག་ལ་མ་བི་མ་བྱེད་རོགས་བྱེད། བྱུང་ན་རོ་བློས་བཀལ་དང་ཡིད་ཆེས་ཐུབ་ཡས་ཀྱི་ལས་ཀ་ཅིག་བྱེད་རོགས་བྱེད་ལབ་ནས་རོ། ཨ་ནི་འདི་དང་མཉམ་དུ། ད་ལྟ་ངས་ག་ལབ་ཀྱི་ཡོད་ལབ་ན། ཁེ་ན་ཌ་ཐོག་ཁེ་ན་ཌ་ནས་ཀརྨ་ས་སྐྱ་ལབ་ཅིག་ངས་འཚོལ་གྱི་ཡོད། ཁྱེད་རང་ཚོ་སུ་གིས་ཁེ་ན་ཌ་ནས་ལྟ་གི་ཡོད་ན། Please ང་ལ་ཀོན་ཊེག་བྱེད་རོགས་བྱེད། ཁྱེད་རང་ངོ་ཤེས་ཀྱི་ཡོད་ན། ངོ་ཤེས་ཀྱི་མེད་ན་ཡང་ཀརྨ་ས་སྐྱ་གི་ཨམ་ཅོག་ནང་བླུག་རོགས་བྱེད། ཆུ་སྐྱིད་ཀྱིས་ཁྱེད་རང་རྒྱབ་ལོགས་ལ་དེད་ཀྱི་འདུག་ད། རྒྱུ་མཚན་ག་རེ་ཡོད་ཆུ་སྐྱིད་ལ་འབྲེལ་བ་བྱེད་ཨ་ལབ་ནི། ང་ཀརྨ་ས་སྐྱ་ལབ་ཡ་ཅིག་ཁེ་ན་ཌ་ནས་ཡོད་པ་སྤུ་གུ་ལྔ་གི་ཨ་ཕ་ཅིག་ལ་ང་དེད་ཀྱི་ཡོད། I'm after him. རོ། དེ་མ་ཟད་ནིའུ་ཡོག་ནས་ཐུབ་བསྟན་རིན་ཆེན་དེ་སའི་ལབ་ནི་མི་ཅིག་ཡོད། ཁོ་ཨོ་རི་ཇི་ནལ་ལ་དྭགས་ནས་རེད། ཁོ་སྔོན་མ་འབྲས་སྤུངས་བློ་གསལ་གླིང་སྤི་ཏི་ཁམས་ཚན་ནས་རེད། ང་ཁོ་ལ་རྩད་གཅོད་བཏང་ནས་རྒྱུན་རིང་པོ་ཕྱིན་སོང་། ད་ངས་ཁོ་ལ་གོ་སྐབས་སྒང་ལ་གོ་སྐབས་གོ་སྐབས་སྒང་ལ་གོ་སྐབས་མང་པོ་ཅིག་སྤྲད་ཡིན་རོ། ད་ཁོའི་གི་དོན་དག་ལ་ངས་དེ་ལ་ག་རེ་ཟ། ཁོ་རང་ཚོའི་གི་དེ་ལ་གྲྭ་པ་ལོག་རྒྱུ་གི་ཨེ་སོ་སི་ཨེ་ཤན་ཅིག་ཡོད་རེད་ས། དེའི་ནང་ལོགས་ལ་རྩད་གཅོད་བཏང་ཡིན། རྒྱ་གར་ནང་ལོགས་ལ་ཁོ་རང་གི་སྤི་ཏི་ཁམས་ཚན་ལ་རྩད་གཅོད་བཏང་ཡིན། ལན་ཆུ་ཡས་རག་གི་མི་འདུག་ཆུ་བཞི་སྒང་དྲུག་ལ་འབྲེལ་བ་བྱས་ཡིན་འདི་སྐོར་ལ། ལན་རག་གི་མི་འདུག་ལན་མ་རག་ཡ་རྒྱུ་མཚན་ག་རེ་ཧ་གོ་ཡོད། ང་ལ་ཆ་མ་བཞག་པ་མ་རེད་ད། མི་ཁོ་ལ་མཐོང་མེད་པའི་སྐད་ཆ་རེད། མི་ཁོ་ལ་ཁས་ལེན་མཁན་ཡོད་མ་རེད། ཧ་གོ་སོང་བ། ཁོ་འབྲས་སྤུངས་བློ་གསལ་གླིང་སྤི་ཏི་ཁམས་ཚན་གྱི་མི་ཡིན་ལབ་ཀྱི་ཡོད་རེད་སྔོན་མ་རེད་བ། ཨེགས། ཨ་ནི་ཁོ་ཚོ་ཁོ་གི་སྒང་ལ་ཁོ་ཚོ་གིས་སྐད་ཆ་མ་བཤད་དུས་སྒང་ལ་ཁོ་ལ་ཁས་ལེན་གྱི་མེད་པའི་རྟགས་རེད་ད། འོ་གཅིག་འདི་བྱས། ཨ་ནི་ངས་ལ་དྭགས་ལ་ཁོ་རང་གི་ནང་ཡོད་ས་ལ་དྭགས་ལ་ངས་ཀྱི་འབྲེལ་བ་བྱེད་ནི་བཞག་ཡོད། ད་འདི་པྲོ་སེས་ལ་ཡོད། ཐར་གྱི་རེད་པས་ལབ་ན་ཁྱོད་རང་ཐར་གྱི་མ་རེད་ད། ཁྱོད་རང་ང་གཉིས་ཧ་གོ་གི་ཡོད་བ། རྒྱུ་མཚན་ག་རེ་ག་ལ་ཐུག་ཡོད་ལབ་ནི། དེ་བྱས་ནས་ཁྱོད་རང་འབྲེལ་བ་བྱེད་ན་ཡག་པོ་ཡོད་རེད། སྐད་ཆ་དེ་ཁ་རི་ཁ་ཐུག་བཤད་ན་ཡག་པོ་ཡོད་རེད། ཁྱོད་རང་ཐར་གྱི་རེད་ཡ་ཙི་མ་ཙི་བྱས་ནས་ཁྱོད་རང་ཐར་གྱི་རེད་བསམ་ན་ཟུར་གང་ཅིག་གློད་ཀྱི་མེད་ད་ལས། ཐུབ་བསྟན་རིན་ཆེན་དེ་སའི། ཧ་གོ་ཡ། ད་རིང་ངས་མིང་གཅིག་པོ་འབོད་ཀྱི་ཡོད། སང་ཉིན་ནས་ངས་ཁྱོད་རང་ཚོ་གི་པར་ཡང་ཅིག་བླུག་གི་ཡིན་ད། གཟབ་གཟབ་བྱེད་ཡ། ད་མང་དྲགས་ད་ལབ་ནི་འོ་འདི་ཡིན་ལས། ད་འོ་དེ་ག་རང་ཡིན། ད་རིང་ཁྱེད་རང་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་རོ་ཁྱེད་རང་ཚོ་གང་མང་མང་ཁྱེད་རང་ཚོ་གི་ངེད་ཀྱི་ཕེས་བུག་ལ་བི་ཌི་ཡོ་ཕོ་ལོ་བྱེད་པ་ལས་ཕ་གི་བཙན་བྱོལ་བོད་སྒྲ་ནང་ལ་ཕོ་ལོ་བྱེད་རོགས་གྱིས་ལབ། ག་རེ་བྱས་ན་འདི་བཙན་བྱོལ་བོད་སྒྲ་འདི་ང་རང་ཚོ་ཚང་མ་གི་རེད་ད། ང་རང་ཚོ་ཚང་མ་གི་རྒྱལ་རབས་བྲིས་གི་ཡོད་རེད་དེ། སྔོན་མ་ནས་ཁོ་ཚོ་ལབ་ཀྱི་འདུག་བ། བོད་ནང་ལ་ཡོད་མཁན་བོད་པ་དང་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ལོགས་ཀ་རེད་ལབ་ཀྱི་འདུག་བ། ག་རེ་བྱས་ནས་ལོགས་ཀ་རེད། བོད་ནང་ལ་ཡོད་མཁན་བོད་པ་དེ་ཚོ་བཙན་བྱོལ་ནང་གི་བོད་པ་གི་བྱེད་སྟངས་ལ་བཙོག་པ་དེ་ལ་ཉོབ་ཀྱི་ཡོད་རེད། ག་རེ་ཟ། དགའ་གི་ཡོད་མ་རེད། ཉོབ་ཀྱི་ཡོད་རེད་ལབ་ཀྱི་འདུག་ང་ཚོ་ཉོབ་དགོས་ཡ་ལས་ཀ་ག་རེ་བྱེད་ཡོད་རེད། ང་ཚོ་བཙན་བྱོལ་ནང་གི་མི་དེ་ཚོ་གི་གང་དྲག་དྲག་བྱས་ཡིན་བསམ་གྱི་འདུག་ཨ། ག་རེ་བྱས་ནས་ཉོབ་ཀྱི་ཡོད་རེད། འོ་ག་རེ་བྱས་ན་ད་ལྟ་བར་དུ་ང་ཚོ་ལ་མིག་དཔེ་སྟོན་ཨེ་འདྲས་པུ་རུབ་སྟོན་ཡ་ཡོད་མ་རེད་བ། ད་འདི་བཙན་བྱོལ་བོད་སྒྲ་ལས་ཡུ་ཊུབ་ཅེ་ནལ་འདི་ང་ཚོ་མིག་དཔེ་སྟོན་ས་རེད་ད། སང་ཉིན་གནངས་ཉིན་གཅིག་ལ་སོང་ན་གཉའ་ལ་སྟོན་ཡ་བྱོས་ཨ། ད་རེས་འདི་ལ་འདི་འདི་ལ་འདི་ལ་ནི་སྟོན་ཡ་ཡོད་རྒྱུ་ཅིག་བཙན་བྱོལ་བོད་སྒྲ་འོ་འདི་རེད། སབ་སི་ཀ་རའིབ་བྱེད་དགོས་ན་བྱེད། ཕོ་ལོ་བྱེད་དགོས་ན་ཕ་གི་ལ་བྱེད་རོགས་བྱེད། ག་ལ་ན་ཚང་མ་གི་བི་ཌི་ཡོ་ངེད་ཀྱི་ཕེས་བུག་ལ་ལྟ་ག་ཡོང་དུས་སྒང་ལ་ང་འགྲོ་ཡིན་ནའི་ཕེས་བུག་མཚམས་མཚམས་ཊ་རེ་ཕིག་ཇམ་ཆགས་ཀྱི་འདུག་ཕེས་བུག་ཇམ་ཆགས་ཀྱི་འདུག་ད་ང་ལ། འདི་ཕེས་བུག་ཇམ་ག་འདྲ་ཆགས་ཀྱི་ཡོད་ལབ་ན་ཨིན་ཊར་ནེཊ་ཇམ་ཆགས་ཀྱི་ཡོད་རེད། ཨིན་ཊར་ནེཊ་ཊ་རེ་ཕིག་མང་དྲགས་ནས། ཧ་གོ་སོང་ཨ། འདི་བྱས་ནས་best thing to do is follow there. ཡིན་ནའི་ངེད་ཀྱི་པེཇ་ནང་ལོགས་ལ་ཁྱེད་རང་ཚོ་ག་རེ་ལྟ་ཡ་ལབ་ན་མཚམས་མཚམས་པོ་སི་ཊི་དེ་འདྲ་ལྟ་ཡ་ཡོད་རེད། པོ་སི་ཊི་དེ་ཚོ་ལ་དོ་སྣང་ཏིས་བྱེད་ཐུབ་ན་ཐུགས་རྗེ་ཆེ་ཡིན། ཁྱེད་རང་ཚོ་ལ་ཕན་གྱི་རེད་མ་གཏོགས་ང་ནི་ང་ལབ་མཁན་གྱིས་ང་ལབ་བསྡད་ཡོད་རེད། བྲིས་མཁན་གྱིས་ངས་བྲིས་བསྡད་ཡོད་རེད་ད། འོ་འདི་ལབ་ཡ་ཡིན། ཡིན་ནའི་དངོས་ཡོད་གནས་ཚུལ་བི་ཌི་ཡོ་རང་ཕོ་ལོ་བྱེད་ཡ་ཡིན་ན་ཕ་གི་ལ་བྱེད་རོགས་གྱིས། ཁྱོད་རང་ཚོ་ཀ་མེན་ག་རེ་བྲིས་དགོས་ཡོད་ན་ཕ་གི་ལ་བྲིས་རོགས་གྱིས། ག་ལབ་ན་ཕ་གི་དེ་རྒྱལ་རབས་ནང་ལ་བཀོད་དགོས་ཡོད་རེད། རྒྱལ་རབས་ནང་བསྡད་དགོས་ཡོད་རེད་ད་ལབ་ནི་ལབ་ཡ་ཡིན། འོ་དེ་ཡིན། བཀྲ་ཤིས་བདེ་ལེགས། ད་མི་63ལྟ་གི་འདུག་ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་ཚང་མ་ལ་happy weekend རོ། ཨ་ནི་ཡང་བསྐྱར་བསྐྱར་མ་ནི་ང་ བཞག་མ་རེད་ད། ངས་མཚམས་བཞག་མ་རེད་ལས་སླ་པོ། ཧ་གོ་སོང་བ། Trust me, try me. སུ་དང་སུ་ཁོང་ཚོ་ཅེ་ལེན་ཇི་ཚོར་གི་འདུག་བསམ་མཁན་ཅིག་ཡིན་ནའི་རེད། ང་ལ་དངོས་གནས་ཀྱི་དེ་གཅིག་བཤད་གི་འདུག་ཨ་བསམ་ནས་ཉན་མཁན་ཅིག་ཡིན་ནའི་རེད། མོས་ཐུག་ནས་བཤད་གི་རེད་ད། ཁྱོད་རང་ཉོན་མ་ཉོན་ཁྱོད་རང་ཚོ་ཨམ་ཅོག་རེད་མ་གཏོགས་ངས་ང་རང་ལས་ཀ་དེ་ངས་ཏག་ཏག་བྱེད་ཀྱི་རེད། ཧ་གོ་སོང་བ། ངས་ཀྱི་ང་རང་ཚོ་སྤྱི་ཚོགས་ལ་སེམས་འཚབ་ཡོད་ཙང་སྙིང་རྗེ་ཡོད་ཙང་ཨ་ཙི་རྒྱལ་བ་རིན་པོ་ཆེ་དགུང་ལོ་87ལ་ཕེབས་ཤག་དེའི་རིང་ལ་ང་རང་ཚོ་གི་ཕར་ཚུར་ཤ་ཚན་འདི་ཚོ་ཕར་ཚུར་གཅིག་གིས་གཅིག་ལ་ཕན་ཐོགས་ནས་ཨོར་སྐྱོར་དགོས་ན་སྐྱོར། ག་རེ་དཔལ་འབྱོར་གྱི་ལབ་ཀྱི་མེད་ད། པེ་ཤ་མེད། ང་པེ་ཤ་སྒོར་མོ་གཅིག་སྤྲད་ཡ་མེད་སུ་ལ། ཧ་གོ་སོང་ཨ། ང་ལ་སྤྲད་ཡ་མེད། ལེན་དགོས་ཡ་མེད། ཧ་གོ་སོང་ཨ། ཡིན་ནའི་དངོས་གནས་སེམས་འཚབ་སྐྱེས་ནས། སེམས་འཚབ་སྐྱེས་ནས་ཁྱེད་རང་ཚོ་ཕར་ཚུར་ང་ཚོ་གང་ག་གཅིག་གིས་གཅིག་ལ་ལས་ཀ་འདྲ་བོ་ཅིག་ཡིན་ན་ཁྱོད་རང་ཚོ་ཨོ་ཕིས་ཀྱི་ལས་ཀ་ཅིག་ཡིན་ན་རེད། ཁྲིམས་ཨེབ་ལི་ཀེ་ཤན་ཅིག་བྲིས་དགོས་ན་རེད། མི་གཅིག་ལ་བཤད་དགོས་ན་རེད། དེ་འདྲའི་སྒང་ལ་ང་ཚོ་སྐད་ཆ་རབ་དང་རིམ་པས་བྱས་ནས་ག་ལེ་ག་ལེ་ངས་ཀྱི་དུས་ཚོད་བཏོན་ནས་ངས་སླེབས་ཡོང་གི་རེད། ཁྱེད་རང་ཚོ་ཉན་སྙིང་བྲོ་ན་ནི་ཐུགས་རྗེ། ཁྱེད་རང་ཚོ་ལ་ཕན་པ་རེད་རོ། ཨ་ནི་ང་ནི་ང་ལབ་ནི་བསྡད་ལབ་ལབ་ག་བསྡད་ཀྱི་ཡིན། ཨ་ནི་ཅེ་ནལ་ནི་ཚང་མ་ཕ་གི་ལ་ཕོ་ལོ་བྱེད་རོགས་གྱིས་ལབ། ག་ལབ་ན་འདི་ནང་ལོགས་ལ་ཕེ་སི་བུག་ནང་ལོགས་ལ་ང་རང་ག་ཅིག་གཅིག་པུ་ཡོད་རེད། ཕ་གི་Exile Voice ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ། ཡོ་རོབ་ཡིན་ན་ཡིན། རྒྱ་གར་ཡིན་ན་ཡིན། བལ་ཡུལ་ཡིན་ན་ཡིན། ཨ་རི་ཡིན་ན་ཡིན། ཀ་ལི་ཧྥོར་ནི་ཡ་ཡིན་ན་ཡིན། ནིའུ་ཡོག་ཡིན་ན་ཡིན། ག་བ་ཁེ་ན་ཌ་ཡིན་ན་ཡིན། ཚང་མ་གི་ལབ་རྒྱུ་བསྡུ་རུབ་བྱས་ནས་ངས་ཕ་གི་ནང་བླུག་གི་ཡོད། དེ་བྱས་ནས་ཕ་གི་ལ་ཕོ་ལོ་བྱེད་ཡ་དེ་གལ་ཆེ་ཡ་མཐོང་གི་འདུག་ལབ་ཡ་ཡིན་ཁྱེད་རང་ཚོ་ལ་ར། ད་ག་ནང་བཞིན་གྱི་Exile Voice Blog ལབ་ནས་ཡོད་རེད། དེ་ནང་ལོགས་ལ་བྲིས་ཡ་རེད། ཁྱེད་རང་ཚོ་རྩོམ་བྲིས་མཁན་དེ་ཚོ་ཕ་གི་ལ་རྩོམ་རོགས་གྱིས། རི་མོ་བྲིས་ནས་རི་མོ་ལ་སྙིང་རྗེ་པོ་ཕབ་ཐུབ་ཀྱི་འདུག་ན་ཕ་གི་ལ་ཕབ་རོགས་གྱིས། ཧ་གོ་སོང་བ། ཁྱོད་ཚོ་ཚང་མ་ལ་ངས་བརྩེ་བ་ཡོད་ཙང་ངས་ལབ་ཀྱི་ཡོད། ང་ལ་ང་ཁེ་ཕན་ལེན་ག་ཡ་སླེབས་མེད། ཁེ་ཕན་དགོས་ཡ་མི་འདུག་ང་སྤྲད་ཐུབ་ཀྱི་ཡོད། ངས་ཁྱེད་རང་ཚོ་ལ་ཉི་མ་དང་པོ་ནས་ལབ་ཡིན་པ། I have got so much to give. ང་ལ་སྤྲད་ཡ་ལ་དཔེ་མང་པོ་ཡོད་ད་ལབ་ནས། ཁྱེད་རང་ཚོ་ལེན་ཐུབ་དགོས་རེད་མ་གཏོགས་ངས་སྤྲད་རྐྱང་བྱས་ཁྱེད་རང་ཚོ་ལེན་མ་ཐུབ་མ་ས་ལབ་ཚར་ན་དོགས་ཆོ་མེད་རེད། ཧ་གོ་སོང་བ། འོ་དེ་ལ་ཨ་ནི་པི་པི་བུ་ཏི། You are too late to join. Please watch from the beginning in Exile Voice YouTube channel. Thank you. ཨ་ནི་bye bye. Happy weekend, everybody. Love you, everybody. Show me some love. Thank you. Thank you, Shao. Okay, thank you.